སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ། ཕྱི་ལོ་2024ཟླ་གསུམ་པའི་ཚེས་16། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བདུན་པ་དང་མཐའ་མ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་རིང་གི་ལས་རིམ་དང་པོ་དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་དྲིས་ལན་དེ་ཆུ་ཚོད་1ནང་ལོགས་ལ་ཚར་བ་བྱེད་ཀྱི་ཡིན། ད་ལས་རིམ་མང་བ་ཡིན་ཏེ། དྲི་བ་གནང་མཁན། དྲི་བ་ཨང་དང་པོ་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐར་རྟགས་ཅན་གྱི་དྲི་བའི་ཐོག་ལ་ཨ་ནི་ལན་རེ་ཕེབས་དུས། རྩ་བའི་ད་འདིའི་ནང་ལ་འཕྲོད་བསྟེན་བཀའ་བློན་གྱི་ཐོག་ནས་ཨ་ནི་ཕྱོགས་གཉིས་མ་ཟད་ཅིག་ཨ་ནི་ལན་བརྒྱབ་བཞིན་འདུག་གསལ་པོ། དེ་དུས་ཐོག་མར་འདིའི་ཐོག་ལ་གནས་སྟངས་ཁ་ཤས་ཞུ་ཡ་ཡོད། དྲི་བ་དེ་ག་རེ་བཏང་ཡོད་པའི་དེ། དང་པོ་དྲི་བ་ཁ་ཐུག་ཡིག་ཐོག་ནས་མར་སྙན་སྒྲོན་ཞུ་ན། ཡིག་ཐོག་ནས། གང་ཡིག་ཐོག་ནས་གང་བཏང་བ་དེ་སྙན་སྒྲོན་ཞུ་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ལེའུ་བདུན་པའི་དོན་ཚན་22ལྟར་བཀའ་འདྲི་ཞུ་རྒྱུར། དོན་ཚན་དང་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས་འདིས་གཏན་ལ་ཕབ་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ལེའུ་གཉིས་པའི་དོན་ཚན་དྲུག་པའི་ཁ་པ་ནང་དུ་བོད་ཀྱི་སྨན་རྩིས་ཁང་ཞེས་རང་སོར་གནས་ཐོག་བོད་ཀྱི་སྨན་རྩིས་ཁང་གི་སྒོ་བྱང་བཙུགས་པའི་ལས་ཤོག་དང་གཞུང་ཡིག་གི་ཆ་ཚང་མིང་སྒྱུར་གནང་ཟིན་འདུག་ན། དེའི་ཐད་ཁྲིམས་ཡིག་དང་འགལ་འདུ་ཆགས་མེད་ཐད་གསལ་བཤད་ཡོང་བ། གཉིས་པ། འགྲོ་ཕན་སྨན་རྩིས་ཁང་གི་མཚན་བྱང་སླར་གསོ་ཞིང་མགོན་པོ་གང་ཉིད་ནས་སྨན་དང་རྩིས་ཀྱི་བསྟན་པའི་མེ་རོ་གསོ་བཅོས་མཛད་སྐབས་ཚོགས་པའི་མཚན་དུ་འགྲོ་ཕན་སྨན་རྩིས་ཁང་ཞེས་འདོགས་གནང་མཛད་ཡོད་པ་ནི་ལོ་རྒྱུས་ཀྱི་དཔེ་དེབ་ཁག་ཏུ་འཁོད་པ་ཙམ་དུ་མ་ཟད་ཀྱི་ཕྱི་ལོ་2022ཟླ་བ་8པའི་ཚེས་9ཉིན་གསལ་བསྒྲགས་གནང་འདུག་ན། གོང་གསལ་བཞིན་འགྲོ་ཕན་སྨན་རྩིས་ཁང་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཚན་གསོལ་གནང་མཛད་པ་དེ་དཔེ་དེབ་གང་དང་གང་གི་ནང་དུ་འཁོད་ཡོད་མེད་དང་། མཚན་དེ་ག་དུས་གསོལ་གནང་ཡོད་པ་ལན་གསལ་ངོ་སྤྲོད་ཡོང་བ། གསུམ་པ། འགྲོ་ཕན་སྨན་རྩིས་ཁང་ཞེས་སྒོ་བྱང་གློ་བུར་ཐོག་རྒྱག་བརྗེ་པོ་རྒྱག་དགོས་པའི་རྒྱུ་མཚན་མཚན་བྱང་སླར་གསོ་བྱས་པའི་གནད་དོན་ཙམ་རེད་དམ། ཡང་ན་རྒྱ་གར་གཞུང་གི་ཨ་ཡུར་ཝེ་དའི་དེབ་སྐྱེལ་དང་འབྲེལ་བ་ཡོད་མེད་ལན་གསལ་ཡོང་བ། ཞུ་ནོར་དང་། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་ཏུ་ད་ལྟ་འཕྲོད་བསྟེན་བཀའ་བློན་གཅིག་ལྕོགས་ཡིན་པའི་ཆ་ནས་རེད། འདི་མཚན་འབོད་ཞུས་ཏེ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དྲིས་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་སྐར་རྟགས་ཅན་གྱི་དྲི་བའི་ལན། དང་པོ། རྒྱ་གར་གྱི་ཚོགས་སྡེ་དེབ་སྐྱེལ་ཁྲིམས་ཡིག་འོག་དེབ་སྐྱེལ་བྱས་པའི་སྡེ་ཚན་ཁག་གི་ཚོགས་པའི་མིང་སྒྱུར་སོགས་བྱེད་སྒོ་ཆེ་ཕྲ་མཐའ་དག་གི་འགན་དབང་ཚོགས་པའི་འགན་འཛིན་ལྷན་ཚོགས་ལ་ཡོད་པ་ལྟར། ཕྱི་ལོ་2022ཟླ་བ་7པའི་ཚེས་25ཉིན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཐེངས་109ཐོག་འགྲོ་ཕན་སྨན་རྩིས་ཁང་ཞེས་མཚན་སྒྱུར་ཐག་གཅོད་བྱས་འདུག་པ་དེ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཏུ་དེ་དོན་བསྒྱུར་བཅོས་བྱེད་དགོས་ཀྱི་ཡོད་ནའང་། ཀ་པ། ཕྱི་ལོ་2022ཟླ་བ་9པའི་ཚེས་7ནས་ཚེས་16བར་བསྐྱངས་པའི་གྲོས་ཚོགས་ཚོགས་དུས་བཞི་པའི་སྟེང་བཀའ་ཤག་གིས་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་25ནང་འགྲོ་ཕན་སྨན་རྩིས་ཁང་ཞེས་མིང་བསྒྱུར་ཞུ་རྒྱུའི་སྐོར་བཀོད་ཡོད་ནའང་། ལས་རིམ་དབང་གིས་དཔལ་ལྡན་ཚོགས་གཙོ་མཆོག་ནས་ཚོགས་དུས་རྗེས་མར་འཁྱེར་རྒྱུའི་ཐག་གཅོད་གནང་ཡོད། ཁ་པ། ཕྱི་ལོ་2023ཟླ་བ་གསུམ་པའི་ཚེས་15ནས་ཚེས་25བསྐྱངས་པའི་ཚོགས་དུས་ལྔ་པ་ཚུགས་བཞིན་པའི་སྐབས་ཕྱི་ཚེས་17སྟེ་17ཉིན་སྨན་པའི་ལྷན་ཚོགས་ནས་ཁྲིམས་འཆར་དེ་ཚོགས་དུས་རྗེས་མ་བར་དུ་ཕྱིར་འཐེན་ཡོང་བའི་སྙན་ཞུ་འབྱོར་དོན་ལྟར་ཚོགས་གཙོ་སྦྲེལ་པོར་དེ་ལུགས་2022ཟླ་བ་གསུམ་པའི་ཚེས་20ཉིན་སྙན་སེང་ཞུས་ཏེ་བསྐྱར་བཅོས་ལས་རིམ་འགྲོ་ཐུབ་མེད། ག་པ། ཚོགས་དུས་འདིའི་ཐོག་སྨན་རྩིས་ཁང་ནས་ཞུས་དོན་ལྟར་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཏུ་མཚན་བསྒྱུར་སྐོར་ཁོ་ན་བསྐྱར་བཅོས་འཆར་འབུལ་ཕུལ་ཟིན་ནའང་། ཁྲིམས་ཡིག་བསྐྱར་བཅོས་ཚོགས་ཆུང་གི་ལས་དོན་དང་འབྲེལ་བའི་ཆ་ནས་ཁྲིམས་སྒྲིག་བསྐྱར་བཅོས་འཆར་འབུལ་ཞུས་པ་ཁག་གསུམ་ཀ་ཕྱིར་འཐེན་ཞུ་དགོས་བྱུང་ཡོད། ང་པ། སྨན་རྩིས་ཁང་གི་མིང་བསྒྱུར་དེ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གི་འབྲུ་དོན་དང་མཐུན་པ་ཡོང་ཐབས་ཀྱི་འབད་བརྩོན་རྣམས་གོང་གསལ་ལྟར་ལྷག་ཡོད་པ་དང་། ཚོགས་དུས་རྗེས་མའི་བར་གོ་མཐུན་ཡོང་ཐུབ་པའི་རེ་བ་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་འདི་དྲི་བ་འདི་སྤྱི་ཟླ་9པའི་ནང་ལ་བཏང་བ་རེད། ཨ་ནི་ལན་དེ་ཕྱི་ཟླ་9་པའི་ནང་ཕུལ་བ་རེད། ཨ་ནི་དེའི་བར་དེ་ལ་ཟླ་བ་6་ཕྱིན་ཟིན་པ་རེད་ཟེར་ནས་དེ་ཡང་བཀུར་འོས་སྤྱི་འཐུས་རྣམ་ཚོ་མཁྱེན་དགོས་ཡ་གཅིག་དང་། ཨ་ནི་དེའི་རྗེས་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་དེ་འཕྲོས་དོན་དྲི་བ་སླེབས་པའི་སྐབས་ལ་ཞུ་ཆོག་པ་ཅིག་ད་ལྟ་དེ་ཡིག་ཐོག་ལ་གང་ཡོད་པ་དེ་སྙན་སེང་ཞུ་གི་ཡིན། དྲི་བ་གཉིས་པ་མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི། གཉིས་པ་འདི་སྨན་རྩིས་ཁང་གི་མཚན་བྱང་དུ་འགྲོ་ཕན་ཞེས་པའི་ཐ་སྙད་འདི་རྒྱལ་དབང་ལྔ་པའི་སྐབས་ནས་ཡོད་བཞིན་པ་རྒྱུན་འཛིན་བྱས་པ་ཞིག་ཡིན་སྣང་སྟེ། ཀ་པ། མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི་གངས་ལྗོངས་གསོ་རིག་བསྟན་པའི་ཉིན་བྱེད་རིམ་བྱོན་གྱི་རྣམ་ཐར་ཕྱོགས་བསྒྲིགས་སུ་ལྔ་པ་ཆེན་པོས་སྔ་སོར་འབྲས་སྤུངས་ཕོ་བྲང་ནུབ་མར་གསོ་རིག་འགྲོ་ཕན་གླིང་ཞེས་པ་བཙུགས་པ་སྣང་ཡང་འཐོར་ཞིག་གི་ལམ་དུ་མ་རྒྱུག་པའི་དགོངས་པ་སྐོང་སླད་རིག་གནས་ཆེ་ཆུང་གི་གྲྭ་ཚང་ལྕགས་པོ་རི་བཻ་ཌཱུརྱའི་འགྲོ་ཕན་ལྟ་ན་ངོ་མཚར་རིག་བྱེད་གླིང་ཞེས་གསར་འཛུགས་གནང་ཞེས་གསལ་བ་དང་། དུང་དཀར་ཚིག་མཛོད་ཆེན་མོ་ལས་ལྔ་པ་ཆེན་པོས་སྔ་སོར་འབྲས་སྤུངས་སུ་དགའ་ལྡན་ཕོ་བྲང་ནུབ་མར་གསོ་རིག་འགྲོ་ཕན་གླིང་གསར་འཛུགས། ༸གོང་ས་ལྔ་པ་ཆེན་པོ་མཆོག་༸གོང་ས་ལྔ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་གཤེགས་ནས་ལོ་15་འཁོར་བ་རབ་བྱུང་12་པའི་མེ་བྱི་1696་ལོར་བོད་ཀྱི་སློབ་གྲྭ་ལྕགས་པོ་རི་བཻ་ཌཱུརྱའི་འགྲོ་ཕན་ལྟ་ན་ངོ་མཚར་རིག་བྱེད་གླིང་ཞེས་སུ་གྲགས་པ་ཕྱག་བཏབ་པར་མཛད་ཅེས། འབྲས་སྤུངས་ཕོ་བྲང་ནུབ་མ་དང་ལྕགས་པོ་རིར་བཏབ་པའི་སྨན་གླིང་གཉིས་ཀའི་མཚན་བྱང་དུ་འགྲོ་ཕན་ཞེས་སྦྱར་ཡོད་པ་ཞལ་མཐུན། ཁ་པ། མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི་བོད་ལྗོངས་སྨན་རྩིས་ཁང་གི་གདན་རབས་བསྡུས་པ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་ཞེས་པར་འགྲོ་ཕན་སྨན་རྩིས་ཁང་ནི་རབ་བྱུང་15་པའི་ནང་ཚན་མེ་འབྲུག་ཕྱི་ལོ་1916་ལོར་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་བཙུགས་ཞེས་གསལ། ག་ཕྱི་ལོ་2000་ལོར་པར་འགྲེམས་བྱས་པའི་འགྲོ་ཕན་སྨན་རྩིས་ཁང་གི་གདན་རབས་དྲི་མེད་ཤེལ་གྱི་མེ་ལོང་དུ། ཕྱི་ལོ་1967་ཟླ་བ་8་པའི་ཚེས་17་ཉིན་ཆོས་རིག་ཁྱབ་ཁོངས་སྨན་སྦྱིན་སློབ་ཁང་དང་རྩིས་ཁང་ཟླ་སྒྲིལ་གནང་སྐབས་འགྲོ་ཕན་སྨན་རྩིས་ཁང་ཞེས་མཚན་གསོལ་མཛད་པའི་སྐོར་གསལ་འདུག་གསུམ་པ། འགྲོ་ཕན་སྨན་རྩིས་ཁང་ཞེས་མཚན་བསྒྱུར་ཞུ་དོན་ནི། སྐབས་ཤིག་རིང་འགྲོ་ཕན་ཞེས་པའི་མཚན་བྱང་བྱིན་ཅན་འདི་དགོས་ཆེད་དུ་གྱུར་ཏེ་བོད་གཞུང་སྨན་རྩིས་ཁང་དང་བོད་ཀྱི་སྨན་རྩིས་ཁང་སོགས་ཀྱི་ཐ་སྙད་གཅིག་གྱུར་མེད་པ་དང་། དགའ་ལྡན་ཕོ་བྲང་གི་ཡིག་ཚང་གིས་ཀྱང་རྟག་བརྟན་གྱི་ཆ་ནས་མིང་བསྒྱུར་གནང་འོས་ཀྱི་དགོངས་འཆར་ཕེབས་པ་བཅས་ལ་བརྟེན། ཕྱི་ལོ་1967་ལོར་མཚན་གསོལ་མཛད་པ་དེ་སླར་གསོ་བྱས་པ་ཞིག་ཡིན་པ་ལས། རྒྱ་གར་གཞུང་གིས་ཨ་ཡུར་ཝེ་དའི་དེབ་སྐྱེལ་དང་འབྲེལ་བ་གཏན་ནས་མི་འདུག་པ་བཅས། འཕྲོད་བསྟེན་བཀའ་བློན་གྱིས། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དྲི་བ་རང་གནང་རོགས་གནང་། དགོངས་ཚུལ་མ་གསུང་རོགས་གནང་། ད་འདི་གི་ཐོག་ནས་ངས་ཀྱི་ད་ལྟ་ཡར་དྲི་བ་བཏང་བཞག་རྒྱུ་དེ་དང་འདི་གི་དྲི་བ་ལན་དེ་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་ཞུ་ན། ངས་ཀྱི་ཐོག་མར་ད་ལྟ་འདི་ཐོག་མར་སྨན་རྩིས་ཁང་གི་འདི་གི་ད་ལྟ་འགྲོ་ཕན་སྨན་རྩིས་ཁང་སྨན་རྩིས་ཁང་གི་མཚན་དེ་འགྲོ་ཕན་སྨན་རྩིས་ཁང་བསྒྱུར་དགོས་ཡག་གི་རྒྱུ་མཚན་མཚན་བཟང་སླར་གསོ་ཆེད་དུ་གསལ་བསྒྲགས་ཅིག་བཏང་ཡོད་རེད། དེའི་ནང་ལ་ག་རེ་བཤད་ཡོད་ཟེར་ན། འགྲོ་ཕན་སྨན་རྩིས་ཁང་ཞེས་མཚན་བཟང་སླར་གསོ། བཙན་བྱོལ་དུ་འབྱོར་རྗེས་མགོན་པོ་གང་ཉིད་ཀྱི་སྒྲིག་འཛུགས་འདི་ཐོག་མའི་མཚན་ལ་འགྲོ་ཕན་སྨན་རྩིས་ཁང་ཞེས་བསྩལ་ཡོད་ཀྱང་གསུངས་རེད། ད་བཙན་བྱོལ་དུ་འབྱོར་རྗེས། བྱས་ཙང་ངས་དེ་འགྲོ་ཕན་སྨན་རྩིས་བོད་ཀྱི་སྨན་རྩིས་ཁང་དེ་འགྲོ་ཕན་སྨན་རྩིས་ཁང་བསྒྱུར་དགོས་ཡག་གི་རྒྱུ་མཚན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་མཚན་ག་དུས་གསོལ་བ་རེད། དུས་ཚོད་ག་དེབ་ག་རེ་ནང་འཁོད་ཡོད་རེད་ཟེར་དེ་བཤད་ཡོད་རེད་མ་གཏོགས། ང་ཚོ་སྡེ་ཚན་བྱེ་བྲག་པ་ཅིག་སྔོན་མ་ནས་ཡོད་པ་ཧ་གོ་གི་ཡོད། ད་ལྟ་འགྲོ་ཕན་སྨན་རྩིས་ཁང་ཞེས་དེ་སྤྱིར་བཏང་གི་ཁོ་སྔོན་མ་བྱེ་བྲག་སྡེ་ཚན་གཞན་པ་ཅིག་ཡིན་པ་དེ་དེ་དྲི་བ་གཏོང་དགོས་ཡོད་མ་རེད། འདི་ང་ཚོ་འདི་ལ་གཞི་བཞག་པའི་ཐོག་ནས་ཨེ་ནི་དྲི་བ་གཏོང་དགོས་ཡོད་རེད། བྱས་ཙང་དེ་དེ་ཆགས་བསྡད་ཀྱི་འདུག་ད་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་ག་རེ་ཟེར་ན། འདི་ལབ་རེད། ད་ལྟ་མི་ལོ་50་འཁོར་བའི་གི་ཨེ་ནི་དུས་དྲན་གྱི་དེའི་ཐོག་ལ་དེབ་ཅིག་བཏང་ཡོད་རེད། ད་ལྟ་སྨན་རྩིས་ཁང་གི་ཐོག་ནས། དེ་རྣམ་པ་ཚོ་ཚང་མས་མཁྱེན་འདུག་དེའི་ནང་ལ་ག་རེ་ལབ་རེད་ཟེར་ན། 1959་ལོ་བཀའ་ཁྲིའི་ཞབས་སོར་འཁོད་མ་ཐག་ཏུ་བཙན་བྱོལ་བོད་གཞུང་སྨན་རྩིས་ཁང་ཅེས་གསར་འཛུགས་གནང་ཟེར། བོད་གཞུང་སྨན་རྩིས་ཁང་མ་ཡ་དེ་ད་ལྟ་མ་ཡ་རྡོ་ཐོག་ལ་ཏུ་བརྐོས་བཞག་གི་སྒོ་རྫོང་དེ་ལྷག་བསྡད་ཡོད་རེད། 1961་ལོ་བཙུགས་པ་རེད། བྱས་ཙང་ད་དེའི་གི་སྔོན་དུ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཙན་བྱོལ་ཕེབས་ནས་ཨ་ནི་འགྲོ་ཕན་སྨན་རྩིས་ཁང་ཟེར་མཚན་གསོལ་བསྡད་ཡ་ཅིག་གནས་སྟངས་ཡོང་གི་ཡོད་མ་རེད། བྱས་ཙང་ངས་དེ་དྲི་བ་ཞུ་དགོས་རེད། དེ་མ་གཏོགས་ད་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་ཁོ་སྔོན་མ་འདིར་ལ་ཡིག་ཆ་མང་པོ་ཞིག་ལོང་དྲན་འདུག་དེ་ང་ཚོ་དེའི་གི་ཐོག་ནས་ཨ་ནི་སྐད་ཆ་བཤད་དགོས་ཡོད་མ་རེད། དེ་གཅིག་རེད། རྩ་བའི་གི་ང་ཡི་གི་འདི་ར་ལ་དྲི་བ་ སྡེ་ཚན་གསུམ་ཡོད་རེད། དྲི་བ་གཉིས་པ་དེ་ཕལ་ཆེར་གསུམ་པ་དེ་གཉིས་ད་དེའི་ནང་ལ་ལན་མཉམ་དུ་འདྲ་བོ་རྒྱབ་ཀྱི་འདུག་མ་གཏོགས་དྲི་བ་དང་པོ་དེ་ཨ་ནི་ལན་སླེབས་མི་འདུག་དེ་གནས་སྟངས་ག་འདྲ་ཆགས་ཡོད་མེད་ད་ངེད་ཀྱིས་དྲི་བ་ག་རེ་བཏང་འདུག་པ་དེ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། བྱས་ཙང་དེའི་ཐོག་ལ་ཨ་ནི་ག་རེ་ཟེར་ན་དགོངས་པ་ཅིག་བཞེས་དགོས་འདུག་ད་ལྟ་ཡར་ལངས་བསྡད་མཁན་དེ་སྐད་རྒྱག་དགོས་རྒྱུ་མཚན་ང་ཚོ། མ་རེད། དྲི་བ་རང་གནང་རོགས་གནང་། ག་རེ་ཟེར་ང་ཚོ་གཞུང་སྒྲིག་འཛུགས་སྤྱི་ཡོངས་ལ་ཁྱབ་པའི་གི་སྐོར་ག་རེ་ཟེར་ན་སྨན་རྩིས་ཁང་ལབ་ཡ་དེ་བོད་གཞུང་སྨན་རྩིས་ཁང་ལབ་ན་འདྲ། བོད་ཀྱི་སྨན་རྩིས་ཁང་ལབ་ན་འདྲ། འདིའི་གི་ཨ་ནི་མཚན་དེ་ཨ་ནི་ག་རེ་ཟེར་ན་འགྱུར་བ་བཏང་ན་འགྲིག་གི་མི་འདུག་ཟེར་ནས་འདི་ཟེར་བ་མ་གཏོགས། ང་ཚོ་གཞན་པ་སྡེ་ཚན་བྱེ་བྲག་པ་ག་ཚོད་བཙུགས་ན་ཁོ་འགྲོ་ཕན་སྨན་རྩིས་གླིང་བཙུགས་ན་འདྲ། འགྲོ་ཕན་སྨན་རྩིས་ཁང་བཙུགས་དགོས་ན་འདྲ། ག་ཚོད་བཙུགས་ན་ཁོ་ཁྱད་པར་ཡོད་མ་རེད། དེའི་ཐོག་ལ་ང་ཚོ་སྐད་ཆ་གང་བཤད་དགོས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་འདིའི་གི་བོད་ཀྱི་སྨན་རྩིས་ཁང་ལབ་ཡ་འདི་དེ་ག་སེ་གསར་པ་སོ་མ་སྐྱེས་བསྡད་ཆོག་གང་ཡོད་མ་རེད། འདི་སྔོན་མ་ནས་ཁོ་ལོ་རྒྱུས་ཐོག་ནས་ཆགས་སྟངས་དེ་འདྲ་ཡོད་རེད། འོ་དྲི་བ་དེ་ཞུ་དགོས་ཡོད། དྲི་བ་དང་འབྲེལ་ནས་དེ་འདྲ་གི་གསལ་བཤད་ཁ་ཤས་མ་ཞུ་རང་ཞུ་ཆགས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་དེ་ཡིན་དུས་འདི་གི་ཐོག་ལ་རྩ་བའི་གི་ད་ལྟ་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད། འདི་གི་དེ་དྲི་བ་རང་གནང་རོགས་གནང་། ད་དེ་ཡོང་གི་མ་རེད། ད་ལྟ་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་ད་ལྟ་བོད་ཀྱི་སྨན་རྩིས་ཁང་ཟེར་ཡ་དེ་བོད་ལབ་ཡ་དེ་མ་ཡ་དེ་སྒོ་བྱང་དེ་ཡར་བཅུག་ཚར་འདུག་ཨ་ནི་བོད་ནང་ལ་བཅུག་ཚར་དུས་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་དགོས། དོན་དག་སྒྲུབ་ཚར་ང་ཚོ་གནས་སྟངས་ག་རེ་ཐོག་ཞུ་དགོས་ཟེར་ན་བོད་ལབ་ཡ་དེ་བཀོལ་ན་འགྲིག་གི་མི་འདུག་ཟེར། དེ་ཡར་བཅུག་དགོས་ཀྱི་འདུག་ཟེར་ན་དེའི་ཐོག་ལ་ང་ཚོ་བཤད་དགོས་རེད་ཚང་མས། ད་ལྟ་གང་ཟག་ལངས་བསྡད་མཁན་གང་ཟག་འདི་ཡང་ཨ་ནི་དེར་ཡར་སྡིངས་ཆ་འདིར་འདི་འདྲ་ཅིག་ལ་སླེབས་དགོས་ཡ་རྒྱུ་མཚན་དེ་ཡང་། གསལ་བཤད་མ་གནང་རོགས་གནང་། དྲི་བ་རང་གནང་རོགས་གནང་། ད་དེ་འབྲེལ་བ་ཆགས་ཀྱི་འདུག་མ་རེད། དྲི་བ་རང་གནང་དང་དེ་གསལ་བཤད་སླེབས་ཡོང་གི་རེད། དྲི་བ་གི་ཐོག་ནས་དེ་ཚོ་ཚང་མ་བཟོ་ཆོག་གི་རེད་བ། གནས་ཚུལ་རྟོགས་ཡག་གི་ཆེད་དུ་བྱེད་དགོས་རེད་མ། གནས་ཚུལ་གསལ་བཤད་བྱས་ན་འགྲིག་གི་ཡོད་མ་རེད། དེ་སྒྲིག་གཞིའི་ནང་ལོགས་ལ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་འོ་ད་ད་རང་གི་ཐོག་ལས་གང་ལྟར་དེ་རིང་ངེད་ཀྱི་དྲི་བ་ཡར་བཏང་པ་དེ་དང་མར་ལན་རྒྱབ་པ་ནི་ཁ་ཁ་ཆགས་བསྡད་ཀྱི་འདུག་དེ་གསལ་པོ་བྱས་ནས་ཞུ་གི་ཡོད། ངས་ལན་རྒྱག་དེ་ལན་གྱི་དྲི་བ་ག་རེ་གཏོང་དགོས་ཟེར་ན། ཨ་ནི་ག་རེ་ཟེར་ན། གཅན་ཚ་དུ་འབྱོར་ནས་འདི་ག་རེ་ཟེར་ན་འགྲོ་ཕན་སྨན་རྩིས་ཁང་ཐོག་མར་ག་རེ་ཟེར་ན་བརྗེ་དགོས་ཡ་རྒྱུ་མཚན་ད་ག་རང་ཤེས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་རེ་ཟེར་ན་འདི་ཐོག་མར་ག་རེ་ཟེར་ན་འགྲོ་ཕན་སྨན་རྩིས་ཁང་ཞེས་བཏགས་ཡོད་རེད། དེའི་མཚན་བྱང་སླར་གསོ་བྱེད་དགོས་ཡོད་གསུངས་ཡོད་རེད། བྱས་ཙང་དེ་ཆགས་ཀྱི་མི་འདུག་ཨ་ནི་སྤྱིར་བཏང་སྔོན་མ་ཁོ་རང་སྡེ་ཚན་བྱེ་བྲག་པ་ཨ་ནི་འགྲོ་ཕན་སྨན་རྩིས་ཁང་དེ་བཏགས་པ་མིན་ཟེར་ན་དེ་དྲི་བ་ཞུ་གི་མེད་ཟེར་དེ་ཞུ་ཡ་ཡིན། དྲི་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་འཕྲོས་དོན་དྲི་བ་གི་ལན་མ་ཞུ་སྔོན་ལ་ད་གིན་གོང་དུ་ཕྲན་བུ་ཅིག་ཞུས་ཟིན་པ་ཡིན། དྲི་བ་འདི་2023གྱི་སྤྱི་ཟླ་9པའི་གི་ཚོགས་དུས་དེའི་སྐབས་སུ་ཕེབས་པ་རེད། ཨ་ནི་སྐབས་དེ་དུས་གནས་སྟངས་ལ་བལྟས་ནས་བཀའ་ཤག་གིས་འཕྲོད་བསྟེན་ལས་ཁུངས་ནས་ལན་དེ་ཕུལ་ཡོད་རེད་ཟེར་ནས་འདི་གཅིག་གསལ་པོ་ཞུ་ཡ་ཡིན། ད་དེ་ནས་ཟླ་བ་6ཕྱིན་པ་རེད། ཟླ་བ་6ཕྱིན་པའི་རྗེས་ལ་ཚོགས་དྲུང་ལས་ཁུངས་ནས་ལས་རིམ་ནང་ལ་ཡང་བཅུག་གི་ཡོད་པ་ཡིན་ན། ཨ་ནི་ད་རིང་ལས་རིམ་ནང་ལ་ཡང་བཅུག་གི་ཡོད། འདི་ལ་འགྱུར་བ་ཕྱིན་ཡོད་རེད་མ་རེད་ཟེར་ནས་འཛིན་སྐྱོང་ལ་བཀའ་འདྲི་ཅིག་གནང་ཡོད་ན། ང་ཚོའི་ལན་འདི་ད་ལྟའི་གི་གནས་སྟངས་ལ་དཔག་པའི་གི་རྒྱབ་ཆོག་ཡ་གི་དང་རྒྱབ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་སྔས་མ་ནས་གནས་སྟངས་དེ་འདྲ་བྱུང་མེད་པའི་སོང་ཙང་། ཨ་ནི་ད་རིང་གནས་སྟངས་དེ་འདྲ་ཆགས་ཡིན་གྱི་རེད་བསམ་གྱི་འདུག་གཞན་མ་གཏོགས་འཛིན་སྐྱོང་གི་ངོས་ནས་ད་རིང་གི་དུས་ཚོད་ལ་བསྟུན་པའི་གི་ཨ་ནི་ལན་རྒྱབ་དགོས་ཡ་དེ་ང་ཚོའི་འགན་ཆགས་ཀྱི་ཡོད་པའི་སོང་ཙང་། མ་འོངས་པ་ང་ཚོ་དེ་འདྲའི་གི་གནས་སྟངས་བྱུང་བ་ཡིན་ན། འགྲོ་སྲོལ་དེ་འདྲ་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ནས་གཅིག་དེ་ཞུ་ཡ་ཡིན། ད་དྲི་བ་ཆ་གསུམ་ཡོད་རེད། དྲི་བ་ཆ་གསུམ་ནང་ལོགས་ནས་དང་པོ་དེ་ལན་བསྐྱོན་མི་འདུག་ཟེར་ནས་གསུང་གི་ཡོད་རེད། ད་གསུམ་ཀ་གང་ལྟར་འབྲེལ་བ་ཡོད་རེད། ཨ་ནི་དྲི་བ་འདི་ལན་བརྒྱབ་པའི་སྐབས་ལ་གཟབ་གཟབ་འདྲ་བོ་ཞེ་དྲག་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་འདི་གསུང་བབ་འདི་ཡང་བཀའ་རེད་མ་རེད། ཅི་དེ་ཅན་བྱུང་རབས་དང་མང་པོ་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་དེའི་གི་ཡང་ཁ་ཕྱོགས་འདྲ་བོ་དེ་ག་བ་འདྲ་ཅིག་འགྲོ་འགྲོ་ཡོད་དེ་ཤེས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ལན་བརྒྱབ་པའི་སྐབས་ལ་གཟབ་གཟབ་བྱེད་པའི་ཁུལ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། ད་དོན་དག་སྙིང་པོ་འདི་ག་རེ་རེད་ཟེར་ན། སྨན་རྩིས་ཁང་གི་མཚན་བྱང་དེ་རེད། ད་མིང་དེ། མིང་དེའི་ཐོག་ལ་ད་བོད་ཟེར་ཡ་དེ་དགོས་ཀྱི་འདུག་གསུང་ཡ་གི་དགོངས་ཚུལ་དེ་གྲོས་ཚོགས་དེ་ནང་ལ་ཐེངས་མ་ཁ་ཤས་གླེང་བ་རེད། གླེང་བ་ནང་བཞིན་བྱས་ནས་སྨན་རྩིས་ཁང་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་ཞིག་ཆགས་ཀྱི་ཡོད་རེད། ཁྱབ་ཁོངས་སྡེ་ཚན་གྱི་འགན་འཛིན་ལྷན་ཚོགས་ནང་ལོགས་ལ་མར་བསྐྱར་དུ་གོ་བསྡུར་ཞུས་ནས། ད་ད་ལྟའི་སྐབས་ལ་སྒོ་བྱང་ཆ་ཚང་ཅིག་བརྗེ་པོ་བརྒྱབ་ནས་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཟེར་ནས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ཀྱི་མཚན་དེ་ཡོད་པ་བྱས། བོད་དེ་ཡོད་པ་བྱས། ཨ་ནི་སྨན་རྩིས་ཁང་ཟེར་ཡ་དེ་ཡོད་པ་བྱས། དེ་ཡིན་དུས་ད་ལྟ་ཨིན་ཇིའི་ནང་ལ་དེབ་སྐྱེལ་བྱས་བཞག་པ་འདི་Tibetan Medical and Astrological Institute རེད། དེ་དང་མ་མཐུན་པ་ཡང་ གང་ཡང་ཆགས་ཀྱི་མེད་ཞེས་ནས་ད་དེ་འདྲའི་སྙིང་བསྡུས་ཞུས་པ་ཡིན་ན་གྲོས་ཚོགས་ནང་ལ་དགོངས་ཚུལ་ཕེབས་པ་དང་ཕྱོགས་ཡོངས་ནས་ང་ཚོས་དེ་ཚོ་ལ་བསམ་བློ་བཏང་ནས་འགན་འཛིན་ལྷན་ཚོགས་ནང་ལ་གོ་བསྡུར་ཞུས་ནས་ད་ལྟའི་སྐབས་ལ་ཨ་ནི་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་ནས་ཚང་མ་ལོག་འདོད་པ་མཐུན་པ་ཅིག་བཟོ་བཞག་ཡོད་ཞེས་ནས་འདི་ཞུ་ཡས་དང་། ཨ་ནི་ད་རིང་གྲོས་ཚོགས་འདི་ལ་བཀའ་ཤག་གི་བཅའ་ཁྲིམས་བསྐྱར་བཅོས་དང་། ག་རེ་ཟེར་དགོས་རེད། སྒྲིག་གཞི་བསྐྱར་བཅོས་དེ་འདྲ་གང་ཡང་འཁྱེར་ཡོང་གི་མེད་ཞེས་ནས་ཞུས་ཡོད། དེ་ཡིན་དུས་དེ་དང་མཉམ་དུ་དངོས་གནས་བྱས་ན་ད་རིང་འཛིན་སྐྱོང་གི་ཁྱབ་ཁོངས་ཀྱི་སྡེ་ཚན་ཚོའི་གི་ཐ་སྙད་ག་རེ་ཟེར་དགོས་རེད། འགྱུར་བ་ཕྱིན་པ་ད་ལྟ་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་ཡ་འགྱུར་བ་བཏང་དགོས་ཡ་ད་དེ་ཚོའི་དངོས་གནས་བྱས་ན་ད་རིང་གྲོས་ཚོགས་ནང་འཁྱེར་ཡོང་དགོས་བསམ་སོང་སྟེ་ཡིག་ཆ་གཞན་པ་གང་ཡང་འཁྱེར་མ་ཡོང་པ་བྱས་པའི་སོང་ཙང་སྤྱི་ཟླ་9་པའི་ནང་ལོགས་ལ་ངེས་པར་དུ་དེ་ཡ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཡིན་ཞེས་ནས་རྒྱ་གར་གཞུང་དང་ཨ་ཡུཤ་དང་དེ་ཚོའི་འགྲོ་སྟངས་ཚོ་ཏག་ཏག་བསྡད་དེ་ཡོད་ཞེས་ཞུ་ཡ་ཡིན། འཕྲོས་དོན་དྲི་བ་གཉིས་པ་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། རྩ་བའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གསལ་བཤད་ཀྱི་ནང་ནས་གསལ་བོ་འདྲ་ཞིག་ཆགས་སོང་། ཡིན་ན་ཡང་གང་འདྲ་ཞིག་གཙོ་བོ་འདྲ་དེ་ག་རེ་ཡིན་ལབ་ན། དེའི་གི་དང་པོ་མིང་བསྒྱུར་བ་བཏང་ཡ་དེ་2022ཟླ་7་པའི་ཚེས་25་ལ་ཐག་ཆོད་རེད་ཟེར་ནས་གསུངས་ཤག་དེ་ནས་ད་ག་ནང་བཞིན་གྱི་ཁོ་ཚོ་གི་འཆར་གཞི་ནང་ལ་2022ཟླ་9་པ་གི་ཚེས་7་ལ་དེ་བཟོ་བཅོས་བཏང་ཡག་གི་ཅིག་ཁེལ་རེད་ཟེར་ལབ་ཤག་དེ་དེ་གང་ལྟར་འགན་འཛིན་ལྷན་ཚོགས་ཀྱིས་སྔོན་མ་ནས་འགྱུར་བ་བཏང་ཚར་འདུག་དེ་འདྲ་ཡིན་དུས་ངས་བཤད་ཡག་དེ་ག་རེ་ཡིན་ལབ་ན། ད་ལྟ་བོད་ཀྱི་ཁྲིམས་མཐུན་གསོ་བ་རིག་པའི་ཁྲིམས་ཡིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱེད་རྒྱུ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་སྨན་རྩིས་ཁང་གི་མཚན་དེ་གསལ་བོ་བྱས་འཁོད་དེ། དེ་འདྲ་ཡིན་དུས་ད་དེའི་གལ་ཆེ་ཆུང་དེ་ག་འདྲ་ར་ཞིག་བརྩི་དགོས་ན། གལ་སྲིད་དེ་འགྱུར་བ་གཏང་དགོས་ན་དང་པོ་ཁྲིམས་ཡིག་དེ་འགྱུར་བ་གཏང་ཡ་ཐབས་ཤེས་བྱེད་དགོས་མ་རེད་པས། དེ་ནས་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཡིན། རྒྱ་གར་གཞུང་གི་དེབ་སྐྱེལ་རེད་ཟེར་ནས་དེ་གི་ཐག་གཅོད་བྱེད། མཐའ་མ་གཅིག་བྱེད་དུས་ང་ཚོ་གི་ཐག་གཅོད་དེ་ད་ཁོ་ད་ག་གང་ལྟར་ཕ་གི་ལ་འགྱུར་བ་བཏང་ཚར་རེད། གཅིག་གི་ཚན་པ་གཉིས་གསུམ་གྱི་འགྱུར་བ་བཏང་ཚར་རེད། དེ་ད་ལྟའི་དུས་ཚོད་ལ་ད་དེ་གི་འགྱུར་བ་དེ་ལ་ད་ག་གེ་ཞིག་དགག་བྱ་མེད་དེ། ཡིན་ན་འགྲོ་སྟངས་དེ། དང་པོ་ཁོ་རང་ཁྲིམས་རང་གི་སྒང་ལ་ང་ཚོ་ཁྲིམས་ཡིག་འཁོད་བསྡད་རྒྱུ་གི་ནང་ལ་ཡོད་རྒྱུ་གི་མིང་དེ་ཁྲིམས་ཡིག་འགྱུར་བ་མ་སོང་གི་བར་དུ་འགན་འཛིན་ལྷན་ཚོགས་ཡིན་ལབ་ནས་ཅིག་ཡར་མར་ཐག་གཅོད་བྱེད་བསྡད་ཡ་དེ། ཅིག་ང་རང་ཚོའི་ཁྲིམས་ལུགས་ལ་ཆེ་མཐོང་བརྩི་སྟངས་དང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དུས་ཚོད་ལ་ཅིག་གུས་བརྩི་འདྲ་དེ་མ་གནང་བའི་ཆ་ཞིག་ཡོད་མ་རེད་པས། དེ་ཞུ་ཡ་ཡིན། དྲིས་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདིའི་གནས་སྟངས་འདི་མང་པོ་ཅིག་ལ་ཡོང་བསྡད་ཀྱི་ཡོད་རེད། སྒྲིག་འཛུགས་ཀྱི་ཐད་ཀར་འཛིན་སྐྱོང་བྱེད་བཞིན་པའི་གི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་མང་པོ་ཅིག་ཡོད་རེད། ད་ལྟ་ལྷན་ཁང་ཁག་བདུན་གཙོས་པའི་གི་ཨ་ནི་སྒྲིག་འཛུགས་འདི་གའི་ཚང་མ་ལོ་སྒྲིག་འཛུགས་ཀྱི་ཐད་ཀར་སྟངས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་གར་གཞུང་གིས་དེབ་སྐྱེལ་བྱས་པའི་གི་ཁྲིམས་དེ་འཁྱེར་དགོས་ཀྱི་ཡོད་རེད། དེ་གི་འགྲོ་ལུགས་འགྲོ་སྟངས་བྱས་ཡོད་རེད། ད་ད་ལྟ་སྨན་རྩིས་ཁང་ལྟ་བུ་ཕྱིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡང་རྒྱ་གར་གཞུང་གི་འགྲོ་སྟངས་བྱས་ནས་འགན་འཛིན་ལྷན་ཚོགས་བྱེད་ཀྱི་ཡོད་རེད། ད་དྲི་བ་འདི་སྔོན་ལ་འགན་འཛིན་ལྷན་ཚོགས་ལ་ཐག་གཅོད་ནས་ཨ་ནི་དེ་གཞི་བཟུང་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད་པས། ཡང་མིན་ན་སྔོན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་བཀའ་འཁྲོལ་ཞུས་ནས་འགྱུར་བ་བཏང་ནས་ཨ་ནི་འགན་འཛིན་ལྷན་ཚོགས་ལ་འགྱུར་བ་བཏང་དགོས་ཀྱི་རེད་པས་ཟེར་ཡ་འདི་ད་བྱ་དེ་དང་སྒོ་ང་གི་སྒྲུང་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དོན་དག་འདི་ང་ཚོའི་འཛིན་སྐྱོང་གི་འགྲོ་སྟངས་འདི་གི་སྒྲོམ་གཞི་འདི་མཐོ་ཤོས་འདི་བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་ནས་མཐའ་མའི་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ལ་མཐའ་མའི་བཀའ་འཁྲོལ་མ་ཞུ་སྔོན་ནས་ད་གང་ལྟར་འཛིན་སྐྱོང་རང་གིས་གཏན་འབེབས་བྱེད་ཡ་ཅིག་ཡིན་པ་ཡིན་ནའི་འདྲ་འདུག་གྲོས་ཚོགས་ནས་གཏན་འབེབས་བྱེད་དགོས་ཡ་ཅིག་ཡིན་པ་ཡིན་ནའི་འདྲ་འདུག་འདི་གི་འོག་གྲབས་ཆ་ཚང་སྒྲིག་དགོས་ཀྱི་ཡོད་པ་དེ་ཕལ་ཆེར་ཚང་མ་ལོག་གིས་མཁྱེན་མཁྱེན་པ་རེད་བསམ་གྱི་འདུག་འོག་གྲབས་སྒྲིག་ཡས་འདི་གཞི་རིམ་གྱི་སྒྲིག་འཛུགས་ག་བ་ལ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི་འདིའི་འོག་གྲབས་སྒྲིག་ནས་ཨ་ནི་ཡར་ཕུལ་བྱས་ཨ་ནི་རིམ་པས་རིམ་པས་ཕྱིན་ཐག་གཅོད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཚོགས་པ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཀྱི་ཐག་གཅོད་དང་པོ་འདི་འགན་འཛིན་ལྷན་ཚོགས་ནས་བྱས། ཨ་ནི་འགན་འཛིན་ལྷན་ཚོགས་ནས་བཀའ་ཤག་ལ་ཡར་ཞུས། བཀའ་ཤག་ནས་ཡང་འདི་ལ་ཡར་འགྱུར་བ་གཏང་དགོས་ངེས་གཟིགས་པ་ཡིན་ན་ཨ་ནི་དེ་ཡང་མར་བཀའ་གནང་བྱས། ད་སྒྲོམ་གཞི་འདི་ཡར་ཆ་ཚང་ཅིག་རིམ་པ་རིམ་པ་བྱས་ནས་ཡར་ཕུལ་ནས་ཨ་ནི་བཀའ་འཁྲོལ་ཞུས་ནས་མར་ཡོང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟའི་གི་ལན་འདི་ནང་ལོགས་ལ་དུས་ཚོད་རེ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 ་བྱས་ནས་གང་ལྟར་ཚོགས་དུས་བཞི་པ་ལྔ་པ་ནས་གནས་སྟངས་ནས་བྱས་ནས་ཆ་ཚང་ཅིག་ལན་འདི་ནང་རེ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་བཞག་ཡོད་རེད། ག་རེ་བྱས་ནས་ད་ལྟ་བར་དུ་གྲོས་ཚོགས་ལ་འཁྱེར་མ་ཐུབ་པ་རེད་ཟེར་ཡ་དེ། འདི་ནང་ལོགས་ལ་གསལ་པོ་བྱས་ནས་ཞུས་བཞག་ཡོད། འཁྱེར་མ་ཐུབ་ཡ་དེ་ཨ་ནི་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་ནས་དེ་ནས་ཡང་ཆེ་དང་པོ་དེ་ལ་ཡ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ངོས་ནས། སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་བསྐྱར་བཅོས་དང་པོ་བྱས། ཨ་ནི་སྒྲིག་གཞི་བསྐྱར་བཅོས་དེ་ཐོན་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡ་ཟུར་འཛར་གྱི་ནང་ལོགས་ལ་ཨ་ནི་འགྱུར་བ་འདི་གྲོས་ཚོགས་ཀྱི་གསོལ་ལྕོག་གི་སྟེང་ལ་བཞག་ཡ་རེད། འདི་སྨན་རྩིས་ཁང་གི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱིས་ད་རིང་ལན་གཅིག་མ་འཁྱེར་རོགས་བྱེད་ཟེར་ནས་གསུངས་པ་རེད། ད་འདི་བྱས་ནས་ཐེངས་གཅིག་འགག་པ་རེད། ད་ཐེངས་མ་གཉིས་པ་དེ་འཁྱེར་ཡོང་དུས་ཙམ་པ་གྲོས་ཚོགས་ལས་རིམ་རང་གི་ཐོག་ནས་འགག་པ་རེད་མ་གཏོགས་ཅིག་གིས་ང་ཚོ་གྲོས་ཚོགས་ལས་རིམ་ནང་ལ་ཡ་ཕུལ་བཞག་ཡོད་རེད། དེ་ཡིག་ཐོག་ཚེས་གྲངས་ནས་བཞིན་ཆ་ཚང་ཅིག་འཁོད་བཞག་ཡོད། འདི་བྱས་ནས་གྲོས་ཚོགས་ལ་ཡ་མ་འཁྱེར་ཡ་དང་དེ་འདྲས་ཀྱི་འབད་བརྩོན་དེ་འདྲ་མ་བྱས་པ་དང་གྲོས་ཚོགས་ནས་བཀའ་འཁྲོལ་ཞུ་ཡ་སྐད་ཆ་དེ་མ་རེད། ད་ལྟའི་ང་ཚོའི་འགྲོ་སྟངས་འདི་དང་པོ། ཁྲིམས་དང་སྒྲིག་གཞི་འགྱུར་བ་ག་འདྲ་ཞིག་དགོས་ཀྱི་འདུག་དེ་ཚོ་ཕྲན་ཁ་དེ་ལྷག་པར་དུ་སྨན་རྩིས་ཁང་དང་སྒྲིག་འཛུགས་གཞན་པ་ཁྱབ་ཁོངས་སུ་ཡོད་པའི་སྒྲིག་འཛུགས་ཡིན་པ་ཡིན་ན། ཨ་ནི་འཛིན་སྐྱོང་ནས་དང་པོ་གོ་བསྡུར་ཅིག་བྱས། འཛིན་སྐྱོང་གིས་འགན་འཛིན་ལྷན་ཚོགས་ལ་ཡར་འཆར་འབུལ་བྱས། འགན་འཛིན་ལྷན་ཚོགས་ནང་ལ་གོ་བསྡུར་བྱས། ད་འགན་འཛིན་ལྷན་ཚོགས་ཀྱིས་འདི་འདྲ་ཞིག་འགྲིག་གི་འདུག་ཟེར་ནས་བསྐྱར་བཅོས་བྱས་ན། དེ་ནི་བཀའ་ཤག་ལ་དགོངས་སྐོར་ཞུ་དགོས། བཀའ་འཁྲོལ་ཞུ་དགོས་ཀྱི་ཡོད་ནའི་འདྲ་འདུག་དེ་ནང་བཞིན་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་ནའི། ཨ་ནི་དེའི་རིམ་པ་དེ་ཕྱིན་བཀའ་འཁྲོལ་ཐོབ་སོང་ན་ཨ་ནི་ཡང་མར་མ་གིར་འགྲོ་དགོས་ཡ་གནས་སྟངས་ཅིག་རེད། ད་ད་ལྟ་གནས་སྟངས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་པ་དང་མིང་བྱང་བརྗེ་པོ་བརྒྱབ་བྱས་ད་སྒར་བཞག་པ་དང་དེ་ཚོའི་གནས་སྟངས་དེ་གསུང་གི་ཡོད་རེད། དེ་གས་དེ་ད་ང་ཚོའི་གནས་སྟངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཆ་ཚང་ཅིག་བལྟས་པའི་ཐོག་ནས་ཨ་ནི་ཡང་བསྐྱར་འགན་འཛིན་ལྷན་ཚོགས་ལ་མར་གོ་བསྡུར་ཞུས་ནས་ད་ད་ལྟ་ཆ་ཚང་ཅིག་འགྲིག་པ་བཟོས་བཞག་ཡོད་བྱས་ནས། དེའི་ཐོག་ནས་ད་བྱུང་རབས་དང་དེ་ཚོ་བཤད་བསྡད་ན་ང་ནི་སྨན་ལ་མཁས་པ་མ་རེད། ལོ་རྒྱུས་ལ་སྨན་གྱི་བྱུང་རབས་དང་དེ་ཚོ་ལ་ནི་མཁས་པ་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་ལ་ཡ་འགལ་ཟླ་འདྲ་བོ་ད་གལ་སྲིད་བྱུང་རབས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མེད་ན་ཁོ་ནོར་བཅོས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་གཞན་པ་དེ་ཚོ་སྐོར་ལ་ཡ་སྐད་ཆ་དྲི་བ་འདྲ་བོ་བྱས་ནས་ངས་ལན་རྒྱབ་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ད་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཏག་ཏག་ཅིག་འགྲིག་བསྡད་ཡོད། འདི་སྒང་ལ་དམིགས་བསལ་གྱི་གྲོས་བསྡུར་དགོས་ཨ་ཡོད་ན་བསམ། འཕྲོས་དོན་དྲི་བ། ཐུགས་རྗེ་གནང་། འཕྲོས་དོན་དྲི་བ་གསུམ་པ་གནང་མཁན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གར་སྟེགས་ཅན་གྱི་འཕྲོས་དོན་གྱི་དྲི་བ་ལ། བོད་ཟེར་ཡ་དེ་དང་། ཨ་ནི་བོད་ཀྱི་ངོ་བོ་དང་དེ་དང་འབྲེལ་བའི་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་ག་རེ་ཟེར་དགོས་རེད། འགན་དེ་ང་ཚོ་ལ་ཡོད་པ་མ་རེད་པས། ངའི་དྲི་བ་དེ། ཁ་སང་དེ་རིང་གི་སྤྱི་ཚོགས་འདིའི་ནང་བསམ་བློ་བཏང་བ་ཡིན་ན། དཔེར་ན་རྒྱ་མི་གི་ཡང་ཊི་བེ་ཊན་ཟེར་ཡ་དེ་བཀག་ཅི་ཐུབ་བྱེད་ཡོད་རེད། ང་ཚོ་བོད་ཀྱི་ངོ་བོ་དེ་ག་འཛམ་གླིང་རྒྱལ་སྤྱིའི་སྒང་ཡང་འགྲོ་ཡ་བཀག་ཅི་ཐུབ་ཀྱི་གནས་བབ་ཅིག་ཆགས་ཡོད་རེད། ཁྱད་པར་དེ་ཡང་ད་ལྟ་ང་ཚོ་འབྲེལ་ཡོད་ཀྱི་དྲི་བ་དེའི་སྒང་ལ་འགྲོ་བ་ཡིན་པས་ན། དཔེར་ན་བོད་ཀྱི་གསོ་བ་རིག་པ་ཐུན་མོང་མ་ཡིན་པ་དེ་རྒྱ་མི་ཁོ་རང་ཚོ་ཡིན་པ་གི་སྒྲུབ་ཐབས་ཅིག་བྱེད་ཀྱི་ཡོད་རེད། རྒྱ་གར་གྱི་ཡང་དེ་དང་དེ་ཆ་མཚུངས་ཀྱི་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། དེའི་དུས་སྐབས་ལ་ཡང་ང་རང་ཚོ་དམིགས་བསལ་གྱི་འགན་འཁྲི་ཅིག་བླངས་ནས་བོད་ཟེར་ཡ་དེ་མགོ་ལ་བཙུགས་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། རེད་མ་གཏོགས་ང་རང་ཚོ་ཅིག་ད་དུང་ཡང་དེ་འགྲིག་བསྡད་ཡོད་པ་ནང་བཞིན་ད་ལྟ་འདི་ནང་ལ་སྒྲུབ་བྱེད་བཀོད་པའི་གནས་སྐབས་ན་རྒྱལ་དབང་ལྔ་པའི་སྐབས་ནས་ཨ་ནི་ཅིག་གི་བོད་ཟེར་ཡ་དེ་མེད་པ། ཨ་ནི་ག་རེ་མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི་བསྟན་བཅོས་ཀྱི་ནང་ཚོ་ན་ཡང་ཅིག་ཀུན་ཕན་སྨན་དཔྱད་གླིང་ཟེར་ཡ་དེ་འདྲ་ཅིག་སྒྲུབ་བྱེད་འདྲ་ཅིག་དྲངས་གི་འདུག་བ། དེ་ག་རེ་རེད་ལབ་པ་ན་སྐབས་དེ་དུས་ཀྱི་དྲི་བ་རང་གནང་། ཡིན་ན་བོད་ཟེར་ཡ་དེ་མགོ་ལ་སྦྱར་དགོས་ཡ་གི་གནས་སྟངས་དེ་ཡོད་མ་རེད། དེ་འདི་ང་རང་ཚོའི་ཆེད་དུ་འདི་འདྲ་ཞིག་སོ་སོའི་མགོ་བཅད་ལག་པ་བཅད་རྐང་པ་བཅད་གི་བསྡད་པ་ཡིན་ན། ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གིས་ཡང་ང་ཚོ་ལ་རེ་བ་བརླག་གི་མ་རེད་པས། འདི་ཉེན་ཁ་ཆེན་པོ་ཞིག་མ་རེད་པས། དེ་ཡིན་དུས་འདི་རིགས་ཀྱི་སྒང་ལ་ང་རང་ཚོ་ཚང་མས་ཨ་ནི་འགན་འཁུར་དགོས་པ་གནས་སྟངས་ཅིག་མ་རེད་པས། རེད་མ་གཏོགས་ང་ཚོ་བོད་དེ་ཡང་ནི་སྔོན་མ་ད་ཡར་འགྲོ་བ་ཡིན་ན་བོད་གཞུང་ཟེར་ཡ་དེ་ཡང་སྒོ་བརྒྱབ་ཚར་བ་རེད། དྲི་བ་རང་གནང་རོགས་གནང་། དྲི་བ། ད་སྨན་རྩིས་ཁང་དེའི་མགོ་ཡང་བརྒྱབ་ནས་ད་ང་ཚོ་ལ་བོད་ཟེར་ནས་ག་བ་ལྷག་འགྲོ་འདུག་དེ་ངའི་ཉེན་ཁ་ཚ་བོ་ཅིག་མ་རེད་པས་ཟེར་ངའི་དྲི་བ་དེ་ཡིན། དྲིས་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་བསྟན་ཅན་གྱི་འཕྲོས་དོན་དྲི་བ་གོང་མ་ལ་ཡང་ད་ལན་འདི་ཞུས་ཟིན་པ་ཡིན། གང་ལྟར་ཚང་མས་ཀྱི་འདོད་པ་ཁེངས་པའི་གི་འགྱུར་བ་འདི་བཏང་ཟིན་པ་ཡིན་ཞེས་ཞུས་ཟིན་པ་ཡིན། འགྱུར་བ་བཏང་ཚར་ནས་ད་འདི་འགྲིག་གི་མི་འདུག་གསུང་གི་ཡོད་ན་ཡང་གནས་ཚུལ་ཁག་ཁག་ཅིག་རེད་བ། ད་འགྱུར་བ་བཏང་ཚར་ནས་ཚང་མ་འགྲིག་བསྡད་ཡོད་པ་ཅིག་ལ་ཡ་ད་སྔས་མའི་གི་གནས་ཚུལ་འདི་གའི་ཚང་མ་ཡར་བླངས་བྱས། འདི་བཀའ་ཤག་སྐབས་འདིའི་དོན་དག་འདིའི་དུས་ཡུན་དེ་ལས་མ་རེད། འདི་ང་ཚོས་ལན་རྒྱབ་ཤེས་ཀྱི་མ་རེད། གནད་དོན་མང་པོ་ཅིག་ལ། འདིའི་འགྱུར་བ་འདི་ཨ་ཡུཤ་ནང་ལ་ཚུད་ཡ་འདི་ཚོ་ལོ་བཅུ་ཕྲག་ཡར་ཕྱིན་ཚར་བ་རེད། ད་དེ་ཚོའི་ཐོག་ལ་ཡ་ཡང་བསྐྱར་གླེང་གི་བསྡད་པ་ཡིན་ན། ཅིག་སྡང་འདྲ་པོ་དེ་ཕལ་ཆེར་མ་སོང་བཙན་བྱོལ་སྤྱི་ཚོགས་ལ་ཡ་ང་ཚོའི་གི་བོད་ཟེར་ཡ་དང་བོད་པའི་གི་རིག་གཞུང་དང་སྐད་ཡིག་དང་དེ་ཚོ་མགོ་དང་ལག་པ་བཅད་བྱས་བདག་པོ་རྒྱག་གི་མེད་པའི་གི་གནས་སྟངས་འདྲ་པོ་དེ་སྟོན་བསྡད་པ་ཡིན་ན། འདིའི་བརྡ་དེ་ག་རེ་ལ་འགྲོ་གི་རེད། ང་ཚོ་བདག་པོ་རྒྱག་གི་ཡོད་རེད་ཡོད་མ་རེད། ཁ་ཡོད་ལག་ཡོད་ཀྱི་བདག་པོ་བརྒྱབ་ནས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་ད་ལྟ་ཐ་སྙད་དེ་གི་གནས་སྟངས་དེ་གི་འོག་ལ་ད་ལྟ་རྒྱ་ནག་དང་རྒྱ་གར་ག་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན་གྲོས་ཚོགས་དེ་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་བཤད་འོས་པའི་གི་གནད་དོན་ཅིག་རེད་མ་རེད། ཁོང་ཚོགས་གཙོ་གིས་ཅིག་ དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ག་རེ་ཟེར་ན་དེ་ཚོ་གྲངས་ཀ་དེ་སྨན་དང་ཡང་ཆབ་སྲིད་དང་མང་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་གནས་ཡུལ་གཞུང་དང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་གི་སྒྲིག་འཛུགས་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་ཚོ་རེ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 ་མར་འགྲེལ་བཤད་བརྒྱབ་ནས་ཡང་བཤད་དགོས་བྱུང་བ་ཡིན་ན། དེ་ཚོའི་གི་ང་ཚོ་ལ་ཡ་དགེ་ཅིག་ཡོང་གི་རེད། ཕན་གནོད་ཅིག་སྐྱེལ་ས་རེད། ག་རེ་བྱེད་ས་རེད། དེ་ཚོ་མང་པོ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་གི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ང་ཚོ་རང་བཙན་ཡིན་པའི་གི་ལུང་པ་ནང་བཞིན་བྱས་ནས་བཤད། ཨ་ནི་སྐབས་རེ་སྐབས་རེ་ང་རང་ཚོའི་སྐད་ཆ་བཤད་བཤད་ཡ་དུས་ཕྱི་ལོགས་ནས་ཚུར་ལག་ཆ་ལ་ཆགས་ཡ་གི་ཉེན་ཁ་འདྲ་བོ་དེ་ཡོད་ཡོད་པ་རེད། དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་རྒྱ་གར་གཞུང་དང་འབྲེལ་བ་ཆགས་པ་དང་། ཨ་ནི་དེབ་སྐྱེལ་དང་འབྲེལ་བ་ཆགས་པ་དང་། ཁྲིམས་དང་འབྲེལ་བ་ཆགས་པ་དང་། དེ་ཚོའི་གནད་དོན་སྒང་ལ་ག་ཚོད་ཞིག་གསུང་དགོས་ཀྱི་འདུག་མི་འདུག་ང་རང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དེ་ངོ་མ་དེ་རིག་གཞུང་དེ་རེད། རིག་གཞུང་དེ་ད་ལྟ་སྲུང་སྐྱོབ་བྱེད་འགྲོ་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་དེ་ལ་དེ་འཕྲོད་བསྟེན་བཀའ་བློན་ལངས་བསྡད་མཁན་འདི་གིས་ག་རེ་ཞུ་གི་ཡོད་ཟེར་ན། གྲོས་ཚོགས་ནང་ལ་བཀའ་མོལ་བྱུང་བཞག་པ་ད་བརྒྱུད་རིམ་ཆ་ཚང་ཅིག་ཞུས་ཟིན་པ་ཡིན། དེ་ག་འདྲས་ཞིག་སླེབས་ཡོད་མེད། 2022་ལ་ཡ་ག་འདྲས་འགན་འཛིན་ལྷན་ཚོགས་ནང་སླེབས་ཡོད་མེད། དེ་ཚོ་ཆ་ཚང་ཅིག་ད་བསྐྱར་ལྡབ་བྱས་ནས་ཆོག་གལ་ཡོད་མ་རེད་བ། གྲོས་ཚོགས་ར་བ་ད་ག་རང་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་འཇགས་རེད། ང་དེ་སྲིད་སྐྱོང་རང་འཇགས་རེད། འཕྲོད་བསྟེན་བཀའ་བློན་རང་འཇགས་རེད། བཀའ་བློན་རྣམ་པ་ཚོ་རང་འཇགས་རེད། ཨ་ནི་དེ་ལ་ཡ་ཡང་བསྐྱར་བསྐྱར་ལྡབ་ཡང་ལྡབ་བྱས་བྱས་ང་ཚོ་འདི་ལ་བཤད་བྱས་ཆུ་དཀྲོགས་བྱས་མར་ཐོན་ཡ་མེད་ཆོག་ཅིག་ལ་ཡ། ཨ་ནི་ཐ་སྙད་བེད་སྤྱོད་བཏང་སྟངས་དེ་འདྲས་ཀྱི་ཐོག་ནས་བོད་ནང་ལོགས་ལ་ཡ་བོད་མི་ཚོ་གི་བསམ་བློ་ལ་ག་འདྲས་རེ་ཅིག་ཡིན་ན་བསམ་བསམ་འདྲ་པོ་དེ་འདྲས་བཟོས་པ་ཡིན་ན། ང་ཚོ་དེ་གྲོས་ཚོགས་ཚོགས་པའི་དགོས་པ་རེ་ཅིག་ཡོང་གི་འདུག་མི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་ནས་ཞུ་ཡ་དེ་འདི་རེད། ད་གང་ལྟར་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་ནས་བཏགས་བཞག་ཡོད་པ་དང་། བོད་ཀྱི་འགྲོ་ཕན་སྨན་རྩིས་ཁང་བཏགས་པ་ནང་བཞིན་བྱས་ནས་སྨན་དང་རྩིས་ཀྱི་ལས་ཀ་འདི་ཚོ་བོད་པའི་རིག་གཞུང་རྒྱུན་འཁྱོངས་ནས་ཡ་ཨ་ནི་ལས་དོན་བྱེད་སྒོ་འདི་མཐའ་དག་ཅིག་ཡག་ཐག་ཆོད་བྱས་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན། དྲི་བ་བཏང་ཡོང་དུས། འཕྲོད་བསྟེན་དྲི་བ་དེ་ཐོག་མའི་དྲི་བ་དང་འབྲེལ་བ་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་མ་གཏོགས། དེ་འབྲེལ་བ་མེད་པ་ཚང་མ་དེ་གླེང་སློང་བྱས་ཡོད་མ་རེད་ཟེར་ཞུ་ཡ་ཡིན། ལས་རིམ་རྣམ་གཞག་ད་ལྟ་དྲི་བ་དྲིས་ལན་འགྲོ་བཞིན་པ་ཡིན། ད་ལྟ་འགྲོ་བསྡད་ཡོད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལས་རིམ་རྣམ་གཞག་གསུངས་དང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཡིན་ནའི་ད་དེ་ཏག་ཏག་བསྡད་མེད་ན་དཔལ་ལྡན་ཚོགས་གཙོ་མཆོག་དགོངས་ཡོད་རེད། ཏག་ཏག་བསྡད་མི་འདུག་ཟེར། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གོང་དེ་གིས་བོད་གཞུང་ཟེར་དེ་སྒོ་བརྒྱབ་ཚར་བ་རེད་ཟེར་ཅིག་གསུངས་སོང་། ད་དེ་བཀའ་མོལ་དེ་དེབ་ཐེར་ནས་མར་ཕྱིར་འཐེན་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་པ་ཞིག་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡང་ཡོད་རེད། ད་གསན་ཡོད་ཀྱི་རེད། ཁོ་རང་ང་ལས་རྒན་པ་རེད་བ། བོད་གཞུང་ཟེར་མིང་དེ་བརྗེ་པོ་བརྒྱབ་ཡོད་རེད་མ་གཏོགས་གཅིག་གིས་བཀའ་བློན་ནི་བསྡད་ཤག་སྲིད་སྐྱོང་ནི་བསྡད་ཤག་ང་ཚོ་ནི་བསྡད་ཡོད་རེད་གཅིག་བྱས། གཉིས་པ་དེ་ལ་ཡ་སྔོན་མ་བོད་ལ་སྨན་རྩིས་ཁང་གི་སྨན་བསྐུར་བའི་སྐབས་ལ་བོད་གཞུང་ལ་དེ་ཚིག་དེ་ཡོད་པའི་རྒྱུ་མཚན་དེ་ནི་སྨན་བསྐུར་ས་ལ་སྨན་མ་འདང་རྒྱུ་མང་པོ་བྱུང་ཡོད་རེད་ད། དེ་ཁྱེད་རང་ཚོ་ཤེས་ཀྱི་རེད་བ་ད། བྱས་ད་དེ་དོན་དེ་བསམ་པ་གྲོས་ཚོགས་ནང་ལ་བཀའ་མོལ་གནང་དུས། ད་རང་དབང་ཡོད་རེད། 100%་མང་གཙོ་རེད། ཡིན་ནའི་ང་ཚོ་ཚིག་གཅིག་གཉིས་ཀྱི་ད་ང་ཚོ་དེ་སྤྱི་འཐུས་རེད་བ། ཆབ་སྲིད་པའི་མི་ཡིན་པའི་སྐད་ཆ་རེད་བ། ང་ཚོའི་ཚིག་གིས་མི་ལ་ཁྱད་པར་ཞེ་པོ་བཟོ་གི་འདུག་བ། སྐད་ཆ་ཚིག་གཅིག་གཉིས་ཀྱིས། དེ་ཡིན་དུས་ཚིག་རེ་རེ་ཁ་ནས་ཐོན་པའི་སྐབས་ལ་ཕན་གྱི་འདུག་གནོད་ཀྱི་འདུག་བསམ་བློ་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་པ་དེ་དགོངས་ཚུལ་ཡིན། ད་ཞུ་ནོར་ལ། ད་དེ་ཏག་ཏག་འགྲོ་བསྡད་ཡོད། དྲི་བ་དྲིས་ལན་གྱི་དེ་རིང་ཏག་ཏག་འགྲོ་བསྡད་ཡོད་ཟེར་ཞུ་བ་ཡིན། ད་དེ་ཚོ་དེ་མི་གཅིག་གི་དགོངས་ཚུལ་ལ་བརྟེན་ནས་སོ་སོའི་བསམ་ཚུལ་གསུངས་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ་ད། དེ་ཡིན་དུས་ཁོ་བྱུང་རིམ་གྱི་གནས་སྟངས་ཚང་མ་ཤེས་ཀྱི་རེད། དེ་ཡིན་དུས་བསྐྱར་དུ་ཡོང་ཐབས་དེ་གསུང་དགོས་ཀྱི་མཐོང་གི་མི་འདུག་དེ་ཞུས་པ་ཡིན། ཐོག་མའི་དྲི་བ་དང་འབྲེལ་བ་ཡོད་པ་ཅིག་དགོས་ཀྱི་རེད་ཟེར་དེ་ཞུས་པ་ཡིན། དེ་ཤེས་བཞིན་དུ་ད་རུང་ཡང་བསྐྱར་ལས་རིམ་རྣམ་གཞག་བསྟན་གནང་བསྡད་ན་དུས་ཚོད་ཀྱི་གྲོས་ཚོགས་ཀྱི་དུས་ཚོད་ཆུད་ཟོས་བཏང་དགོས་རེད་བ་ད། དེ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བ་དེ། འཕྲོས་དོན་དྲི་བ་བཞི་པ་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཀའོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་རྟགས་ཅན་གྱི་དྲི་བ་དང་འབྲེལ་བའི་ཐོག་ནས་དྲི་བ་གཉིས་ཡོད། གནད་དོན་དང་པོ་དེ་མ་ཞུ་སྔོན་ལ་ཡ་སོ་སོར་བཞུགས་སྒར་རྡ་རམ་ས་ཡོད་པའི་ཆ་ནས་གྲོས་ཚོགས་མ་ཚོགས་ཀྱི་ཉི་མ་12-13་གྱི་སྔོན་ལ་ཡ་སྨན་རྩིས་ཁང་གི་སྒོ་བྱང་ལ་བོད་ཟེར་དེ་ཡར་བཅུག་སོང་། དེ་རྒྱུ་རྐྱེན་དང་གནས་སྟངས་གང་ཡིན་མིན་ལ་མ་ལྟོས་པར་བོད་ཟེར་ཐ་སྙད་དེ་ཡར་འཁོད་དུས་སྒང་ལ་ཧ་ཅང་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཁ་སང་ཕྱི་ཟླ་9་པ་སྐབས་ལ་ཡ་དྲི་བ་བཏང་ཡ་གང་ག་དེ་བོད་ཟེར་དེ་བཀག་ཤག་ཟེར་དུས་དགོས་དོན་གཅིག་དེ་ཡིན། དེ་ཡིན་དུས་སྒང་ལ་དེ་ཡ་རྒྱུ་རྐྱེན་མང་པོ་གཅིག་གི་ཐོག་ནས་ཟེར་ཡོད་ཀྱི་རེད། བཅུག་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་བྱས། ད་ངས་འདི་ནང་ལོགས་རང་ལ་ཡ་དྲི་བ་དེ་ག་རེ་ཡིན་ཟེར་ན། འདི་བཀོད་ཤག་སྨན་རྩིས་ཁང་གི་མཚན་གཞུང་དུ་འགྲོ་ཕན་ཞེས་པའི་ཐ་སྙད་འདི་རྒྱལ་བ་ལྔ་པའི་སྐབས་ནས་ཡོད་བཞིན་པ་རྒྱུན་འཛིན་བྱས་པ་ཡིན་གསུངས་ཤག་ཡིན་ན་ལོ་60འི་རྗེས་ལ་ཡ་དམིགས་བསལ་རྒྱུན་འཛིན་བྱེད་དགོས་པའི་རྒྱུ་མཚན་དང་དགོས་པ་ག་རེ་ཡོད་ན། ད་ལྟ་ཆ་ལ་ཡ་ལོ་60་གི་རྗེས་ལ་ཡ་རྒྱལ་བ་ལྔ་པའི་གི་མཚན་དེ་བྱིན་རླབས་ཅན་ཡིན་པ་ཧ་གོ་བ་བྱས། རྒྱུན་འཛིན་བྱེད་དགོས་ཡ་དེ་དགོས་པ་དེ་རྒྱུ་མཚན་ག་རེ་ཡིན་ན་གསལ་བཤད་གནང་རོགས་གནང་ཟེར་ནས། དྲི་བ་གཅིག་དེ་ཡིན། དྲི་བ་འདིའི་ནང་ལོགས་ལ་ཡ་གཅིག་དེ་འདི་འདྲས་ཅིག་བཀོད་འདུག་དེ་ཚོ་ང་གི་མཐོང་ཚུལ་རེད་ད། ད་ག་ཟེ་ཅིག་ཚེ་པའི་ཞྭ་མོ་གཡུག་པ་འདྲ་པོ་ཅིག་མཐོང་འདུག་གི་འདུག་གང་ཡིན་ཞེ་ན། བོད་གཞུང་སྨན་རྩིས་ཁང་དང་བོད་ཀྱི་སྨན་རྩིས་ཁང་། སྨན་རྩིས་ཁང་སོགས་ཐ་སྙད་གཅིག་གྱུར་མེད་པའི་ཐོག་ནས་འགྲོ་ཕན་སྨན་རྩིས་བཏགས་ཡིན་འདུག་གསུང་གི་འདུག་བ། བོད་ཀྱི་སྨན་རྩིས་ཁང་དེ་ང་ཚོ་ཐོག་མར་རྒྱ་གར་ལ་སླེབས་དུས་ནས་འདུག 2011ལོ་ལ་བོད་གཞུང་དེ་ད་ལྟ་ང་ཚོ་སྒྲིག་འཛུགས་ལ་བསྒྱུར་འགྲོ་དུས་སྒང་ལ་བོད་ཀྱི་སྨན་རྩིས་ཁང་བྲིས་སོང་བ། དེ་ཚོ་ཐ་སྙད་ཆོས་བརྒྱུད་པའི་མ་རེད། བཅའ་ཁྲིམས་རིམ་པ་ལ་མར་འགྱུར་བ་འགྲོ་ནས་འགྲོ་ཆོག་ཅིག་ང་ཚོ་འགྲོ་ཕན་འགྲོ་ཡག་དེ་སྨན་རྩིས་ཁང་ལ་ཐ་སྙད་ཆོས་བརྒྱུད་མི་འདུག་ཟེར་ནས་དེ་འདྲ་གཡོ་ཐབས་བྱས་འདུག་པ་ཡིན་ན། ཏག་ཏག་བསྡད་ཀྱི་མི་འདུག་བ་ཟེར། དེ་ངའི་དྲི་བ་མེད། མཁྱེན་རྒྱ་ཡོད་མཁན་གང་ག་གིས་གཟིགས་ཐུབ་ཀྱི་རེད་བ། དེ་ཚོ་ཐ་སྙད་གཅིག་མཚུངས་མེད་དུ་མ་རེད། དགག་བཞག་དགོས་པའི་དབང་གིས་བཅའ་ཁྲིམས་ལ་འགྱུར་བ་གཏོང་གིན་གཏོང་གིན་འགྲོ་རྒྱུ་ཅིག་རེད། དྲི་བ་རང་གནང་རོགས། ད་ངའི་དྲི་བ་མཐའ་མ་དེ་ཡང་འདི་ལས་དེ་འདྲ་ཅིག་གསུངས་ཤག་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཀྱང་རྟགས་དང་རྟེན་འབྲེལ་གྱི་ཆ་ནས་མིང་བསྒྱུར་གནང་ཡོད་པས་ཟེར་ནས་དགོངས་འཆར་ཕེབས་པ་རེད། ལོ་60གི་རྗེས་ལ་ཡང་རྟགས་དང་རྟེན་འབྲེལ་ག་རེ་ཟེར་ཡོད་རེད། དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ཐོག་ནས་འགྲོ་ཕན་བརྒྱབ་པ་ཡིན་ན། རྟགས་ག་རེ་བརྩིས་ཡོད་རེད། རྟེན་འབྲེལ་ག་རེ་བརྩིས་ཡོད་རེད། དེ་ཁ་གསལ་པོ་དགོས་ཀྱི་འདུག་མ་གཏོགས་ཤོག་ཚུགས་ལ་ཨེ་འདྲས་བྱས་ནས་མིང་བེད་སྤྱོད་འགྲོ་བཞག་ན་དཀའ་ལས་ཁག་པོ་འདུག་དེ་བྱས་དུས་དགའ་ལྡན་ཕོ་བྲང་གི་ཡིག་ཚང་གིས་རྟགས་དང་རྟེན་འབྲེལ་ཅིག་གཟིགས་ཡོད་ས་རེད། གནང་ཡིན་གནང་ཐུབ་ཡོད་མེད་མི་ཤེས། རྟགས་ག་རེ་རེད། རྟེན་འབྲེལ་ག་རེ་རེད། འདི་ལ་ཁ་གསལ་པོ་བཟོ་ཐུབ་པ་ཡིན་ན་ནི་ང་ཚོ་དྲི་བ་མེད་ཡ་ཆགས་ཀྱི་རེད་ཟེར། འོ་དེ་ཞུ་ཡ་ཡིན། ཁ་གསལ་པོ་དགོས་ཀྱི་ཡོད། མེད་ན་ཡང་བསྐྱར་གླེང་གི་ཡིན། ད་ལྟ་འགྲོ་དེ་ལས་རིམ་ད་ལྟ་འགྲོ་དེ་དྲི་བ་དྲི་ཆོག་གི་རེད། མི་ག་དྲི་ལན་གྱི་ཐོག་ནས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་དཔལ་ལྡན་ཚོགས་གཙོ་མཆོག་རང་ལ་ཡིན། ཁ་སང་ཆུ་ཚོད་5པ་ནས་8པ་བར་དུ་འགྱངས་རེད། ད་དུང་འཕྲོད་བསྟེན་ལས་ཁུངས་དང་དྲིལ་བསྒྲགས་གཉིས་ཀ་ལོ་ལྷག་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡིན་ན་ད་འདིའི་སྒང་ལ་མུ་མཐུད་དུ་བགྲོ་གླེང་གནང་དགོས་ཀྱི་ཡོད་མེད་པའི་གི་ནི་རེ་འདུན་གནང་སོང་། དེ་ལ་རྩིས་མེད་བཏང་གི་ཡོད་རེད་པས། ད་ག་ནང་བཞིན་རྣམ་པ་ཚོས་གསུངས་དེ་ཡ་གི་འགྱུར་བ་ཆ་ཚང་བཏང་ཚར་ཤག་དུས་ཚོད་འཕྲོ་བརླག་བཏང་གི་འདུག་ད་རེས་དགོང་དག་ཆུ་ཚོད་7པ་8པ་བར་དུ་མ་ལྷག་ཡ་ཟིག་ལྷག་མ་དགོས་ཡ་ཟིག་ད་ལྟ་ནས་དཔལ་ལྡན་ཚོགས་གཙོ་མཆོག་གི་ཕྱག་ལ་ཡོད་རེད། དེ་ཞུ། ཚོགས་གཙོས་ཏག་ཏག་འགྲོ་དེ་ད་གིན་ནས་ཞུས་པ་ཡིན། དངོས་གནས་ཚོགས་གཙོས་དམིགས་བསལ་བཀོད་སྐད་ཡོད་ན་ལས་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཆུ་ཚོད་9དང་ཕྱེད་ཀ་ནས་10དང་ཕྱེད་ཀ་བར་ཡིན་ཟེར་སྒྲིག་གཞི་ནང་གསལ་ཡོད་རེད། སྒྲིག་གཞི་དེ་གལ་ཆེ་བ་བརྩི་དགོས་རེད་བ་ནི་ཚོགས་གཙོས། ང་ཚོ་འདི་དགོངས་ཚུལ་ཞུ་མཁན་གལ་ཆེ་བ་བརྩི་དོན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ནི་ཨ་ནི་བཀའ་ལན་དྲི་བ་གསུང་མཁན་ཡིན་ན་འདྲ་བཀའ་ལན་གསུང་མཁན་ཡིན་ན་དེའི་ཐོག་ནས་གནས་ཚུལ་དེ་རྟོགས་ཐུབ་སོང་ན་ཨ་ནི་དེ་དགོངས་པ་བཞེས་ཏེ་བཀུར་འོས་སྤྱི་འཐུས་རྣམ་པ་དང་ལན་འདེབས་རྒྱག་མཁན་གྱི་ཐོག་ནས་དགོངས་པ་བཞེས་མཁན་གལ་ཆེན་པོ་འདུག་བསམ་གྱི་འདུག་དེ་ནས་མར་འཕྲོས་འགྲོ་གི་འདུག་བ། དེ་འདི་ཚོགས་གཙོ་ལས་བྱེད་ལས་རིམ་རྣམ་གཞག་བསྟན་དགོས་རེད། དེ་ན་ཚོགས་གཙོ་ལག་པ་བཤེར་ཡ་རྐྱང་རྐྱང་དགོངས་པ་བཞེས་བསྡད་ན་ཡག་པོ་ཡོད་མ་རེད། ཚོགས་གཙོ་བེད་སྤྱོད་རང་བཏང་བསྡད་ན་ཡག་པོ་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་ནི་དེ་ཡག་པོ་ཆུད་ནི་མི་འདུག་དེ་བསམ་ཚུལ་ཆགས་ཡག་གི་གཞི་ཆགས་ཀྱི་འདུག་གྲོས་ཚོགས་ལ་བསམ་ཚུལ་ཆགས་ཀྱི་འདུག་ཚོགས་གཙོ་ཚོགས་གཞོན་ལ་བསམ་ཚུལ་ཆགས་ཀྱི་འདུག་དྲིས་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དངོས་གནས་བྱས་ན་ད་གིན་གོང་དུ་ཞུས་བཞག་པའི་གི་ལན་ད་ག་རང་གི་མཐུད་ཡ་བཟོ་འདྲ་ཅིག་རེད། ད་འདིའི་སྒང་ལ་ཡ་འགྲེལ་བཤད་འཕར་མ་བརྒྱབ། དྲི་བ་འཕར་མ་བཏང་། དྲི་བ་དྲི་སྟངས་ཀྱི་ཚིག་དང་དོན་དེ་ཚོ་ལ་ལྟ་ནས་ཨ་ནི་ལན་རྒྱབ་སྟངས་གཅིག་གི་ཐོག་ནས་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་བོད་ནང་ལོགས་ཨ་ནི་ཕྱི་ལོགས་ནས་རྒྱ་གར་ལྟ་བསྡད་མཁན་ཡོད་ནའི་རེད། རྒྱ་གར་གཞུང་གི་ལྟ་བསྡད་མཁན་རྒྱ་གར་གཞུང་གི་ལྟ་གི་ཡོད་ནའི་རེད། རྒྱ་ནག་གཞུང་གི་ལྟ་གི་ཡོད་ནའི་རེད། དེའི་ནང་ལོགས་ནས་ང་ཚོའི་གྲོས་ཚོགས་འདི་ནང་ལ་སྐད་ཆ་བཤད་བཞག་པ་འདི་ཚོ་མ་འོངས་པ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་མ་སྲིད་པ་དེ་འདྲ་གང་ཡང་མ་རེད། ང་ཚོ་ང་རང་ཚོ་གི་གནས་སྟངས་ཀྱི་ཐོག་ནས་གྲོས་ཚོགས་འདི་ནང་ལ་སྐད་ཆ་ག་རེ་བཤད་པ་དེ་གཅིག་ལ་གཏུག་ཆོག་གི་མ་རེད། གཉིས་གཏུག་ཆོག་གི་མ་ཆ་རྐྱེན་དེ་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་དང་གཞན་པ་གི་ཐོག་ནས་ང་ཚོ་འཁྱེར་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་པ། གྲོས་ཚོགས་འདི་ལ་ཡ་འགན་དབང་ཡོད་པའི་གི་གནས་སྟངས་ཅིག་གི་འོག་ནས་དེའི་ནང་ལོགས་ལ་བཀའ་མོལ་ག་རེ་གསུང་བ་ཡིན་ནའི་དེ་ཚོའི་གི་དཔང་རྟགས་ཀྱི་རིགས་ལ་འགྱུར་མ་སྲིད་པ་དེ་འདྲའི་གནས་སྟངས་གང་ཡང་མ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ད་གིན་ངས་གོང་དུ་ཞུས་པ་ཡིན། ད་ད་ལྟ་དེ་ལ་ཡ་མར་ལུང་དྲངས་བཞག་པ་འདི་དེ་ནས་མར་བཀོད་བཞག་པ་འདི་ག་འདི་དྲི་བ་ནང་ལ། དེབ་ག་རེ་ག་རེ་ནང་བྲིས་ཡོད་རེད་ཟེར་ནས་དེ་གསུངས་ཡོད་རེད། ད་དེབ་དེ་འདྲ་དེ་འདྲ་ཞིག་ནང་རྩོམ་པ་པོ་དེ་འདྲ་དེ་འདྲ་ཅིག་གིས་དེ་འདྲ་དེ་འདྲ་བྲིས་བཞག་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་མཚན་བྱང་ཡོད་པ་དེ་མར་མེད་པ་བཟོས་པ་དང་དེ་ཚོ་སྐད་ཆ་གང་ཡང་མ་རེད། དེབ་མི་འདྲ་མི་འདྲ་ནང་བྲིས་སྟངས་འདུག་འདུག་འདུག་ཟེར་ནས་བྲིས་བཞག་འགྲོ་ཕན་ཟེར་ཡ་དེ་ཐ་སྙད་དེ་འདུག་འདུག་ཟེར་ནས་ཐེབས་བཞག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་བྱུང་རབས་ཀྱི་སྐད་ཆ་རེད། དེ་སྔས་མ་ཡོད་ཅེས་པ་དེ་ད་ལྟ་མེད་པ་ག་རེ་བྱས་ནས་བཟོས་རེད། སྔས་མ་མེད་པ་ཅིག་ད་ལྟ་ཡོད་པ་ག་རེ་བྱས་ནས་བཟོ་བསྡད་པ་ཟེར་ན། ཁོ་ལོ་རྒྱུས་ཟེར་མཁན་དེ་བྱུང་རབས་ཟེར་མཁན་དེ་ནང་ལ་ཡང་འགྱུར་བ་དེ་འགྲོ་བསྡད་ཀྱི་ཡོད་རེད། དེ་གང་དེ་ལ་ཡང་དྲི་བ་གི་ངོ་གདོང་ལ་བལྟས་ནས་ད་ལྟ་འདི་ནང་ལ་བཀོད་བཞག་པ་རེད་མ་གཏོགས་ཅིག་གིས་ང་ཚོས་འདི་བྲིས་པའི་རྒྱུ་མཚན་ལ་བལྟས་ནས་འདི་འགྲུབ་ཀྱི་ཡོད་འདི་འགྲུབ་ཀྱི་མེད་ཟེར་ཡ་སྐད་ཆ་དེ་འདྲ་གང་ཡང་མ་རེད་ཟེར་ནས་དེ་ཅིག་ཞུ་གི་ཡོད། ད་ལྟ་དྲི་བ་གཉིས་པ་དེ་ཁ་བཏགས་ཅན་འཕྲོས་དོན་དྲི་བ་གཉིས་པ་དེ་ལ་ཡང་ད་ངས་དེ་ལན་ཞུ་མི་དགོས་ན་ག་རེ་ཟེར་ན་དེ་གྲོས་ཚོགས་དེ་ག་རང་ནང་ཞུས་ཟིན་པ་ཡིན། ད་དུས་ཚེས་གྲངས་ག་འདྲ་ཅིག་ལ་ཡ་ཕྱག་བྲིས་ག་འདྲ་ཅིག་འབྱོར་ཡོད་རེད། དེའི་ནང་ལ་ཐ་སྙད་ག་རེ་བེད་སྤྱོད་བཏང་ཡོད་རེད། ཨ་ནི་སྐབས་དེ་དུས་འགན་འཛིན་ལྷན་ཚོགས་ནང་ཚོགས་བྱས་ཕོ་བྲང་གི་མཚན་གསོལ་གནང་བཞིན་ཡོད། འདི་ལ་ཡ་རྟགས་དང་རྟེན་འབྲེལ་ད་དེ་འདྲའི་ཅིག་གི་ཐོག་ནས་ལྟ་གི་ཡོད་རེད། སྐུ་མདུན་གྱི་མཚན་གསོལ་གནང་བཞག་པ་ཡིན་པ་རྒྱུ་མཚན་བརྟེན་ནས་ཨ་ནི་རྟགས་དང་རྟེན་འབྲེལ་ལྟ་གི་ཡོད་རེད་མ་གཏོགས་ཅིག་གཞན་པ་མངོན་སུམ་གྱི་སྟོན་ཡ་དེ་འདྲ་གང་ཡང་ཡོད་མ་རེད་པ། དེ་ང་ཚོ་ནམ་རྒྱུན་བཤད་སྲོལ་ཁོ་རང་ཡོད་རེད་པ། རྟགས་དང་རྟེན་འབྲེལ་ཟེར་ཡ་ཚོ། དེའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་གཞན་པ་གང་ཡང་བཤད་ཀྱི་ཡོད་མ་རེད། ད་ད་དུང་འདིའི་སྒང་ལ་མར་ཕྱིན་པ་ཡིན་ན་ཡང་ཡང་བསྐྱར་འདི་རེད་པས་མ་རེད་པས་ཟེར་ནས་དྲི་བ་མང་པོ་བཏང་བསྡད་པ་ཡིན་ན་དགོས་པ་འདུག་པས་ཟེར་ནས་ཞུ་གི་ཡོད་རེད། ད་དོན་དག་ག་རེ་བབས་དགོས་ཀྱི་ཡོད་རེད་ཟེར་ན་གྲུབ་འབྲས་དེ་བབས་དགོས་ཀྱི་ཡོད་རེད་པ། གྲུབ་འབྲས་དེ་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཟེར་ནས་བཟོས་ཚར་བ་ཡིན། དེ་ཞུས་ཟིན་པའི་རྗེས་ལ་ད་ད་དུང་ཡང་བསྐྱར་འདིའི་སྒང་ལ་ཡང་སྐད་ཆ་རྙོག་པ་གཏིང་སློང་བྱས་པ་ཡིན་ན་ཕན་ཐོགས་འདུག་པས་ཟེར་ནས་འདི་ཞུ་གི་ཡོད། འདིའི་རྗེས་ལ་ཡང་ད། དྲི་བ་ཡང་བསྐྱར་ཕེབས་པ་འདྲ་བོ་བྱིན་པ་ཡིན་ན་ད་གིན་གོང་དུ་ཞུས་པ་དེ་ག་རང་བསྐྱར་ལྡབ་ཞུ་ཡས་མ་གཏོགས་ཅིག་གིས་ལན་གཞན་པ་གསར་པ་གང་ཡང་ཞུ་ཡས་མེད་ཞེས་ཞུ་ཡས། འཕྲོས་དོན་དྲི་བ་ལྔ་པ་གནང་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོས་དོན་དྲི་བ་ཞུ་རྒྱུ་ལ། ང་རང་ཚོ་གི་ཁྲིམས་ཡིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཨ་ནི་ཆེས་མཐོའི་སྨན་པའི་ལྷན་ཚོགས་ཁྲིམས་ཡིག་དེ་ཟུར་ལ་བཞག་བྱས་ནས་འགན་འཛིན་ལྷན་ཚོགས་ཀྱིས་འདི་མི་ཡར་བརྗེ་པོ་བྱས་མར་བརྗེ་པོ་བྱས་ནས། གཅིག་གིས་ཅི་བསམ་བསམ་འདྲ་བོ་གང་བསམ་བསམ་འདྲ་བོ་བྱས་བསྡད་པ་དང་ལས་ཤོག་ཚང་མ་འགྱུར་བ་བཏང་བསྡད་པ་དེ། འདི་མ་འོངས་པ་ལ་ཡ་སྤྱི་བཏང་འགན་འཛིན་ལྷན་ཚོགས་ལ་དབང་ཆ་དེ་ཡོད་ཀྱི་རེད་དེ། མ་འོངས་པ་ལ་འདི་མིག་ལྟོས་ངན་པ་ཅིག་མ་རེད་པས། སྤྱི་འཐུས་ལྷན་ཚོགས་ཀྱིས་འདི་འདྲ་བཟོས་བཞག་པའི་གི་ད་དུང་ཁྲིམས་ཡིག་ཁ་ཤས་ཡོད་རེད། འདི་ཚོ་གི་ཆེ་མཐོང་དང་རིན་ཐང་དེ་ང་ཚོ་ན་དགོས་མ་རེད་པས། འགན་འཛིན་ལྷན་ཚོགས་ཀྱིས་འདི་འདྲ་གང་བྱུང་བྱུང་གང་བསམ་བསམ་དེ་འདྲ་བཀའ་འཁྲོལ་དང་དགོངས་སྐོར་གང་ཡང་མེད་པ་འདི་འདྲ་གང་བསམ་བསམ་བྱས་བསྡད་པ་དེ་གི་ང་ཚོ་ཁྲིམས་ཡིག་བཟོ་བ་འདི་ཏག་ཏག་ཅིག་བརྩི་བཀུར་དང་ང་ཚོ་ཁྲིམས་ཡིག་བཟོ་བ་དེ་གི་དགོས་དོན་དང་ཏག་ཏག་ཅིག་འཐུས་པ་གཏུག་ཡོད་རེད་པས་དེ་བཀའ་འདྲི་ཞུ་རེད། ད་ལྟའི་དྲིས་ལན་དེ་གོང་དུ་བྱུང་ཚར་སོང་བསམ་སོང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གསུང་རོགས་གནང་། དྲིས་ལན་གནང་། དཔལ་ལྡན་ཚོགས་གཙོ་མཆོག་ལན་ཞུས་ཚར་བ་ཡིན། ཟིན་པ་ཡིན། འཕྲོས་དོན་དྲི་བ་དྲུག་པ་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ཚོགས་གཙོ་མཆོག་བོད་གཞུང་དེ་བོད་མིའི་སྒྲིག་འཛུགས་ལ་བསྒྱུར། བོད་མིའི་སྒྲིག་འཛུགས་ཆགས་པ་རེད། ཨ་ནི་བོད་གཞུང་སྨན་རྩིས་ཁང་དེ་བོད་ཀྱི་སྨན་རྩིས་ཁང་ཆགས། བོད་ཀྱི་སྨན་རྩིས་ཁང་དེ་ད་འགྲོ་ཕན་སྨན་རྩིས་ཁང་གི་གནས་སྟངས་ཀྱི་ཆགས་ཡོང་དུས་བྱུང་རིམ་དེ་ཚོ་ལ་བསམ་བློ་བཏང་དུས་སེམས་པ་སྐྱིད་པོ་ཅིག་ད་གང་ཡང་མི་འདུག་ཡིན་ན་ཡང་དྲི་བ་གཅིག་མ་ཞུ་རང་བཞིན་ཆགས་བསྡད་ཀྱི་འདུག་དགའ་ལྡན་ཕོ་བྲང་ཡིག་ཚང་གི་རྟགས་རྟེན་གྱི་ཆ་ནས་ཟེར། རྟགས་རྟེན་དེ་རྟགས་དང་རྟེན་འབྲེལ་ཟེར་དེ་རེད་ཤག་བོད་དེ་མར་བཀུག་དུས་རྟགས་དང་རྟེན་འབྲེལ་ག་རེ་ཡོད་རེད། དེ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡོང་མཁན་དེ་ཚོ་རྟགས་དང་རྟེན་འབྲེལ་ག་རེ་བརྩིས་པ་རེད། ང་ཚོ་གོང་དུ་སྐར་རྟགས་ཅན་གྱི་དྲི་བ་གནང་མཁན་གྱི་དྲི་བ་ནང་ལ་གསལ་བསྡད་པ་ནང་བཞིན་བཅའ་ཁྲིམས་ཀྱི་ནང་ལོགས་ཀྱི་ཁྲིམས་སྒྲིག་གཞིའི་ནང་ལོགས་གསལ་ཁ་ཡོད་བསྡད་མཁན་གྱི་ཨ་ནི་དེ་ཚོ་ཐམས་ཅད་ལ་ལྟོས་མེད་བྱས་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཟེར་དེ་ཚོ་བཅའ་ཁྲིམས་རིན་པོ་ཆེ་གི་སྒང་ལ་ཡོད་རེད། འོག་ལ་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་མཚན་གནང་རེད་ཟེར་བྱིན་རླབས་ཆེན་པོ་རེད་ཟེར་དེ་དེ་རེད་མི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་བ་ཡིན་ན་ང་ཚོ་ཁོ་རང་ཞུ་བའི་གཙུག་ཏུ་བཀུར་ནས་ང་ཚོ་གི་སྤྱི་མོས་ཀྱི་བཏང་ཆོག་ཡག་གི་དེ་འདྲ་གི་གྲོས་ཚོགས་ཀྱི་ལམ་ལུགས་བཟང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་རེད་མི་འདུག་རྒྱལ་དབང་ལྔ་པ་གི་སྐབས་སུ་ལུང་ཅིག་དྲངས་འདུག་བ། རྒྱལ་དབང་ལྔ་པ་གི་སྐབས་སུ་བྱིན་རླབས་ཆེན་པོ་རྟགས་རྟེན་འབྲེལ་དེ་ཚོ་སྲུང་བརྩི་གནང་གི་ཡོད་ན་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དེ་རྒྱལ་དབང་ལྔ་པ་ཆེན་པོ་གིས་བཙུགས་བཞག་རྒྱུ་རེད། དེ་ཚོ་དངོས་གནས་རྟགས་རྟེན་འབྲེལ་ཆེན་པོ་ཡིན་རྒྱུ་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་རེད་འདུག་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་འདི་བཀའ་དེ་ག་འདྲས་སེ་གནང་བ་རེད། འདི་ནང་ལ་རྟགས་རྟེན་འབྲེལ་ག་འདྲས་སེ་བརྩིས་ཡོད་ན་དེ་ལན་གྱི་གནང་རོགས་བྱེད་ཞུ་ཡ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་ལན་དེ་ཞུས་ཟིན་པ་ཡིན། ད་ད་ལྟ་དོན་དག་དེ་བཅའ་ཁྲིམས་རིན་པོ་ཆེ་ཕར་བཞག་བྱས། ཨ་ནི་སྒྲིག་འཛུགས་གལ་ཆེ་བ་རེད། འགན་འཛིན་ལྷན་ཚོགས་གལ་ཆེ་བ་རེད། དེ་གསུངས་བསྡད་ཀྱི་འདུག་མཐའ་མ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་ཟིན་པ་ཡིན། ག་ཟེར་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད། ད་ད་ལྟ་བར་དུ་འདི་མིང་བསྒྱུར་བྱས་པ་འདི་གི་གྲོས་ཚོགས་ནང་ལ་འགྲོ་མ་ཐུབ་པའི་བརྒྱུད་རིམ་ཆ་ཚང་གཅིག་ཚེས་གྲངས་རེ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 ་བྱས་ནས་འདི་ནང་ལ་བཀོད་བཞག་ཡོད། ལན་འདི་ནང་ལོགས་ལ། ད་དེའི་གོ་བརྡ་འཕྲོད་ཀྱི་མེད་པ་ཡིན་ན་ད་གྲོས་ཚོགས་འདི་ནང་ལ་ལན་ག་རེ་རྒྱག་དགོས་རེད། དེ་ལས་ལྷག་ཞིག་གང་ཞུ་ཡས་མེད་ཞེས་ཞུ་བ་ཡིན། ད་གིན་ནས་བཤད། འཕྲོས་དོན་དྲི་བ་བདུན་པ་གནང་མཁན་སྤྱི་འཐུས་རྩ་ནས་རྫོང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་སྐར་རྟགས་ཅན་གྱི་དྲི་བ་འདི་ཡོང་ཡ་དང་འདི་གི་ཡོང་ས་དེ་ཧ་ལམ་བོད་ནང་གི་གང་ཟག་ཅིག་ལ་བརྟེན་ནས་བྱུང་སོང་བསམ་སོང་། ད་ངས་དེའི་མིང་འདོན་གི་མེད། ངས་མི་དེ་གི་མིང་འདོན་གི་མེད། ཡིན་ན་མི་དེ་གསུང་མཁན་དེ་སྐད་ཆ་ག་འདྲ་འདྲ་བོ་བཤད་མཁན་ཅིག་རེད་ལབ་ཡིན་ད། ང་ཚོའི་སྔོན་མ་གི་སྐུ་དྲག་དང་དེ་ཚོ་པོ་ཏ་ལ་གི་ནང་ན་གསེར་གི་སྐུ་བཞེངས། གསེར་གི་སྐུ་བཞེངས་ནས་བཞག་ནོ་གི་མི་མང་བཤུ་གཞོག་གཏོང་མཁན་དེ་ཚོ་རེད་ད་ཟེར་མཁན་གི་མི་དེ་རེད། མི་གི་མིང་བཤད་གི་མིན་ད། དེ་ནས་བཟུང་སྟེ་ད་ང་ཚོ་འདི་གི་ལམ་ལུགས་དེ་བྱུང་སོང་། གཅིག་དེ་ཡིན། གཉིས་པ་དེ། ད་ལམ་ལུགས་བྱུང་ཚར་རེད། བགྲོ་གླེང་བྱེད་ཀྱི་འདུག་ངའི་དྲི་བ་འདི་འཕྲོས་དོན་དྲི་བ་གི་འཕྲོས་དོན་དྲི་བ་དོན་ཚན་གསུམ་པ་དང་འབྲེལ་ནས། དྲི་བ། འཕྲོས་དོན་དྲི་བ་དོན་ཚན་གསུམ་པ་དང་འབྲེལ་ནས་ཡང་བསྐྱར་བཀའ་རྟགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱ་མཚོ་ལགས་ལས་རིམ་རྣམ་རྒྱལ་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི། འདིའི་གི་ད་ལྟ་ངའི་སྐར་རྟགས་ཅན་གྱི་དྲི་བ་སླེབས་དགོས་ཡ་རྒྱུ་མཚན་དེ། ཨ་ནི་བོད་ནང་གི་མི་གཅིག་གསུང་གཅིག་གིས་བཤད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐར་རྟགས་ཅན་གྱི་དྲི་བ་སླེབས་རེད་ལབ་གི་འདུག་དེ་ཁུངས་སྐྱེལ་དང་ར་སྤྲོད་བྱེད་དགོས་ཡོད་ད། དེ་ག་དེ་འདྲ་སྐད་ཆ་བཤད་ནས་ཏག་ཏག་བསྡད་གི་མེད། ངས་འདི་དྲི་བ་ག་དུས་བཏང་འདུག་ཨ་ནི་དེ་ཏ་རིག་ཚེས་གྲངས་བྱས་པ་ནི་ར་གསལ་བོ་བྱས་ནས་ཁུག་ཏུ་ཡོད་རེད། ཨ་ནི་བོད་ཀྱི་མི་གཅིག་གིས་ག་རེ་བཤད་པ་ངས་ཧ་མི་གོ། བྱས་ཙང་དེ་འདྲའི་བྱས་ནས་ཁུངས་སྐྱེལ་ར་སྤྲོད་མེད་ཀྱང་ང་ཚོ་འཁྲུག་ཆ་ཐོན་ཡག་གི་གྲོས་ཚོགས་ནང་སྐད་ཆ་དེ་འདྲ་བཤད་ཡོང་ན་དེ་ཏག་ཏག་བསྡད་གི་མ་རེད། དེ་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཟེར་དེ་ཞུ་ཡ་ཡིན། ད་དྲི་བ་དྲིས་ལན་རང་གི་ཐོག་ལ་ཕེབས་རོགས་གནང་གསུང་ཡ་ཡིན། རྣམ་པ་ཚོ་གཅིག་དགོངས་ཚུལ་མང་པོ་གསུངས་བསྡད་དེ་དེ་ནས་ཕར་སྐད་ཆ་གང་བྱུང་མང་བྱུང་འཕྲོས་འགྲོ་གི་འདུག་དེ་ཡག་པོ་རྩ་ནས་མི་འདུག་དེ་ཡིན་གཅིག་མིན་གཉིས་སྒྲིག་གཞི་ལ་བསམ་བློ་གཏོང་ན་སྒྲིག་གཞི་ཡག་པོ་ཀློག་རོགས་གནང་། སྒྲིག་གཞི་ཟབ་ཁྲིད་ཆ་ཚང་ཞུས་ཡོད་རེད། སྒྲིག་གཞི་ཡག་པོ་ཀློག་གི་མི་འདུག་སྒྲིག་གཞི་དགོངས་པ་གཞིར་བཟུང་འགྲོ་ཐུབ་ཀྱི་མི་འདུག་རྟག་པར་ངས་ཁ་སང་ཐོག་མར་ངས་བཤད་པ་ནང་བཞིན་རེད། རྣམ་པ་ཚོ་ཐ་ཚིག་དང་སྐྱོན་བརྗོད་བྱས་འདུག་ན་ནི་འོ་རྣམ་པ་ཚོ་དགོངས་པ་འགལ་གྱི་འདུག་བ། ཚོགས་གཙོ་ལས་ནི་ཚོ་ག་ཚོད་ལབ་ན་ང་ཚོ་ད་ཨོ་ཙི་མེད་ན་ཨོ་ཙི་མེད་ན་བསམ་ནས་ཁུར་བསྡད་ཀྱི་ཡོད་རེད། དེ་འདི་ཁྱོན་ཡོངས་ནས་དགོངས་པ་བཞེས་རོགས་གནང་། ཧ་གོ་གི་ཡོད་རེད། གནས་ཚུལ་ཚང་མ་ག་འདྲས་འགྲོ་གི་ཡོད་མེད་ག་འདྲས་བྱེད་ཀྱི་ཡོད་མེད་ད་ཤེས་དགོས་ཨ་ཡོང་ན་བསམ་གི་ཡོད་རེད། ང་ཚོ་འདི་གྲོས་ཚོགས་ར་བ་ནང་ལོགས་ལས། དེ་འདི་ཚང་མ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཞེས་དེ་རྩ་ནས་ཚོ་དོན་གྲུབ་བཀྲ་ཤིས་ལ་དྲི་བ་རང་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཞུ་ཡ་ལ་ད་ལྟ་འཕྲོས་དོན་དྲི་བ་དོན་ཚན་གསུམ་པ་དང་འབྲེལ་ནས་དྲི་བ་ཞུ་ཡ་ལ། ད་འདི་དྲི་བ་གི་ནང་ལོགས་ན་ཨ་ནི་འདི་ད་ལྟ་རྒྱ་གར་གི་RUC་དེ་ལ་འབྲེལ་བ་ཡོད་རེད་པས་ཞེས་གསུང་གི་འདུག་ངས་ད་ག་རང་དེ་ལ་འབྲེལ་བ་ཡོད་འོག་ན་ཁ་གསལ་བོ་གསུངས་མི་འདུག་གལ་སྲིད་འདི་འབྲེལ་བ་ཡོད་པ་ཡིན་འདི་ལ་འབྲེལ་བ་ཡོད་ན། དེ་མེད་པ་ཡིག་ཐོག་ནས་གསལ་བོ་གསུངས་འདུག་བ། གལ་སྲིད་འབྲེལ་བ་ཡོད་པ་ཡིན་ན་ངས་ཤེས་སྟངས་བྱས་ན་འདི་2005 གལ་སྲིད་འབྲེལ་བ་ཡོད་ན་ཟེར་ལབ་དགོས་མི་འདུག་བ། དེ་ཡིག་ཐོག་ལ་འདུག་བ། གསལ་བོ་མི་འདུག་འདི་ལ། གསལ་པོ་འདུག་དེ་རྩ་བ་ཉིད་ནས་འབྲེལ་བ་མེད། འབྲེལ་བ་གཏན་ནས་མེད། ད་ནི་གོང་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཨ་ནི་ཆུ་ཚོད་2000 སྒང་ནས་2000 ལོ་བཅུ་གྲངས་ཀྱི་སྔོན་དུ་བྱུང་བའི་ད་དྲི་བ་རང་དྲི་རོགས་གནང་། དྲི་བ་རང་དྲི་རོགས་གནང་། དྲི་བ་རང་དྲི་རོགས་གནང་། མ་དེ་ངས་གང་ཡང་ཅིག་དྲི་བ་དེ་ལ་འགྲིག་གི་ཡོད་ད། དེ་བྱུང་བ་ཡིན་པ་ཡིན་ན་འདི་གི་གནས་ཚུལ་གྱི་བྱུང་རིམ་དེ་གསལ་བོ་ཅིག་བཤད་བཞག་ན་ཡག་གི་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ངས་དེ་ལ་ཡང་ཅིག་དྲི་བ་བཏང་གི་ཡོད། དེ་གསལ་བོ་ཅིག་ནས་འདི་ཡོད་ལ་མེད་ལ་བཤད་བསྡད་ན་ཡག་པོ་མི་འདུག་དེ་2012 13 2005 6་ནས་བྱུང་རྒྱུ་ཅིག་རེད། ངས་གསལ་བོ་ཅིག་ཤེས་གི་ཡོད། འདི་གི་རྒྱབ་ལྗོངས་ཚང་མ། གནས་ཚུལ་ཚང་མ་ཤེས་གི་ཡོད་ཟེར་བ་དེ་ཞུ་གི་ཡོད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལན་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་ཨ་ཡུ་ཤི་ནང་ལ་ཡ་བོད་སྨན་འདི་ག་དུས་ཡ་ཚུད་ཡོད་མེད་འདི་ཚང་མ་ལ་མཁྱེན་གྱི་ཡོད་རེད། གྲོས་ཚོགས་འདི་ནང་ལ་གླེང་སློང་མང་པོ་ཞུ་བྱས་ཚར་རེད། ད་རེས་ང་ཚོ་དེ་འཛིན་གྲྭ་གསར་པ་ཅིག་ཚོགས་ཀྱི་ཡོད་མ་རེད་བ། དེ་ནང་ལ་ཆ་ཚང་ཅིག་མཁྱེན་གྱི་ཡོད་ཀྱི་ཡོད་ཀྱི་ལ་ཡ་ད་ཨ་ཡུ་ཤི་དང་འབྲེལ་བ་ཡོད་རེད་མ་རེད་ཟེར་སྐད་ཆ་འདི་ཚོ་ཨ་ཡུ་ཤི་གི་འོག་ལ་དེབ་སྐྱེལ་བྱས་ནས་ད་ལྟ་སྨན་རྩིས་ཁང་དབུས་ཀྱི་སྨན་གྱི་འཛིན་གྲྭ་ཚོགས་ཡ་དེ་གའི་ཆ་ཚང་གཅིག་ཨ་ཡུ་ཤི་གི་བཀའ་འཁྲོལ་གྱི་འོག་ནས། དེང་སང་ཡིག་ཚད་དེ་ཡང་ནིཊ་གི་ཡིག་ཚད་བཏང་ནས་རྒྱལ་ཡོངས་ཡིག་ཚད་བཏང་ནས་མ་གཏོགས་གཅིག་གི་ཚུད་ཡ་མེད་པ་དང་། ཕྲུ་གུ་ཚོ་ཡིན་ནའི་སོ་སོ་སོ་འདོད་པ་གཞིར་བཟུང་བྱས་ནས་ང་སློབ་གྲྭ་འདི་ནང་འགྲོ་གི་ཡིན་ལབ་ས་གང་ཡང་ཡོད་མ་རེད། རྒྱ་གར་གཞུང་གི་རྒྱལ་ཡོངས་ཡིག་ཚད་བཏང་བྱས་ཆ་བགོས་བྱས་བྱས་འདུག་སྟངས་གནས་སྟངས་ཅིག་སྒང་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྦེང་ལོར་སྨན་རྩིས་ཁང་ཡིན་པ་ཡིན་ནའི་ད་མཐོ་སློབ་གཉིས་ཀྱི་ངོ་བོ་ཐོག་ནས་ད་ལྟ་སློབ་སྦྱོང་འདུག་བྱས་ནས་ཨ་ཡུ་ཤི་གི་ངོས་འཛིན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་དེབ་སྐྱེལ་བྱས་བཞག་པ་དེ་ནང་ལོགས་ལ། Tibetan Medical and Astrological Institute ཞེས་དེ་ཨིན་ཇི་གི་དེ་གང་ཡང་འགྱུར་བ་ཡོད་མ་རེད། ད་བོད་ཡིག་ནང་ལོགས་ལ་ཡང་ང་ཚོ་ད་ལྟ་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དང་དེ་འདྲའི་གི་ད་བོད་ཟེར་ཡ་ཚུད་ཀྱི་འདུག་མི་འདུག་ཟེར་ཡ་ད་གིན་ངས་ཏོག་ཙམ་ནོར་ཤག་འདི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཟེར་ནས་ད་འགྲོ་ཕན་འདི་ང་ཚོ་རྒྱན་ལ་བརྒྱབ་བྱས་ཨ་ནི་བོད་ཀྱི་སྨན་རྩིས་ཁང་ཟེར་ནས་འདུག་ད་ལྟ་ཐ་སྙད་འདི་འདུག་ཟེར་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དགོངས་འགལ་མེད་པ་ཞིག་འཕྲོས་དོན་དྲི་བ་བརྒྱད་པ་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་གོང་དུ་བཀའ་ལན་གནང་མཁན་གྱིས་གནང་བ་དང་ཨ་ནི་ད་ལྟ་གནས་སྟངས་དེ་ལ་བསྟུན་ནས་ངས་འཕྲོས་དོན་དྲི་བ་ཞུ་གི་ཡོད། གཅིག་རེད་ན་ལན་བརྒྱབ་ཚར་ཡིན་གསུང་མདོག་ཁ་པོ་རེད། ད་ལྟ་ཡང་དྲི་བ་དེ་འཁྲུག་པོ་འདྲ་བོ་ཞིག་ཆགས་ཚར་དུས། བརྒྱུད་རིམ་ཅིག་གསུངས་པ་རེད། འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ག་དུས་གནང་བ་དང་ཨ་ནི་གྲོས་ཚོགས་ལ་ཕུལ་ཡག་གི་འཆར་གཞི་མང་པོ་བསྒྲིགས་པ་རེད་ཡིན་གསུང་ཡག་དང་ད་ལྟ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལ་བརྗོད་བཞག་ཡོད། འགྱུར་བ་ཚང་མ་བཏང་ཚར་ཡིན། དགོས་ཡ་དེ་བྱས་ཚར་ཡོད་གསུངས་ནས་ཐ་སྙད་དེ་བེད་སྤྱོད་བཏང་དུས་དོན་དག་ངེད་ཀྱི་གོ་སྟངས་འདྲ་བོ་དེ་ཁྲིམས་དང་སྒྲིག་གཞི་དེའི་ནང་ནས་ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ལ་གཞི་བཅོལ་ནས་འགྲོ་དགོས་ཀྱི་ཡོད་ན་ཨ་ནི་ད་ལྟ་དེའི་བརྒྱུད་རིམ་དེ་ཁོ་བོད་བཀོག་ཡོད་ན་འདྲ་བོད་བཀོག་མེད་ན་འདྲ་དོན་དག་བརྒྱུད་རིམ་དེ་ད་ལྟ་ནོར་ཚར་མ་རེད་པས་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ཡོངས་གྲགས་བྱེད་དགོས་རེད། ད་ལྟ་གསུང་ཡ་དེ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་འཕྲོད་བསྟེན་བཀའ་བློན་མཆོག་ཡིན་ན་ཁོ་འགན་འཛིན་ལྷན་ཚོགས་ཀྱིས་གོ་བསྡུར་བྱས་འོག་སྒྲིབ་བྱས་ཐབས་ཤེས་བྱས་ཨ་ནི་རིམ་པ་བཞིན་དུ་འགྲོ་གི་རེད་གསུངས་རེད་དེ། དེ་ཚོ་མ་བརྗེད་གོང་ནས་འགྲོ་ཚར་འདུག་བ། ད་ད་ལྟ་ འགྱུར་བ་བཏང་བཞག་ཡོད་ལབ་ནས་ངོ་སོ་བསྟོད་བསྟོད་དོན་སུ་གས་ཡོད་རེད་པས། དང་པོ་དེ་བརྒྱུད་རིམ་དེ་དེད་དགོས་མ་རེད་པས། ཨ་ནི་དེ་འདྲ་གི་བྲེལ་བ་བྱེད་དགོས་ཡག་གི་གནས་སྟངས་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། སྔོན་མ་ཡང་བསམ་བློ་བྲེལ་ལོང་མེད་པ་ཡིག་ཁ་བྱང་དང་ཡིག་ཚང་མ་བརྗོད་རེད། ཡང་ད་ལྟ་ཡང་ཁ་བྱང་ལམ་སང་ནས་བརྗོད་དགོས་ཡག་གནས་སྟངས་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། དང་པོ་གྲོས་ཚོགས་ནང་ལ་ལན་བརྒྱབ་ནས་ང་ཚོ་བརྗོད་ཡག་གི་གྲ་སྒྲིག་བྱས་ཏེ་ཡོད། ཨ་ནི་གྲོས་ཚོགས་བཀའ་འཁྲོལ་གནང་ན་བརྗོད་ཆོག་ཆོག་ག་ཡིན་ལབ་ན་འགྲིག་གི་མ་རེད་པས། འོ་དེ་ཞུ་ཡ་ཡིན། དྲིས་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག། ད་ད་རིང་གི་གྲོས་ཚོགས་ཀྱི་ལས་རིམ་འདི་ནས་གསལ་པོ་ཆགས་པའི་སོང་ཙང་། གང་ལྟར་ད་རིང་ནས་བཟུང་པ་འགན་འཛིན་ལྷན་ཚོགས་སོ་སོ་སོ་གི་ཐག་གཅོད་དེ་ང་ཚོ་མྱུར་པོ་བྱས་སྐབས་རེ་སྐབས་རེ་རྒྱ་གར་ང་ཚོ་དེ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ང་ཚོ་གི་ཁྲིམས་དེ་ཡོད་པ་དེ་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་རེད། ཡིན་དང་ཡིན། ཡིན་ནའི་མཚམས་མཚམས་འདི་ལ་བརྩི་སྲུང་བྱེད་དྲགས་རྒྱ་གར་གྱི་ཁྲིམས་དེ་ཕར་ཞིག་བཞག་བྱས། དེ་གི་གནད་དོན་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར་ནས་ད་རིང་ངས་གསལ་པོ་ཞུ་གི་ཡོད། ད་ལྟ་ང་འགན་འཛིན་ལྷན་ཚོགས་བྱེད་སའི་གི་སྒྲིག་འཛུགས་ཚང་མ་ལོག་ལ་ད་ག་རང་ཞུ་བསྡད་ཡོད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ཚང་མ་བརྩི་སྲུང་ཞུས་པའི་ཐོག་ནས། རྒྱ་གར་གྱི་གཞུང་གི་ཁྲིམས་སྒྲིག་གཞི་ཚོ་བརྩི་སྲུང་བྱེད་མ་ཐུབ་པ་འདྲ་བོ་བྱས་ན་ང་ཚོ་དཀའ་ངལ་ངོ་མ་དེ་ནས་འཕྲད་ཡོང་གི་རེད། ད་མ་འོངས་པ་སྒོ་བརྒྱབ་ཟེར་ལབ་ནས་དེ་ནས་སྒོ་བརྒྱབ་ཟེར་ལབ་ཡོང་གི་རེད། མ་འོངས་པ་གཅིག་གིས་གཅིག་འགྲིག་མི་འདུག་ཟེར་ལབ་པ་ཡིན་ན་དེ་ནས་འགྲིག་མི་འདུག་ཟེར་ལབ་ཡོང་གི་རེད། ང་ཚོ་ཁྲིམས་དེ་གལ་ཆེན་པོ་རེད་དེ། ཡིན་ནའི་མཐའ་མ་དཀའ་ངལ་ད་འཕྲད་དགོས་ཡ་ཡོད་མ་རེད། ང་ཚོ་ལན་འདེབས་རྒྱག་ཡ་དང་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་དུས་ཚོད་འདི་ལ་འགན་འཛིན་ལྷན་ཚོགས་ཚང་མ་ལོ་ལ་རྒྱ་གར་གཞུང་གི་ཁྲིམས་དེ་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། མ་འོངས་ཕུགས་རྒྱང་རིང་པོ་གི་གནད་འགག་ཆེ་བ་ཡོད་པ་འདི་འགྲེལ་བཤད་དེ་རྒྱབ་ཀྱི་ཡོད། ད་དེ་ཡིན་དུས་ཙམ་པ་ལ་ད་རིང་གི་གྲོས་ཚོགས་འདི་ནས་ད་རིང་གྲོས་ཚོགས་འདི་ནང་ལ་གཞི་ནས་ད་གནད་དོན་མང་པོ་ཅིག་སྔས་མ་ནས་འགྲོ་བསྡད་པ་འདི་འདྲས་ད་རིང་གྲོས་ཚོགས་འདི་ནང་སྐབས་འདིའི་ནང་ལོགས་ལ་ཡ་མང་པོ་ཅིག་ཐོན་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡག་པོ་རེད་བསམ་གྱི་འདུག་ཁོ་ང་ཚོ་ལས་ཀ་བྱེད་སྟངས་ཀྱི་ཐོག་ནས་གསལ་པོ་མ་ཆགས་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ང་ཚོའི་སྐབས་ལ་ཐོན་པ་ཡིན་ནའི་ཡག་པོ་འདུག་ཡིན་ནའི་ཚང་མ་སྔོན་ནས་བསམ་ཤེས་བྱེད་དགོས་ཀྱི་འདུག་མ་གཏོགས་ད་ལྟ་བར་དུ་འགྲོ་སྟངས་ག་འདྲ་ག་འདྲ་ག་འདྲ་འགྲོ་བསྡད་ཡོད་རེད། ད་ད་ལྟ་འགྱུར་བ་ག་འདྲ་ཞིག་ཆགས་ཀྱི་འདུག་རྒྱ་གར་གཞུང་གི་འགྲོ་སྟངས་ཀྱི་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་མཁྱེན་པའི་ཐོག་ནས་ཨ་ནི་ང་ཚོ་ག་འདྲ་ཞིག་ད་ཆ་ཚང་ལོ་གང་ལྟར་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཟིན་པ་ཡིན་པ་ཡིན་ནའི། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་མ་རག་ཅིག་བར་དུ་རྩ་བ་ཉིད་ནས་འགྱུར་བ་བཏང་ཆོག་གི་མ་རེད་ཟེར་ནས་གསུང་གི་ཡོད་ན། ཨ་ནི་ད་ག་རང་བྱས་ནས་འགྲོ་ཡ་རེད། ཡིན་ནའི་འདི་གིས་རྒྱ་གར་གཞུང་གི་ཁྲིམས་ལ་དོ་ཕོག་ག་རེ་འགྲོ་གི་ཡོད་མེད་དེ་ང་ཚོ་བསམ་བཏང་དགོས་པ་རེད། ག་རེ་ཟེར་ན་འགན་འཛིན་ལྷན་ཚོགས་ཀྱི་གྲོས་ཚོགས་རེ་རེ་ཚོགས་ཆེན་རེ་རེ་ཚོགས་འདུ་རེ་རེ་ཚོགས་ཚར་དུས་ཙམ་པ་ལ། འདིའི་གི་སྙན་ཐོ་དང་རྩིས་དང་ཆ་ཚང་ཅིག་རྒྱ་གར་གཞུང་ལ་ཕུལ་དགོས་ཀྱི་ཡོད་རེད་བ། དེའི་འགྲོ་སྟངས་དེ་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་འདུག་བ། ད་ད་ལྟ་ཁ་སང་སྔས་མ་དེ་ནོར་ཡོད་པ་ཆ་ཞོག་སྔས་ནས་འགྱུར་བ་བཏང་ཡ་དེ་ནོར་ཡོད་པ་ཆ་ཞོག་ད་ད་ལྟ་དེ་བསམ་བློ་བཏང་སྟངས་དེ་ག་འདྲ་ཞིག་རེད་ཟེར་ལབ་ན། འགན་འཛིན་ལྷན་ཚོགས་ནང་ལ་གོ་བསྡུར་བྱས་རྗེས་ད་གྲོས་ཚོགས་ཀྱི་དགོངས་ཚུལ་ཡོད་པ་དེ་ང་ཚོ་ཚང་མ་ཚུར་བསྡུས་ནས་ཚང་མ་ལ་འདོད་པ་ཁེངས་པ་ཅིག་ཡོང་ཐུབ་ཀྱི་འདུག་ཨ་ཟེར་ནས་འདུག་བྱས་ནས་གཏན་འབེབས་བྱས་ནས་གྲོས་ཆོད་བཞག་ཡོད་དེ། ཡང་མ་གི་ལ་སྒོ་བྱང་བརྗེ་པོ་མ་བརྒྱབ་པ་ཡིན་ན་རྒྱ་གར་གཞུང་ལ་ཡར་བཏང་ཚར་ཡོད་དེ་ཚང་མ་ཁྱེད་རང་ཚོ་སྒོ་བྱང་ཁ་ཤས་བརྗེ་པོ་བརྒྱབ་ཡོད་མ་རེད་ཟེར་ལབ་ནས་ཕ་གི་ལ་ལན་ཞིག་རྒྱག་དགོས་རེད་པ། ད་དེ་སྒོ་བྱང་སྔོན་ལ་བརྗེ་པོ་བརྒྱབ་པ་ཡིན་ན་ཡང་གྲོས་ཚོགས་བཀའ་འཁྲོལ་མ་ཞུས་སྔོན་ནས་སྒོ་བྱང་ཁ་ཤས་བརྗེ་པོ་བརྒྱབ་ཟེར་ཡ་དེའི་སྐད་ཆ་དེ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་ངས་གྲོས་ཚོགས་ལ་ཞུ་ཡ་དེ་ག་རེ་ཟེར་ན། རྒྱ་གར་གཞུང་གི་ཡུལ་ཁྲིམས་བསྟུན་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་འདི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་སྔོན་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱ་དེ་དང་སྒོ་ང་གི་སྐད་ཆ་ནང་བཞིན་རེད། དེ་ཡིན་དུས་ཙམ་པ་ལ་ད་སྐབས་རེ་ང་ཚོ་རྒྱ་གར་གཞུང་གི་ཡུལ་ཁྲིམས་ཀྱི་མཐུན་ཡག་གི་ཆེད་དུ་སྔོན་ལ་བྱེད་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ཕྲན་ཁ་དེ་གལ་སྲིད་བྱུང་བ་ཡིན་ན་ང་ཚོ་གྲོས་ཚོགས་ལ་སྙན་སེང་ཞུ་གི་ཡིན། རེད་བ། དེ་མ་གཏོགས་གཅིག་གིས་རྒྱ་གར་གཞུང་གི་ཁྲིམས་དེ་ཕར་ཞིག་བཞག་ང་ཚོའི་འདི་ཡང་གལ་ཆེན་པོ་ཡིན་ཟེར་ལབ་བྱས་འདུག་གཉིས་ཀ་ད་བསྟུན་ནས་འགྲོ་དགོས་ཡ་གཅིག་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ངས་ཞུ་ཡ་དེ། འཕྲོས་དོན་དྲི་བ་དགུ་པ་གནང་མཁན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུངས། དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་ཞུ་ཡ་དེ། ཨ་ནི་ལས་རིམ་རྣམ་གཞག་གི་ནང་ལ་བཅའ་ཁྲིམས་དང་སྒྲིག་གཞི་དང་འབྲེལ་བའི་ཐོག་ནས་གནད་འགག་ཆེན་པོ་དེ་ཞུ་དགོས་ཀྱི་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གནང་བའི་གནས་སྐབས་སུ་ངས་དྲི་བ་ཅིག་ཞུས་པ་ལ། ཨ་ནི་རྒྱ་གར་གཞུང་གི་ཁྲིམས་དང་སྦྱར་བྱས་ནས་གལ་ཆེན་པོ་གསུངས་ནས་གསུང་གི་འདུག་བ། དེ་བྱེད་དུས་ཨ་ནི་དེ་རིང་འགྲོ་ཕན་སྨན་རྩིས་ཁང་ལབ་ཡག་གི་ཚིག་དང་། བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ལབ་ཡག་གི་ཚིག་དེ་མ་སྦྱར་ན་རྒྱ་གར་གཞུང་གི་ཁྲིམས་དང་། གྲོས་ཚོགས་ལ་མ་ཞུས་གོང་ནས་མ་བྱས་ན་ཁྲིམས་དང་འགལ་ཏེ་ཡོད་རེད་པས། དེ་གསལ་པོ་བྱས་ནས་བཟོ་དགོས་རེད་མ་གཏོགས་ཕལ་ཆེར་བརྡ་བཏང་སྟངས་དེ་ལ་ཨ་ནི་གནས་སྟངས་དེ་འགྲོ་གི་འདུག་ཨ། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ཐུགས་སྣང་གནང་དགོས། སྟངས་འཛིན་གནང་དགོས་ཀྱི་འདུག་དེ་ནང་བཞིན་གྱི་ང་ཚོ་དེབ་སྐྱེལ་ཡོད་མཁན་གྱི་ཚོགས་པ་མང་པོ་ཡོད་རེད། ཚང་མ་ཡོངས་སུ་རྫོགས་པ་གི་ད་ལྟ་བོད་གཞུང་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཆ་ཚང་སྲུང་གི་ཡོད་རེད། དེབ་སྐྱེལ་གྱི་ཁྲིམས་ཆ་ཚང་སྲུང་གི་ཡོད་རེད། དེ་ཡིན་དུས། རྒྱ་གར་གཞུང་གི་ཁྲིམས་དང་འབྲེལ་བའི་ཐོག་ནས་ང་ཚོ་གི་བཅའ་ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་ཡིན་པ་ཡིན་ན། གནས་ཡུལ་ཡུལ་ཁྲིམས་དང་མ་མཐུན་པ་ཡིན་ན་འགལ་བའི་ཆ་དེ་རྩིས་མེད་ཡིན་ཟེར་ནས་ བཅའ་ཁྲིམས་ནང་ལ་བྲིས་བཞག་ཡོད། དེ་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ན་འགལ་འདུག་ན་འདི་འགལ་བསྡད་འདུག་དེ་ཡིན་དུས་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ནང་ལ་འདི་འགལ་བསྡད་འདུག་གསུང་དགོས་རེད་མ་གཏོགས་ཀྱི་དེ་འདྲ་བྱས་ནས་རྡོག་རྡོག་བྱས་ནས་གསུང་གི་ཡོད་ན། དེ་ཡང་བརྡ་ཁྱད་མཚར་ཅིག་ལ་འགྲོ་གི་འདུག་ད། ང་ཚོ་གིས་དྲི་བ་དྲིས་པ་ཙམ་གྱིས་ཨ་ནི། དཔེ་དེ། ཁྱེད་རང་ཚོ་དེ་འདྲའི་གསུང་གི་ཡོད་ན་མ་འོངས་པ་བརྗོད་ཆོག་གི་རེད་ཟེར། ཕལ་ཆེར་མི་གཅིག་གིས་བཀའ་གནང་གི་ཡོད་པའི་བཟོ་འདྲ་དེ་འདྲའི་གསུང་དེ་ཚོ་ལ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་ཀྱི་འདུག་ཐུགས་སྣང་གནང་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ཚོ་ཚང་མ་དགོངས་པ་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་མིང་བཏགས་ཤོག་ཕྱོགས་ལ་དྲི་བ་འགྲོ་བསྡད་ཀྱི་འདུག་བ། འཕྲོས་དོན་དྲི་བ། དགོས་པ་གནང་མཁན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་མཐའ་ཅན་གྱི་དྲི་བ་དང་འབྲེལ་བའི་ཐོག་ནས་འཕྲོས་དོན་དྲི་བ་ཆགས་བསྡད་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་ཞུ་ཡས་དེ་ལ། མེག་གྷན་ལ་ཡོད་བསྡད་པའི་སྨན་རྩིས་ཁང་། ཟློས་གར་གྱི་ལམ་དེ་ལ་ཉེ་ཆར་བཟོ་བཅོས་བརྒྱབ་བཞག་པའི་སྨན་རྩིས་ཁང་དེ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་ཅིག་རེད་པས་མ་རེད་པས་ཞེས་བཀའ་འདྲི་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ན་ཡི་གང་ལ་ཡོད་བསྡད་པའི་ཁོ་རང་ཚོ་མིང་བྱང་ད་ལྟ་ཡིན་ནའི་རང་འཇགས་གནས་བསྡད་དེ་རྒྱུ་མཚན་ག་རེ་ཡིན་ན་ཞེས་བཀའ་འདྲི་ཞུ་ཡ་ཡིན། དེ་ནང་བཞིན་གལ་ཏེ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དབུས་ལས་ཁུངས་ཀྱི་ཐག་ཉེ་ཤོས་ཀྱི་ཡན་ལག་དེ་ལ་འགྱུར་བ་བཏང་མེད་པ་ན་ས་གནས་གཞན་པ་ལ་བཏང་ཡོད་ན་མེད་ན་ཞེས་བཀའ་འདྲི་ཞུ་ཡ་དེ་ཡིན། དེ་ནང་བཞིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གཅིག་ལྕོགས་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་ཅིག་ཆགས་བསྡད་ཀྱི་འདུག་རྒྱུན་ལས་ཡིན་པ་ན་ཚོགས་གཙོ་ཡིན་ན་དགོངས་འགལ་མེད་པ་ཞུ། དེ་འདྲ་ཆགས་བསྡད་ཀྱི་ཡོད་དུས། གྲོས་ཚོགས་ནང་ལོགས་ལ། མིང་བྱང་དབུས་དང་ཡན་ལག་ཚང་མ་ལ་འགྱུར་བ་བཏང་ཚར་ཡིན་མ་གསུངས་སྔོན་ལ་གཏན་འཁེལ་གནང་ཡ་འདི་གལ་ཆེན་པོ་གཟིགས་ཀྱི་ཡོད་ན་མེད་ན། འདི་ང་ཚོས་གྲོས་ཚོགས་ངོས་ནས་གྲོས་ཚོགས་ལ་ཡ་སྣང་མེད་བཏང་བ་ཅིག་དང་ང་ཚོ་ལ་གལ་ཆེན་པོ་ངོས་འཛིན་མ་བྱས་པ་ཅིག་ལ་བྱེད་ཀྱི་ཡོད་ངོས་འཛིན་བྱས་ན་འགྲིག་གི་ཡོད་ན་མེད་ན་ཞེས་བཀའ་འདྲི་ཞུ་ཡ་ཡིན། ཞུ་གནང་བ་ད་དྲི་བ་ཚར་སོང་། དྲི་བ་ཚར་སོང་ན་ལན་རྣམ་གཞག་ཡག་པོ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་ཞུས་ཡིན་ལས་རིམ་རྣམ་གཞག་དེ། མི་གང་ཟག་སྒེར་སུ་གཅིག་ལ་མིན། དཔལ་ལྡན་ཚོགས་གཙོ་མཆོག་ལ་ཡང་རེ་སྐུལ་ཡིན། ག་རེ་ཟེར་ན། ད་གིན་ང་ག་རེ་གསུང་གི་འདུག་ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་དྲི་བ་དྲིས་ལན་གྱི་ལས་རིམ་བཟོས་ཡོད། ལས་རིམ་ནང་ལ་བཀོད་ཚར་བ་སོང་ཙང་ཟེར་གི་འདུག་ཁ་སང་ལས་རིམ་ནང་ལ་མ་བཀོད་རྗེས་སུ་ཆུ་ཚོད་5་པ་ནས་8་པ་བར་དུ་འགྱངས་རེད། དེ་འདྲའི་དབང་ཚད་ཡོད་ན་ད་ལྟ་འདི་ཡར་བསྐང་ཡག་གི་དབང་ཚད་ཡང་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ལ་དེ་ཨ་ནི་ལག་བསྟར་གནང་རོགས་གནང་། ཚོགས་གཙོས་ད་གིན་ཐག་གཅོད་ཞུ་ཚར་སོང་སྟེ། དང་པོ་དྲི་བ་བཏང་དུས་ནས་ནམ་རྒྱུན་ཆུ་ཚོད་10་དང་ཕྱེད་ཀ་11་དེ་འདྲ་འགྲོ་བསྡད་ཀྱི་རེད། མར་འགྲོ་བསྡད་ཀྱི་རེད། དེ་བཏང་གི་མེད་ཟེར། ད་ལས་རིམ་མང་བ་ཡིན་པའི་རྐྱེན་གྱིས་ཨ་ནི་ཆུ་ཚོད་ཁོ་རང་སྒྲིག་གི་ནང་གོང་གསལ་བ་དེ་བྱེད་ཀྱི་ཡིན། དེ་ཚོགས་གཙོས་དམིགས་བསལ་བསྐོང་ཡོད་རེད། ད་ལྟ་དེ་ང་ཚོ་ཐོག་མ་ཐག་གཅོད་བྱས་ཚར་དུས་དེ་ནང་གནས་དགོས་ཀྱི་འདུག་བ། ད་དེ་སྤྱི་འཐུས་དཀོན་མཆོག་ཡིན་པ་ལ་ལས་རིམ་རྣམ་གཞག་སོང་ན་ད་དུས་ཚོད་ཆུད་ཟོས་རང་རེད། ད་དུས་ཚོད་དེ། དཔལ་ལྡན་ཚོགས་གཙོ་མཆོག་གོང་ལས་རིམ་རྣམ་གཞག་བཏང་ནས་ཀྱི་གང་ཟག་སྤྱི་འཐུས་དེ་ལ་ཏོག་ཙམ་གཟབ་གཟབ་བྱེད་རོགས་བྱེད། གྲོས་ཚོགས་ཡག་པོ་འགྲོ་དུས་དེ་ཁ་སང་སྔོན་མ་ལས་རིམ་རྣམ་གཞག་ཅིག་གྲོས་ཚོགས་མེད་པ་བཟོ་ཤོག་ཟེར་དེ་གི་ད་ད་ལྟ་ཡང་གྲོས་ཚོགས་ཡག་པོ་འགྲོ་དུས་དེ་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཟེར་དེ་ཉེན་ཁ་བཟོ་གི་འདུག་ཞུ་ཡ་ཡིན། ད་བཞག་གནང་རོགས། ད་བཞག་གནང་རོགས། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཡར་ལངས་དེ་ཉིད་སྤྱི་འཐུས་དེ་ལ་ཡ་གྲོས་ཚོགས་ར་བ་འདི་གཏོར་ཐུབ་ཡ་གི་ནུས་པ་ཅིག་ཡོད་རེད་བསམ་པ་དེ་འདྲ་གི་གདེང་འཇོག་བྱས་པ་དེ་ལ་ཐུགས་རྗེ་ཆེ། མ་འོངས་པ་ན་གྲོས་ཚོགས་འདི་ཡག་ཕྱོགས་ལ་འགྲོ་ཡ་དང་། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ལ་སོགས་པའི་བཏང་ཐུབ་ཡ་གི་ངས་རེ་སྐུལ་བྱེད་དགོས། དེ་དུས་ངའི་ཁ་ལ་ཉན་གི་འདུག་ཉན་གི་མི་འདུག་ང་ཚོ་དེ་དུས་ལྟ་ཆོག་རེད་བ། ཐུགས་རྗེ་གནང་། དེ་འདྲ་གི་གདེང་འཇོག་མཐོན་པོ་གནང་བ་ལ་ཐུགས་རྗེ་ཆེ། ད་ལས་རིམ་རྣམ་གཞག་གཏན་འཁེལ་དུ་དགོངས་པ་བཞེས་རོགས་གནང་། ཚོགས་གཙོ་ལ་ཡིན་ལབ་དེར་ད་ནང་ཁུལ་ཕར་ཚུར་ཟེར་རེས་བྱས་བསྡད་ཀྱི་འདུག་བ། དེ་ཡག་པོ་མི་འདུག་བ། ཚོགས་གཙོ་ལ་ཡིན་ན་ཚོགས་གཙོ་ལ་གསལ་པོ་བསྟན་ན་ངས་ཐག་གཅོད་ཅིག་བྱེད་ཀྱི་རེད་བ། ནང་ཁུལ་ཕར་ཚུར་གཅིག་གཅིག་ལ་བཤད་བསྡད་དེ་ད་ཕན་ཐོགས་མི་འདུག་བ། དེ་ང་ཚོ་ཧ་གོ་གི་འདུག་བ། དེ་སྒྲིག་གཞི་ནང་ལོགས་ལ་ནང་ཁུལ་ཕར་ཚུར་བཤད་རེས་བྱེད་ཡ་དེ་འགལ་གི་ཡོད་རེད་ད། དེ་དགོངས་པ་བཞེས་ཀྱི་འདུག་ཚང་མ་ལ་ཞུ་གི་ཡོད། ལས་རིམ་རྣམ་གཞག་གི་མིང་བེད་སྤྱོད་བཏང་རོགས། ནང་ཁུལ་ཕར་ཚུར་གཅིག་གཅིག་ལ་ཚིག་རྩུབ་དང་དམའ་འབེབས་དང་ཟུར་ཟ་དང་བྱེད་རེས་བྱས་བསྡད་ན་དེ་སྒྲིག་གཞི་དངོས་གནས་འགལ་གི་ཡོད་རེད་ད། སྒྲིག་འགལ་འགྲོ་གི་ཡོད་རེད་ད། མ་འོངས་པ་དེ་ཚང་མས་དགོངས་པ་བཞེས་རོགས་གནང་མ་གཏོགས། འཕྲོས་དོན་དྲི་བ་གནང་མཁན་དཔལ་ལྡན་ཕྱི་དྲིལ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན། འཕྲོས་དོན་དྲིས་ལན་གནང་མཁན། འཕྲོད་བསྟེན་བཀའ་བློན་ལ་འཕྲོས་དོན་དྲི་བ་དྲི་ཡ་མེད། ད་གང་ལྟར་ལན་ག་ཚོད་ཕུལ་ནས་ལ་དག་མ་དག་གནས་སྟངས་ཅིག་ཡོང་ས་རེད། ད་འདི་སྤྱི་འཐུས་སྒེར་སོ་སོ་སོའི་དགོངས་པ་རེད་བ། གང་ལྟར། གྲོས་ཚོགས་ལ་བརྩི་འཇོག་བྱེད་ཀྱི་ཡོད་རེད་ཡོད་མ་རེད་བཤད་དེ། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་བཙུགས་ནས་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་བར་ལ་ཡ། གནས་ཚུལ་དེ་འདྲ་བྱུང་ཡོད་མ་རེད། ལས་ཀ་བྱེད་སྟངས་གཅིག་བྱས་ནས་ཕྱིན་པ་རེད། ད་ད་ལྟ་སྨན་རྩིས་ཁང་གི་སྒྲིག་འཛུགས་གཅིག་གི་སྒོ་བྱང་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་བཟོ་ཡོང་གི་རེད། འདི་བཟོ་ཡོང་དུས་ཙམ་པ་ལ་ད་འདི་གི་ལས་ཀ་བྱེད་སྟངས་ཁོ་རང་ལ་ཡ་སྐད་ཆ་མང་པོ་ཡོང་གི་རེད། ད་ཡང་མིན་ན་མ་འོངས་པ་འགན་འཛིན་ལྷན་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི། འདི་གི་ཐག་གཅོད་མ་བྱེད་སྔོན་ནས་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཡ་ཚོ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད་ཟེར་ནས། དེ་འདྲ་ཅིག་སྒང་འགྲོ་དགོས་ཀྱི་རེད་པས། དེ་འདྲ་ཅིག་འགྲོ་བ་ཡིན་ན། རྒྱ་གར་གཞུང་ལ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་དེ་ཚོ་གི་ལས་ཀ་བྱེད་སྟངས་ཚོ་རྒྱ་གར་གཞུང་གི་ཡུལ་ཁྲིམས་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོ་སྒང་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་འདུག་བ། ང་ཚོ་ད་ལྟ་བཙན་བྱོལ་བའི་གི་གཞུང་ཅིག་རེད། རེད་བ། དེ་འདྲའི་ཅིག་གི་གནས་སྟངས་ཅིག་འོག་ནས་ད་རྒྱ་གར་གཞུང་གིས་སྐབས་རེ་སྐབས་རེ་ང་ཚོ་མ་མཐུན་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་མིག་གཅིག་གདངས་མིག་གཅིག་བཙུམ་བྱས་འགྲོ་གི་ཡོད་རེད་བ། རེད་བ། དེ་ཚང་མ་ལོ་ང་ཚོ་མཁྱེན་པའི་ཐོག་ནས་བཀའ་མོལ་གནང་བ་ཡིན་ན། ཨ་ནི་ང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་བར་ཆད་མེད་པ་དང་གྲོས་ཚོགས་ལ་ཆེ་མཐོང་དང་ལྡན་པའི་ཐོག་ནས། ད་ལན་འདི་ནང་ལ་གསལ་པོ་ཞེ་པོ་ཅིག་ཞུས་ཡོད། གྲོས་ཚོགས་ལ་མཐོང་མེད་རེད་པས་ཟེར། གྲོས་ཚོགས་ལ་མཐོང་མེད་པ་ག་འདྲ་བྱེད་དགོས་རེད། ང་རང་ཚོ་ཚང་མ་ལོ་སྒྲིག་འཛུགས་ཀྱི་ངོ་བོ་གཅིག་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆ་ལག་ཅིག་རེད་མ་གཏོགས་གཅིག་གིས་བཀའ་ཤག་གི་གྲོས་ཚོགས་ལ་མཐོང་མེད། གྲོས་ཚོགས་ཀྱི་སྒྲིག་འཛུགས་གཞན་པ་ལ་མཐོང་མེད། ཨ་ནི་སྒྲིག་འཛུགས་གཞན་པ་གི་བཀའ་ཤག་ལ་མཐོང་མེད་བྱས་བསྡད་པ་ཡིན་ན་ང་ཚོ་ཡོང་ཐབས་ཁོ་རང་ཡོད་མ་རེད་བ། དེ་གནས་ནས་ག་རེ་བྱེད་དགོས་རེད། དེ་ཡིན་དུས་ཙམ་པ་མཐོང་ཡོད་ཡོད་པ་རེད། ཡིན་ནའི་གྲོས་ཚོགས་ལ་ཕུལ་ཡག་གི་གོ་སྐབས་དེ་འདི་ནང་ལ་ཞུས་ཡོད། ཚོགས་དུས་ལྔ་པ་ནས་བྱས་ནས། གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བ་གི་ཐོག་ནས་ང་ཚོ་འདི་ནང་འཁྱེར་ཡོང་མ་ཐུབ་པ་རེད་མ་གཏོགས་གཅིག་གིས་འཛིན་སྐྱོང་གིས་མ་འཁྱེར་བ་བྱས་བྱས་ཕ་གིར་བཀག་ནས་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། ད་དྲི་བ་འདི་སླེབས་ཡ་དེ་ཕྱི་ཟླ་9་པའི་ནང་སླེབས་པ་རེད། ཟླ་བ་6་ནང་ལོགས་ལ་འགྱུར་བ་དེ་འདྲ་ཞིག་ཕྱིན་བསྡད་ཡོད། ད་འདིའི་བྱེད་སྟངས་འདི་གོ་རིམ་འདི་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཟེར་ཡ། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་མ་རེད། ང་ཚོ་གྲོས་ཚོགས་ཀྱི་དུས་ཚོད་འདི་ག་ཞིག་བླང་དགོས་ཡ་ཅིག་དོན་དག་འདི་ཚང་མ་ལོག་འདོད་པ་ཡོད་པ་ཅིག་བསྒྱུར་ཐུབ་ན་ཟེར་ཡ། ད་ད་ལྟ་ཉེ་འགྲམ་འདི་ཚོ་བསྒྱུར་ཡོད་རེད་ཡོད་མ་རེད་ཟེར། ད་ཉེ་འགྲམ་ཚང་མ་བསྒྱུར་ཚར་ཡོད་པ་ཡིན་ན་དེ་བས་ཀྱང་མང་ང་གསུངས་ས་རེད་བ། བྱས་ཙང་ད་ད་ལྟ་ག་རེ་ཐག་ཆོད་ཀྱི་ཡོད་ནས། ད་ཡང་མིན་ན་ད་རིང་གི་གསུང་སྟངས་འདི་ལ་བལྟས་པ་ཡིན་ན་ཕལ་ཆེར་ཕལ་ཆེར་འཛིན་སྐྱོང་གི་ཨ་ནི་ད་ལྟ་ཁྱབ་ཁོངས་ཀྱི་སྡེ་ཚན་གྱི་མིང་བསྒྱུར་བྱས་བཞག་པ་དང་དེ་ཚོ་གྲངས་ཀ་འདི་གྲོས་ཚོགས་ལ་ཡར་ཕུལ་དགོས་ཟེར་རོ་ཅི་རེད་དེ། གྲོས་ཚོགས་ལ་ད་རིང་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་ཐུབ་ཀྱི་ཡོད་མ་རེད། བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་མ་སླེབས་བར་དུ་ཅིག་གིས་ཁྲིམས་སྒྲིག་བསྐྱར་བཅོས་འཁྱེར་ཡོང་ཆོག་གི་མེད་རེད་ལབ་དུས་ཙམ་པ་ལ་ད་ལོ་གཅིག་གཉིས་འདུག་ཟེར་ནས་འགག་སོང་ང་། ད་ལྟ་གི་འཁྱེར་ཡོང་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་འདི་ཟུར་འཛར་འདི་འགྱུར་བ་བཏང་བ་བྱས་པ་ལ་དང་པོ་འདི་ཡར་བཏང་དགོས་ཀྱི་འདུག་ཨ། ཞུ་ནོར་ན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་རྣམ་གཞག་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་བྱས་ཏེ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ད་ཅི་ནས་ལས་རིམ་ད་ནི་དེ་སོང་སྟེ་ཟུར་འཛར། ཟུར་འཛར་ཟེར་དེ་ད་ནི་ང་ཚོ་གི་ཞུ་དགོས་ཡག་གི་ལས་རིམ་རྣམ་གཞག་གནད་འགག་ཆེ་དེ་ག་རེ་ཞིག་ཡོད་ལབ་ན། ང་ཚོས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གི་ལེའུ་གཉིས་པ་དེ་ནང་ལོགས་ལ་ག་རེ་ཡོད་རེད་ལབ་དེ། དེ་གི་དོན་ཚན་དང་པོ་གི་ནང་གསེས་ག་པ་དེ་ལ། སྨན་པའི་ལྷན་ཚོགས་ཀྱི་གྲུབ་ཆ་གི་ནང་ལ་དང་ག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་སྐུའི་ལམ་སྨན་པ་བསྒྲིགས་པའམ་ལམ་སྨན་ཞབས་ཕྱི་བ་བསྒྲིགས་པ། ཁ། བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ཚོགས་མི་བཞི། བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན། སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི། འདི་ཁྲིམས་ཡིག་གི་ནང་ལ་ཡོད་རེད་མ་གཏོགས་པའི་གི་གཞན་དག་ཅིག་གིས་ང་ཚོ་དེབ་སྐྱེལ་ཡོད་པའི་ཚོགས་པ་ཞིག་གི་ནང་ལོགས་ལ་ཅིག་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད་མ་རེད། དེ་འབྲེལ་བ་དང་ནི་འབྲེལ་བ་གང་ཡོད་མ་རེད། དེ་ག་རེ་ལབ་དགོས། འདི་ཁྲིམས་ཡིག་རེད། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་ནང་ལ་ཁྲིམས་ཡིག་ལ་མིང་བཏགས་ས་ཁ་ཤས་མ་གཏོགས་ཡོད་མ་རེད། དེ་ཟུར་འཛར་ཞིག་ཏུ་འབྲེལ་བ་ཁོ་རང་ཡོད་མ་རེད། འདི་ཁྲིམས་ཡིག་རང་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཐག་གཅོད་སྔོན་ལ་ཅིག་བཀའ་འཁྲོལ་རྗེས་བྱས་དེ་འགྲིག་གི་མི་འདུག་དེ་ཅི་ནས་ད་ལྟ་ལས་རིམ་རྣམ་གཞག་བྱས་དེ་ཡིན། གསལ་པོ་བྱུང་སོང་། ལགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་རྒྱབ་མཁན་གྱིས་ད་ག་རང་སྒང་ལ་མར་བབས་ཡོང་གི་ཡོད། ད་ཞུ་ཡས་འདི་ག་རེ་ཟེར་ན། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱིས་སྒྲིག་གཞི་བསྐྱར་བཅོས་ཀྱི་འཆར་འབུལ་ཡར་འཁྱེར་ཡོང་སོང་བཀའ་ཤག་ལ། བཀའ་ཤག་གིས་གྲོས་ཚོགས་ལ་མར་འཁྱེར་ཡ་ཆགས་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ནས་ད་བསྐྱར་བཅོས་བྱེད་ཡས་ཀྱི་རིམ་པ་འདི་ད་ལྟ་བར་དུ་འགྲོ་ཐུབ་ཡོད་མ་རེད། འདི་འགྲོ་མ་ཐུབ་པའི་གི་བར་ལ། ད་ད་ལྟ་མིང་ཡོད་པ་འདི་འགྲིག་གི་མི་འདུག་ཅེས་གསུང་གི་ཡོད་རེད། ད་དེ་གཉིས་ཀ་གཉིས་མཉམ་དུ་འགྲོ་བསྡད་ཀྱི་འདུག་བ། དཀའ་ངལ་གཉིས་ཀ་དགོངས་པ་ཅིག་བཞེས་དང་། ད་གཅིག་སེལ་དགོས་ཀྱི་ཡོད་རེད། སེལ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་གྲོས་ཚོགས་ཀྱི་དགོངས་པ་དང་མཐུན་པ་བྱས་ནས་ང་ཚོ་གཅིག་སེལ་བཞག་ན་བྱས་ནས། ད་ད་ལྟ་བྱ་རིམ་གྱི་ཐོག་ནས་ད་བོར་སྒོ་བྱང་བརྗེ་པོ་རྒྱག་ཡ་དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད། དེ་སྔོན་ལ་བཀར་ཡ་དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད། རྗེས་ལ་བཀར་ཡ་དེ་འགྲིག་རེད་འགྲིག་མ་རེད་ཟེར་ཡ་ད་འདི་བཀའ་མོལ་རེད་བ། ད་ད་ལྟ་ངས་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། གྲོས་ཚོགས་ཀྱི་དགོངས་ཚུལ་གསུངས་པ་རེད། འདི་འཛིན་སྐྱོང་གིས་ཉན་པ་རེད། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ཀྱིས་ཉན་པ་ཡིན། འཕྲོད་བསྟེན་བཀའ་བློན་གྱི་ངོ་བོ་ཐོག་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། སྨན་རྩིས་ཁང་གི་ཁྲིམས་ཡིག་འདི་ད་ལྟ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་འདི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་བཞག་ཡོད་རེད། སྨན་རྩིས་ཁང་གི་སྒྲིག་འཛུགས་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་རང་སྐྱོང་སྡེ་ཚན་ཅིག་རེད། དེ་ཚོ་ངོ་བོ་ཚང་མ་ལོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟ་ཁྲིམས་དང་སྒྲིག་གཞི་ལ་ད་ལྟ་ཡིན་པ་ཡིན་ནའི་ད་གལ་སྲིད་ང་ཚོས་ལག་བསྟར་བྱེད་ཡ་དེ་འགྲིག་གི་མི་འདུག་ད་ལྟ་ཕ་གི་ལ་ཡ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཟེར་ཡ་དེ་མ་གི་ལ་བརྗེ་པོ་བརྒྱབ་བཞག་པ་དེ་སྒྲིག་གཞི་ནང་ལོགས་ལ་འགྱུར་བ་མ་བཏང་བར་དུ་ཅིག་ཁྱེད་རང་ཚོ་བརྗེ་པོ་བརྒྱབ་ཆོག་གི་མ་རེད་ཟེར་ན་སང་ཉིན་རང་མར་བསྐོར་རོགས་བྱེད་ཞུ་གི་ཡིན། ཨ་ནི་དེ་ལ་ཡ་ཟུར་འཛག་གི་ག་རེ་ཟེར་དགོས་རེད། ད་ལྟ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལོགས་ནས་མིང་དེ་འགྱུར་བ་བཏང་། འཛིན་སྐྱོང་གི་ཟུར་འཛག་ནང་ལོགས་ལ་འདི་འགྱུར་བ་བཏང་། འདི་བཏང་པའི་རྗེས་ལ་ཨ་ནི་གཞི་ནས་ཁོ་ཡང་འཕྲོ་བརླག་མ་བཏང་བ་བྱས། ཨ་ནི་ཡང་བསྐྱར་སྒར་ཆོག་པ་བྱས་ཟེར་ནས་ད་དེ་འདྲས་ཅིག་ཞུས་ན་མ་གཏོགས་ཅིག་གི་གཞན་པ་ད་གྲོས་ཚོགས་ལ་འགྲེལ་བཤད་ག་ཚོད་ཞུས་པ་ཡིན་ནའི་འགྲོ་ས་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་འདྲས་ཅིག་ཞུ་ཆོག་པ་བྱས་ཟེར་ཞུ་ཡ་ཡིན། ད་ད་ལྟ་གྲོས་ཚོགས་ཀྱི་ཚོར་སྣང་ལ་བལྟས་ཡོང་དུས། དེ་ཡིན་ཅིག་གི་དྲི་བ་དྲིས་ལན་དུས་ཚོད་རྫོགས་པ་ཡིན་ཟེར་ཞུ་ཡ་ཡིན། ལས་རིམ་རྣམ་གཞག་སུ་རེད། སྤྱི་འཐུས་རྩ་གནས་ཚོ་དེ་འདྲ་འདྲ་ཞིག་ལ་ལས་རིམ་རྣམ་གཞག་སུ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་གིན་སྒང་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ལས་རིམ་རྣམ་གཞག་བཏོན་སོང་། ད་ག་རང་ཡིན། ཨ་ནི་བོད་གཞུང་སྒོ་བརྒྱབ་པ་རེད་ཟེར་ཡག་གི་ཚིག་དེ་ཨ་ནི་སྒོ་བརྒྱབ་ཡོད་པ་མ་རེད། ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་རྒྱུན་མཐུད་བསྡད་ཡོད། དེ་འདི་སྒང་ལ་ལས་རིམ་གྱི་དེབ་ཐེར་ནང་གི་བཏོན་ན་ཡག་པོ་ཡོད་རེད། ཀུན་སློང་གི་སྒང་ལ་ངས་གསལ་པོ་བྱས་ནས་ཞུ་ཡིན། ཀུན་སློང་གི་སྒང་ལ་ངས་དོགས་པ་རྣམ་རྟོག་མེད་དེ། དེ་བཏོན་ན་ཡག་གི་རེད། གསལ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་སྔ་མ་དེ་ལ་ཐུགས་ཕམ་ཞིག་གནང་རེད། དེ་འོ་དེ་ཞུ་གི་ཡོད། དེ་ད་གིན་གསལ་པོ་བྱས་ནས་ཞུ་ཚར་ཡིན། དེ་བྱུང་རིམ་དེ་ཚོ་ཚང་མ་ཁྱེད་ཀྱིས་ད་དེ་ལས་རིམ་རྣམ་གཞག་ཕྱིན་མི་འདུག་བ། ལས་རིམ་དེ་སྒོ་རྒྱག་དགོས་པ་རེད། ལས་རིམ་སྒོ་རྒྱག་དགོས་པ་རེད། ད་དེ་ཡིན་དུས་དྲི་བ་དྲིས་ལན་དུས་ཚོད་ཚར་བ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་རྗེས་ལ་འཕྲོས་དོན་གྱི་ལས་བསྡོམས་སླེབས་འོང་དུས་དྲི་བ་དེ་ཚོ་དྲི་ཆོག་གི་རེད། ད་ང་ཚོ་འདི་དེ་དང་འབྲེལ་བ་ཆགས་བསྡད་རེད། དེ་རིང་གི་ལས་རིམ་གཉིས་པ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཀ་པ་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་30པ་གཟིགས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་མ་ལག་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་མ་ལག་བཅས་ཀྱི་ཕྱི་ལོ་2022ཟླ་བ་4པའི་ཚེས་1། ཕྱི་ལོ་2023ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་འགོད་འབུལ་ཞུ་རྒྱུ། བོད་དོན་ཞུ་གཏུག་དང་པོ། ཕྱིའི་རྒྱལ་ཁབ་ཁག་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་འཛུལ་ཞུགས་གནང་མཁན་རྣམས་ལ་ལྡི་ལི་ནས་དྲ་ཐོག་དང་ཕྱོགས་བསྐྱོད་སྐབས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་འགྲེལ་བརྗོད་དང་ཕན་ཚུན་ངོ་ཤེས་ཀྱི་འབྲེལ་བ་གོང་འཕེལ་གཏོང་ཆེད། ཕན་ཚུན་ངོ་སྤྲོད་དང་། དེ་བཞིན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་གྱི་དོགས་འདྲི་རྣམས་ལ་ལན་འདེབས་གསལ་བཤད་ཞུས་དང་ཞུ་མུས་སུ་ཡིན། གཉིས་པ། ཕྱི་ལོ་2022ཟླ་བ་8པའི་ཚེས་29ནས་31བར། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་དང་གཞུང་ཁོངས་མིན་པའི་ཚོགས་པ་འགའ། དེ་བཞིན་ཚན་པའི་ལས་བྱེད་ཡོངས་སུ་ཚུད་པའི་ཕྱི་དྲིལ་ལས་བྱེད་ཁག་ཅིག་བཅས་ཁྱོན་བསྡོམས་མི་གྲངས་21སྐོར་ཅིག་ལ་རྩིས་ལོའི་ནང་བོད་དོན་ཞུ་གཏུག་ཨེཌ་ཝོ་ཀེ་སི་དང་འབྲེལ་ལམ། ཀོ་མུ་ནི་ཀེ་ཤན་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་གཉིས་ཕུལ་ཐུབ་པ་བྱུང་ཡོད། གསུམ་པ། ཕྱི་ལོ་2022ཟླ་བ་9པའི་ཚེས་19ནས་ཚེས་21བར་ཉིན་གསུམ་རིང་བོད་རིགས་གཞོན་སྐྱེས་དང་བོད་དོན་ལས་འགུལ་བ་ཁག་ཅིག་ལ་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་གྱི་ཟབ་སྦྱོང་། UN Advocacy for Tibet Training ཞིག་སུད་སི་སྐུ་ཚབ་དོན་ཁང་ནས་མཐུན་འགྱུར་ཐོག་རྡ་སར་རྟེན་གཞི་བྱས་པའི་གཞུང་ཁོངས་མིན་པའི་ཚོགས་པ་ཁག་དྲུག་དང་། ཡུ་རོབ་གནས་སྡོད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བའི་ཚོགས་མི་དང་བོད་རིགས་ན་གཞོན་གྲངས་20། ཚན་པའི་ལས་བྱེད་བཞི་བཅས་ཁྱོན་བསྡོམས་མི་གྲངས་30ལ་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་མཇུག་བསྡུས་རྗེས་ཟླ་བ་9པའི་ཚེས་22ནས་25བར། ཚན་པའི་ལས་བྱེད་བཞི་ཡི་ཁོངས་ནས་གཉིས་འཇར་མ་ནི་དང་ནེ་དར་ལེནྜ། ལས་བྱེད་གཞན་གཉིས་སུད་སི་དང་པེ་རིས། སྦྲ་སེལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་དང་འབྲེལ་ཡོད་སྐུ་ཚབ་དོན་ཁང་། བོད་རིགས་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་འབྲེལ་ཡོད་ཚོགས་པ་ཁག་དང་ལྷན། སི་ཊེག་ཧོལ་ཌར་ས་གནས་སོ་སོར་ཐུག་འཕྲད་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་གོ་བསྡུར་ཞུ། བཞི་པ། ཕྱི་ལོ་2022ཟླ་བ་12ཚེས་10 ཉིན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ངོ་དེབ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ཁ་བྱང་གསར་བཟོ་ཞུས། ཕྱི་ལོ་2023ཟླ་བ་7པའི་ཚེས་18ནས་ཚེས་20བར་ཉིན་གསུམ་རིང་རྡ་རམ་ས་ལར་རྒྱལ་སྤྱིའི་བོད་རིགས་ན་གཞོན་གླེང་སྟེགས། International Tibet Youth Forum འཚོགས་རྒྱུའི་གོ་སྒྲིག་ཆེད་ལས་འགན་ཆ་བགོས་ཀྱིས་འགོ་འཛུགས་བྱས། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས། འགྲོ་བ་མིའི་ཐོབ་ཐང་། དང་པོ། ཟླ་བ་4པ་དང་5པ་ནང་བྱང་ཨ་རི་དང་ཁེ་ན་ཌར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གི་སྐོར་ཞུ་གཏུག་ལས་འགུལ་དང་གཞུང་འབྲེལ་ཚོགས་འདུ་གོ་སྒྲིག་ཞུས་པ་ཁག་ཅིག་ནང་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་ལྷན་ཚན་པའི་འགན་འཛིན་མཉམ་ཞུགས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་གྲོས་ཚོགས་འཐུས་མི་དང་མཇལ་འཕྲད། གྲོས་ཚོགས་ཀྱི་ཉན་ཞིབ་བཅས་ཀྱི་ནང་མཉམ་ཞུགས་དང་གསུང་སྒྱུར་ཞུས། དེ་བཞིན་སྐུ་ཡི་འཁྲུངས་སྐར་ཉིན་མོ་དང་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་27འཁོར་བའི་ཉིན་མོ་སྐབས་དང་བསྟུན། ཀུན་གཟིགས་མཆོག་དང་ཁོང་གི་སྐུ་འཁོར་ནང་མི་མགྱོགས་མྱུར་གློད་གྲོལ་ཡོང་སླད་འདི་གའི་ཚན་པ་ནས་ བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ངོ་ཚབ་ཏུ་གཞུང་འབྲེལ་བསྒྲགས་གཏམ་ཞིག་གཞུང་འབྲེལ་དྲ་ལམ་བརྒྱུད་འགྲེམས་སྤེལ་ཞུས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ལོ་རྒྱུས་སྐོར་ཕྱག་དེབ། རྐུ་ལ་ཤོར་བའི་བོད་ཀྱི་བྱིས་པ། Tibet Stolen Child ཞེས་པ་རྒྱ་ཡིག་དང་ཧིན་ཡིག་ལ་ཕབ་སྒྱུར་དང་པར་སྐྲུན་བྱེད་སྒོ་ཆ་ཚང་ལེགས་གྲུབ་ཟིན། གཉིས་པ། ཟླ་བ་7་པའི་ཚེས་12་ནས་16་བར། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་ལྷན་དུ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་གིས་དབུས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཐོབ་ཆེད། ཡུ་རོབ་གྲོས་ཚོགས་འཐུས་མི་དང་གསར་འགོད་པ་ཁག་ཅིག་དང་མཇལ་འཕྲད་ཀྱིས་ཞུ་གཏུག་གི་ལས་འགུལ་སྤེལ་ཡོད། དེ་ནས་ཟླ་བ་7་པའི་ཚེས་18་ནས་21་བར་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་གསར་འགོད་པ་སོགས་དང་མཇལ་འཕྲད་ཀྱིས་ཉིན་གྲངས་བཞི་ཡི་རིང་ཞུ་གཏུག་ལས་འགུལ་སྤེལ་བ་དང་། དེའི་སྐབས་གྲོས་ཚོགས་འཐུས་མི་རྣམས་ལ་འཆར་ལོའི་ནང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་གནས་སྟངས་སྐོར་དབྱིན་ཡུལ་གྱི་གྲོས་ཚོགས་ནང་ཉན་ཞིབ་ཞིག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས། གསུམ་པ། ཕྱི་ཟླ་6་པའི་ཚེས་21་ཉིན་རྒྱལ་སྤྱིའི་མནར་གཅོད་འགོག་རྒོལ་ཉིན་མོ་དང་བསྟུན། འདི་གའི་ཚན་པ་ནས་ཕྱི་ལོ་2008་ནས་ཕྱི་ལོ་2022་བར་རྒྱ་ནག་དམར་གཞུང་གི་མནར་གཅོད་འོག་འདས་གྲོངས་སུ་གྱུར་བ་བོད་མི་50་མཚན་གཞུང་འདོན་སྤེལ་བྱས་པ་བརྒྱུད་ཉིན་མོ་དེ་སྲུང་བརྩི་ཞུས། དེ་འབྲེལ་སྙན་ཐོ་ཞིག་པར་འགྲེམས་ཞུས་པའི་ནང་བོད་མི་དེ་དག་གི་བློས་གཏོང་དྲན་གསོ་དང་སྦྲགས། རྒྱ་ནག་གཞུང་ལ་བོད་ནང་མི་སྤྱོད་ལས་འདས་པའི་མནར་གཅོད་དེ་དག་མཚམས་འཇོག་གིས། རྒྱལ་ཚོགས་ཀྱི་རྩ་ཁྲིམས་ནང་འཁོད་པའི་རྒྱལ་སྤྱིའི་མནར་གཅོད་འགོག་རྒོལ་གྱི་ཁྲིམས་སྒྲིག་ལ་བརྩི་སྲུང་ཞུ་དགོས་པའི་ནན་སྐུལ་བྱས། བཞི་པ། ཟླ་བ་7་པའི་ནང་ཕྱི་ལོ་2021་ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བསྐྱར་ཞིབ། བོད་ནང་ཆེས་ཛ་དྲག་ཆེ་བའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལྔ། Five Pressing Human Rights Violations in Tibet, A Year in Review 2021 ཞེས་པའི་བརྙན་ཐུང་ཞིག་དབྱིན་ཡིག་ཐོག་ཕྱི་དྲིལ་བོད་ཀྱི་སྒྲ་བརྙན་ཚན་པ་དང་ཟུང་འབྲེལ་གྱིས་དྲ་ཐོག་འགྲེམས་སྤེལ་ཞུས། ལྔ་པ། བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་64་དང་བསྟུན། འགྲོ་བ་མིའི་ཐོབ་ཐང་ཚན་པའི་དཔྱད་གཞི་དཔེ་དེབ་བོད་ཐོག་རྒྱལ་སྤྱིའི་གྲོས་ཆོད་བཞག་པ་དང་ངོས་འཛིན་ཐོབ་པ། སྤྱི་ལོ་1959་ནས་2022་བར། 2022་པར་འགྲེམས་གསར་པ་བཟོ་སྒྲིག་ཞུས་པ་དང་། དེ་བཞིན་དེབ་གྲངས་500་པར་འགྲེམས་ཞུས་ཏེ་ཁྱབ་ཁོངས་དོན་གཅོད་ལས་ཁུངས་ཁག་དང་རྒྱལ་སྤྱིའི་ཚོགས་པ། དེ་བཞིན་མཐོ་སློབ་ཆེ་ཁག་གི་དཔེ་མཛོད་ཁང་དུ་བགོ་འགྲེམས་ཞུས་དང་ཞུ་མུས་ཡིན། དྲུག་པ། སྤྱི་ཟླ་12་ཚེས་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་འབྲེལ་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱི་གནད་དོན་དྲིལ་བསྒྲགས་ཡོང་སླད་དུ། Profiling Tibetan Political Prisoner བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡིག་དྲ་རྒྱའི་ཐོག་རྩིས་ལོ་མ་རྫོགས་པར་ཟླ་བ་བཞིའི་ནང་གྲངས་14་སྤེལ་ཡོད་པ་དང་། དེ་བཞིན་མུ་མཐུད་སྤེལ་མུས་ཡིན། བདུན་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་རང་དབང་ཞིབ་འཇུག་ཚོགས་ཆུང་། UN Committee on Economic, Social and Cultural Rights or CESCR ནས་རྒྱ་ནག་གི་རང་དབང་བསྐྱར་ཞིབ། China CESCR Review ཕྱི་ལོ་2023་ནང་བྱེད་འཆར་ཡོད་པ་བཞིན། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་མཉམ་འབྲེལ་གྱིས་འདི་གའི་ཚན་པ་ནས་རྒྱ་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མུས་ཀྱི་གནད་དོན་ཁག་འཁོད་པའི་སྙན་ཐོ། Report Submission ཟིན་བྲིས་བཟོས་ཏེ། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་སུ་བཏང་ཟིན། བརྒྱད་པ། འདི་གའི་ཚན་པའི་ལས་བྱེད་ཅིག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། Unrepresented Nations and Peoples Organization གི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་ཏུ་བོད་དོན་ཞུ་གཏུག་གི་ནུས་ཤུགས་གོང་འཕེལ་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་དང་ཚོགས་འདུར་མཉམ་ཞུགས་ཞུས། དགུ་པ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་དང་བོད་རྒྱ་འབྲེལ་མོལ་གྱི་སྐོར་ངོ་སྤྲོད་ཡིག་ཆ། Briefing Paper ཞིག་བཟོ་སྒྲིག་ཞུས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་འབྲེལ་མཐུད། དང་པོ། ཕྱི་ལོ་2022་ཟླ་བ་6་པའི་ཚེས་22་ནས་ཚེས་23་བར་ཉིན་གཉིས་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན། WPCT ཐེངས་8་པའི་ཆེད་འདི་ནས་ཚོགས་དུས་དང་འབྲེལ་བའི་ཡིག་ཆ་ཁག་གྲ་སྒྲིག་ཞུས། དེ་རྗེས་ཨིན་པེག་སླར་གསོ་ཆེད་གྲོས་ཚོགས་འཐུས་མི་རྣམས་ཀྱི་ལོ་རྒྱུས་དང་སྐུ་པར་ཆེད་ཚོགས་དྲུང་ལས་ཁུངས་སུ་ཕྱི་ལོ་2022་ཟླ་བ་11་ཚེས་21་ཉིན་ཕུལ། གཉིས་པ། རྒྱ་གར་རྒྱལ་ས་ལྡི་ལིར་ཕྱི་ལོ་2022་ཟླ་བ་11་ཚེས་28་དང་29་ཉིན། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་ཐོག་མཉམ་ཞུགས་བྱས། དབུ་མའི་ལམ་འབྲེལ་མཐུད། དང་པོ། ཕྱི་ལོ་2022་ཟླ་བ་7་པའི་ཚེས་4་ནས་15་བར་ཉིན་གྲངས་12་རིང་ཚན་པའི་འབྲེལ་ཡོད་ལས་བྱེད་ནས་ཨི་ཊ་ལིའི་ཡུ་རོབ་ཉམས་ཞིབ་ལྟེ་གནས་ཁང་། EURAC 2022 Summer School on Human Rights, Minorities and Diversity Governance གི་ཟབ་སྦྱོང་ནང་མཉམ་ཞུགས་བྱས། གཉིས་པ། ཕྱི་ལོ་2022་ཟླ་བ་8་པའི་ཚེས་16་ནས་18་བར་ཉིན་གྲངས་གསུམ་རིང་ རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཟབ་ཁྲིད་པའི་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་ནང་གཞུང་མིན་ཚོགས་པ་དང་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་བཅས་ཁྱོན་བསྡོམས་མི་གྲངས་16་ནས་མཉམ་ཞུགས་གནང་ཡོད། གསུམ་པ། ཕྱི་ལོ་2022ཟླ་བ་10པའི་ཚེས་15ནས་20ཉིན་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་བཞིས་རྡ་སྟེང་བོད་ཁྱིམ་དང་གོ་པལ་པུར་བོད་ཁྱིམ་གཉིས་སུ་འཛིན་གྲྭ་11གི་སློབ་མ་ཁྱོན་བསྡོམས་202སྐོར་ཞིག་ལ་དབུ་མའི་ལམ་གྱི་ཟབ་སྦྱོང་ཕུལ་ཐུབ་པ་བྱུང་ཡོད། བཞི་པ། ཕྱི་ལོ་2022ཟླ་བ་12ཚེས་26ཉིན་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དེབ་ཆུང་བོད་དབྱིན་གཉིས་ནང་གནས་ཚུལ་གསར་འཇུག་གི་དེབ་གྲངས་1000པར་སྐྲུན་ཞུས། ཡིག་སྒྱུར་དང་པར་སྐྲུན། དང་པོ། བོད་ཀྱི་ལོ་རྒྱུས་ལ་ཡུད་ཙམ་ལྟ་བ་ཞེས་པའི་ཕྱག་དེབ་བོད་བསྒྱུར་ཞུས་ཟིན། གཉིས་པ། ཉི་ཧོང་སྐུ་ཚབ་དོན་གཅོད་ཚེ་དབང་རྒྱལ་པོ་ལགས་ཀྱིས་བརྩམས་པའི་འབྲུག་གི་དུག་རླངས་ལ་ཁ་གཏད་ཅེས་པ་བོད་བསྒྱུར་ཞུ་དག་དང་ཕྱོགས་སྒྲིག་ཞུས་ནས་མང་གཙོ་དུས་ཆེན་ཉིན་དབུ་འབྱེད་ཞུས། གསུམ་པ། ཕྱི་དྲིལ་ནས་བཏོན་པའི་དེབ་ཁག་མཉེན་ཆས་Soft Copy Digital དང་དེབ་གཟུགས་ནང་བསྐྱར་གསོ་ལས་གཞི་སྤེལ་མུས། བཞི་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གིས་བརྩམས་པའི་བོད་དོན་གླེང་བ་ཞེས་པ་ཞུ་དག་གིས་བསྐྱར་དུ་དེབ་གྲངས་230གནའ་དེང་པར་ཁང་ནས་པར་སྐྲུན་ཞུས་རྗེས་དེབ་གྲངས་40སྐུ་སྒེར་ཡིག་ཚང་དུ་པར་ཕུད་དུ་ཕུལ། ལྔ་པ། སྐུ་ཚབ་དོན་གཅོད་ཁག་13གྱི་ལོ་འཁོར་ལས་བསྡོམས་དག་བཅོས་ཞུས། དྲུག་པ། ཕྱི་དྲིལ་འགྲེམས་སྟོན་ཁང་གི་བགྲོ་གླེང་འགྲན་བསྡུར་ཆེད་བཟོས་པའི་བོད་ཡིག་ནང་གི་དྲི་བ་དྲིས་ལན་རྣམས་ལ་ནོར་བཅོས་དང་ཞུ་དག་སོགས་ཀྱི་མཐུན་འགྱུར་ཞུས། བདུན་པ། ནང་སྲིད་ལས་ཁུངས་ཀྱི་འཇར་མན་རོགས་ཚོགས་GATT སྐུ་ཚབ་འཐུས་མི་རྡ་སར་ཕེབས་སྐབས་ངོ་སྤྲོད་ལས་རིམ་དབྱིན་ཡིག་ནས་བོད་བསྒྱུར་ཞུས། པར་སྐྲུན་ལས་གཞི། དང་པོ། རྡ་སའི་ཡུལ་སྐོར་སྤྲོ་འཆམ་ཞེས་པའི་དཔེ་དེབ་པར་སྐྲུན་ཞུ་རྒྱུ། ད་ལྟའི་ཆར་མཐའ་མའི་མཇུག་སྐྱོང་ཞུ་སྒོ་ཁག་ཅིག་མ་གཏོགས་གཞན་ལས་དོན་ཆ་ཚང་གྲུབ་ཟིན། དང་པོ། བོད་དོན་གླེང་བ་ཞེས་པ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གིས་བརྩམས་པའི་བོད་ཀྱི་ཕྱི་སྲིད་དང་འབྲེལ་བའི་གཏམ་ཕྱོགས་སྒྲིག་ཞུས་པའི་དྲིལ་བསྒྲགས་ནས་དེབ་གྲངས་500པར་སྐྲུན་དང་འདོན་སྤེལ་ཞུས། གསུམ་པ། བོད་མིའི་སྒྲིག་འཛུགས་ཀྱི་ཁ་བྱང་ལག་དེབ། CTA Directory མཇུག་སྐྱོང་བྱེད་མུས། བཞི་པ། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་ལག་དེབ་བསྐྱར་བཅོས་ཆེད་ལས་དོན་མཇུག་སྐྱོང་ཞུས། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་ལག་དེབ་རྒྱས་པ་CTA Souvenir Booklet བསྐྱར་བཅོས་ཞུས་རྗེས། དཔེ་དེབ་རྙིང་པ་ལྟ་ཞིབ་སྙན་ཞུ་གི་སྒྲོམ་གཞི་བཟོ་སྒྲིག་ཞུས། སྣེ་ཤན། ཕྱི་དྲིལ་སྣེ་ཤན་ཚན་པ་ནས་སྔར་ལོའི་ནང་རྒྱ་གར་གཙོས་པའི་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་བཟང་དུ་ཕྱིན་སྟབས། ཕྱི་རྒྱལ་དང་རྒྱ་གར་ནས་གཞུང་འབྲེལ་སྐུ་མགྲོན་དང་གལ་ཆེའི་མི་སྣ་དག་ཞིག་རྡ་སར་འཚམས་གཟིགས་སྐབས་སྣེ་ལེན་མཐུན་འགྱུར་ཞུས་ཡོད། ལོ་འཁོར་འདི་ཡི་ནང་ཕྱི་དྲིལ་སྣེ་ཤན་ཚན་པའི་གཞུང་འབྲེལ་སྐུ་མགྲོན་གཙོ་བོ་ཨ་རི་གཞུང་གི་བོད་དོན་ཐོག་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་དང་། རྒྱ་གར་གཙོས་པའི་ཨ་རི་དང་མེག་སི་ཀོ། ལི་ཐུ་ཨ་ནི་ཡ། ཡུ་རོབ་སྤྱི་མཐུན། ཐའེ་ཝན། དབྱིན་ཡུལ། འཇར་མ་ནི། ཨོ་སི་ཀྲེ་ལི་ཡ། ལྷོ་ཨ་ཧྥེ་རི་ཀ་བཅས་ཀྱི་གྲོས་ཚོགས་འཐུས་མི་དང་ཉམས་ཞིབ་པ། རོགས་ཚོགས། མཁས་དབང་བཅས་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་འཚམས་གཟིགས་ཕེབས་སྐབས་སྣེ་ཤན་མཐུན་འགྱུར་གཟབ་རྒྱས་ཞུས་ཡོད། ཕྱོགས་མཚུངས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་རི་དང་འཇར་མ་ནི། དབྱིན་ཡུལ། ཨེ་སི་ཊོ་ནི་ཡ། ནོར་ཝེ། ཁེ་ན་ཌ། མེག་སི་ཀོ། སི་པེན། ཉི་ཧོང་། ཐའེ་ཝན། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་གཞུང་ཚབ་ཁག་གི་གཞུང་ཚབ་ཆེན་མོ་དང་། གནད་ཡོད་མི་སྣ་བཅས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ཕྱི་དྲིལ་བཀའ་བློན་མཆོག་གཞུང་ཁོངས་མེད་པའི་ཚོགས་སྡེ་ཁག་གི་ཚོགས་གཙོ་ལྷན་མཇལ་འཕྲད་དང་རིག་གཞུང་བསྟི་གནས་ཁང་སོགས་སུ་གཟིགས་སྐོར་སླད་མཐུན་འགྱུར་ཞུས་ཡོད། གཞུང་འབྲེལ་སྐུ་མགྲོན་རྣམས་ལ་བོད་དོན་བདེན་མཐའ་གསལ་ཐབས་སླད་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། བོད་དོན་དང་འབྲེལ་བའི་གལ་ཆེའི་ཡིག་ཆ་འགྲེམས་སྤེལ་ཞུས་ཡོད། ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ལོ་2022ཟླ་བ་དང་པོ་ནས་2023ཟླ་བ་3པའི་ཚེས་31བར་རྒྱ་གར་དང་ཨ་རི་གཙོས་པའི་རྒྱལ་ཁབ་15འི་གཞུང་འབྲེལ་སྐུ་མགྲོན་ཁྱོན་བསྡོམས་155སྐོར་ཞིག་ལ་སྣེ་ལེན་མཐུན་འགྱུར་ཞུས་ཡོད། དྲིལ་བསྒྲགས་བོད་ཡིག་ཚན་པ། དང་པོ། བོད་མིའི་རང་དབང་གསར་ཤོག་བོད་ཡིག་ནང་འདོན་སྤེལ་ཞུ་བཞིན་པའི་བདུན་རེའི་འཛིན་སྐྱོང་ལས་རིམ་གསར་ཤོག་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཙོ་བོར་གྱུར་པའི་མཛད་གཙོ་རྣམ་པ་དང་རྒྱ་གར་དང་ཕྱི་རྒྱལ་དུ་ཡོད་པའི་ཁྱབ་ཁོངས་ལས་ཁུངས་ཁག་གི་ལས་དོན་སྙིང་བསྡུས་གསར་འགྱུར་ཁག་ཏུ་འདོན་སྤེལ་དང་། བོད་དང་འབྲེལ་བའི་གསར་འགྱུར་ཁག་སྐབས་མཚམས་དྲ་སྒྱུར་དང་དྲ་ཕབ། དེ་བཞིན་ས་གནས་སུ་འབྲེལ་ཡོད་གསར་འགོད་པ་དངོས་སུ་བཅར་ནས་གནས་ཚུལ་དུས་ཐོག་མཁོ་སྒྲུབ་ཀྱིས་འདོན་སྤེལ་ཞུ་བཞིན་ཡོད། རྩིས་ལོ་ནང་བོད་མིའི་རང་དབང་གསར་ཤོག་གྲངས་52འདོན་སྤེལ་ཞུས། གཉིས་པ། ཤེས་བྱ། བོད་ཡིག་ནང་འདོན་སྤེལ་ཞུ་བཞིན་པའི་ཟླ་རེའི་གསར་འགྱུར་དུས་དེབ་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་རླབས་ཆེན་གྱི་མཛད་སྒོ་གཙོ་བོ་བཞི་དང་རྒྱལ་སྤྱིའི་དབུ་ཁྲིད་ཁག་དང་མཇལ་འཕྲད། དེ་བཞིན་ཆོས་འབྲེལ་སོགས་ཀྱི་མཛད་འཆར་ཁག་སྐབས་མཚམས་དྲ་ཕབ་དང་དྲ་སྒྱུར། དེ་བཞིན་ས་གནས་སུ་འབྲེལ་ཡོད་གསར་འགོད་པ་དངོས་སུ་བཅར་ནས་དུས་ཐོག་གནས་ཚུལ་མཁོ་སྒྲུབ་དང་འདོན་སྤེལ་ཞུ་བཞིན་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རྣམས་རྒྱས་བཤད་དང་བོད་ནང་གི་གནས་སྟངས། རྒྱལ་སྤྱི་དང་རྒྱ་ནག་གི་འགྱུར་བ་གལ་ཆེ་ཁག་ཞིབ་རྒྱས་འགོད་སྤེལ་ ཞུ་བཞིན་ཡོད། རྩིས་ལོ་ནང་ཤེས་བྱ་གྲངས་དགུ་འདོན་སྤེལ་ཞུས་ཡོད། གསུམ་པ། བོད་གནས་དྲ་ཚིགས། བོད.asia བོད་ཀྱི་གསར་འགྱུར་ལས་ཁང་གི་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ནང་ཡོད་པའི་དྲ་གནས་དེ་དག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས། ལས་དོན་བཅས་ཁྱབ་བསྒྲགས་བྱེད་པའི་བརྒྱུད་ལམ་གཙོ་བོ་དེ་ཡིན་སྟབས། གཞུང་འབྲེལ་བོད་ཡིག་དྲ་རྒྱའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ནང་གཞུང་དང་གྲོས་ཚོགས། རྒྱ་གར་དབུས་གཞུང་གི་བློན་ཆེན་རྣམ་པ་དང་མངའ་སྡེའི་བློན་ཆེན་སོགས་གནད་ཡོད་མི་སྣ་ཁག་དང་། བོད་དོན་རྒྱབ་སྐྱོར་བ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་ཁག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་དང་དུས་དྲན་ཚོགས་འདུ་ཟབ་སྦྱོང་སོགས་ཀྱི་གནས་ཚུལ་དུས་ཐོག་མཁོ་སྒྲུབ་ཞུས་ཏེ། ཉིན་རེའི་གནས་ཚུལ་རྣམས་ཁ་གསལ་ལ་མགོ་མཇུག་ལྡན་ཞིང་ཁུངས་དང་ལྡན་པ་འདོན་སྤེལ་ཞུས་དང་ཞུ་བཞིན་ཡོད། བོད་ཚེག་ཨེ་ཤི་ཡ་ནང་གནས་ཚུལ་དང་གསལ་བསྒྲགས་སོགས་ཁྱོན་1521་འདོན་སྤེལ་ཞུས། རྩིས་ལོ་ནང་ལྟ་ཀློག་བྱེད་མཁན་མི་གྲངས་342,862་ཐམ་པ་བྱུང་ཡོད་པ་མ་ཟད། བརྒྱ་ཆ་གཞིར་བཟུང་ལྟ་ཀློག་གནང་མཁན་མང་ཤོས་དེ་རྒྱ་གར་དང་ཨ་རི། བལ་ཡུལ། རྒྱ་ནག་སུད་སི། ཧྥ་རན་སི། ཨོ་སི་ཀྲི་ལི་ཡ་བཅས་ནས་ཡིན། བཞི་པ། སྒྲ་ལྡན་གསར་འགྱུར། བདུན་རེའི་བོད་མིའི་རང་དབང་གསར་ཤོག་སྒྲ་ལྡན་གསར་འགྱུར་པོཌ་ཁ་སི་བརྒྱུད་སྒྲོག་སྦྱང་ཞུ་བཞིན་ཡོད། རྩིས་ལོ་ནང་སྒྲ་ལྡན་གསར་འགྱུར་ཐེངས་52་སྒྲོག་སྦྱང་ཞུས་ཡོད། ལྔ་པ། དེ་བཞིན་ངོ་དེབ་དང་ཨིན་སི་ཊ་གྷ་རམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་རླབས་ཆེན་གྱི་མཛད་སྒོ་གཙོ་བོ་བཞི་དང་། རྒྱལ་སྤྱིའི་དབུ་ཁྲིད་ཁག་དང་མཇལ་འཕྲད། དེ་བཞིན་བཀའ་ཆོས་གཙོ་བོ་གྱུར་པའི་མཛད་འཆར་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ལས་ཁུངས་མ་ལག་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བའི་གནས་ཚུལ། དེ་བཞིན་རྒྱལ་སྤྱིའི་ཐོག་བོད་དང་འབྲེལ་བའི་གསར་འགྱུར་ཁག་དང་པར་རིས་བཅས་ངོ་དེབ་ནང་འདོན་སྤེལ་ཞུ་བཞིན་ཡོད། རྩིས་ལོ་ནང་ངོ་དེབ་ལྟ་མཁན་གྲངས་ས་ཡ་2823903་དང་། རྗེས་འབྲང་པ་2016,448་བྱུང་ཡོད། རྩིས་ལོ་ནང་ཨིན་སི་ཊ་གྷ་རམ་ལྟ་མཁན་680,721་དང་། རྗེས་འབྲང་པ་400,650་ཙམ་ཡོད། དབྱིན་ཡིག་ཚན་པ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དབྱིན་ཡིག་དྲ་རྒྱ། གཞུང་འབྲེལ་དྲ་རྒྱ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་གསར་འགྱུར། བོད་ནང་གི་དངོས་ཡོད་གནས་སྟངས་གཙོ་བོ་གྱུར་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལས་འགུལ། རྒྱལ་སྤྱིའི་གཞུང་དང་གྲོས་ཚོགས། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་བོད་དོན་རྒྱབ་སྐྱོར་དང་ཞུ་གཏུག་གི་ལས་འགུལ་སྤེལ་བ་ཁག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་དོན་ཁག་སོགས་གཞུང་འབྲེལ་གསར་འགྱུར་ཁྱོན་བསྡོམས་གྲངས་1935་དང་། བརྒྱུད་ལམ་གཞན་གྱི་གསར་འགྱུར་གྲངས་198་འདོན་སྤེལ་ཞུས་ཡོད། དེ་མ་ཟད་དབྱིན་ཡིག་དྲ་རྒྱ་tibet.net ལྟ་ཀློག་བྱེད་མཁན། Page visitors 6019423་ལྷག་བྱུང་ཡོད་པ་དང་། དྲ་རྒྱའི་ནང་གི་གནས་ཚུལ་ཁག་སོ་སོར་བལྟས་པ། Page views ས་ཡ་3208287་བྱུང་ཡོད། དེ་ཡང་རྒྱལ་ཁབ་ཁག་མང་པོ་ནས་ཀྱང་ལྟ་ཀློག་གནང་མཁན་ཡོད་པ། བརྒྱ་ཆ་གཞིར་བཟུང་མང་ཤོས་དེ་ཨ་རི་དང་རྒྱ་གར། ཐའེ་ཝན། དབྱིན་ཡུལ། ཁ་ན་ཌ། ལྷོ་ཀོ་རི་ཡ། རྒྱ་ནག། ཉི་ཧོང་བཅས་ནས་ཡིན། ཟླ་བ་གཉིས་རེའི་དབྱིན་ཡིག་དུས་དེབ་བོད་གནས་གསར་འཕྲིན། Tibetan Bulletin། དང་པོ། རྩིས་ལོ་ནང་ཟླ་བ་གཉིས་རེའི་དབྱིན་ཡིག་དུས་དེབ་བོད་གནས་གསར་འཕྲིན་འདོན་ཐེངས་དྲུག་དང་འདོན་ཐེངས་རེའི་དུས་དེབ་གྲངས་1550་འགྲེམས་སྤེལ་ཞུས་ཡོད། དུས་དེབ་དེའི་ནང་གནད་དོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་མཛད་འཕྲིན་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བཀའ་བློན་རྣམས་དང་ལས་ཁུངས་མ་ལག་དང་བཅས་པའི་མཛད་འཕྲིན་སྐོར་ཁྱབ་སྤེལ་ཞུ་བཞིན་ཡོད། གཉིས་པ། ཉིན་རེའི་བོད་ཕྱི་ནང་ཛ་དྲག་གནས་ཚུལ་དང་། བོད་མི་གནས་སྡོད་ཕྱི་རྒྱལ་དང་རྒྱ་བལ་འབྲུག་བཅས་ནས་གནས་ཚུལ་འདོན་སྤེལ་འོས་རིགས་དབྱིན་བསྒྱུར་ཞུ་སྒོ་ཞུས་ཏེ་གཞུང་འབྲེལ་དྲ་ལམ་ཐོག་འདོན་སྤེལ་ཞུ་བཞིན་ཡོད་ལ། བོད་དོན་དང་འབྲེལ་བའི་རྩོམ་ཡིག་དང་དྲ་རྒྱའི་ནང་འདོན་སྤེལ་ཞུ་བཞིན་ཡོད། གསུམ་པ། གྲོས་ཚོགས་ཚོགས་དུས་བཞི་པ་དང་ལྔ་པའི་ཐོག་སྤྱི་མོས་གཏན་འབེབས་བྱུང་བའི་གྲོས་ཆོད་ཁག་ཅིག་དབྱིན་ཡིག་ཞུ་སྒོ་ཚན་པས་དུས་ཐོག་དབྱིན་བསྒྱུར་ཞུས་ཡོད། རྒྱ་སྐད་བརྒྱུད་ལམ་ཚན་པ། ཕྱི་དྲིལ་བོད་ཀྱི་གསར་ཁང་གི་རྒྱ་སྐད་བརྒྱུད་ལམ་ཚན་པའི་ལས་འགན་གཙོ་བོ་ནི་གཞུང་འབྲེལ་རྒྱ་ཡིག་དྲ་བ་དང་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་མི་རིགས་ལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་གནད་དོན་ཐོག་བཟུང་བའི་སྲིད་བྱུས་དང་གལ་ཆེའི་ཡིག་ཆ། དེ་བཞིན་ཉིན་རེའི་གསར་འགྱུར། པར་རིས། བོད་དོན་སྐོར་གྱི་རྩོམ་ཡིག་འཚོལ་ཞིབ། བརྙན་པར། རྒྱ་སྐད་སོགས་ཐོག་བརྙན་འཕྲིན་རྒྱང་སྲིང་སོགས་དྲིལ་བསྒྲགས་བྱེད་བཞིན་ཡོད། བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས། བོད་ཀྱི་དྲ་གནས། ད་འདི་མིང་བྱང་འདི་ཀློག་མ་དགོས་པ་བྱས་འདི་འགྱུར་བ་ཕྱིན་ཚར་ཡོད་རེད། རྩིས་ལོའི་ནང་བོད་ཀྱི་དྲ་གནས་ཐོག་བརྒྱུད་འགོད་བྱས་པའི་གསར་འགྱུར་ཁག་754་དང་། མཁས་པ་ཁག་གིས་བོད་དོན་སྐོར་སྤེལ་བའི་ཆེད་རྩོམ་ཁག་29་དང་། པར་རིས་གྲངས་2801། བརྙན་པར་གྲངས་85དང་བརྒྱུད་ལམ་གཞན་གྱི་གསར་འགྱུར་གྲངས་62བཅས་ཁྱོན་བསྡོམས་3731བཀོད་ཡོད། གོང་གསལ་དུས་ཡུན་རིང་དྲ་གནས་འདི་ལྟ་ཀློག་བྱེད་མཁན་Page Views་གི་གྲངས་ས་ཡ་2་དང་701,000་ཙམ་བྱུང་འདུག་སྔ་ལོ་ལས་འབུམ་བཞི་དང་ཕྱེད་ཀ་ལྷག་འཕར་ཡོད། གཞུང་འབྲེལ་སྤྱི་ཚོགས་དྲ་ལམ་ཐོག་བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ། དང་པོ། བོད་ཀྱི་དྲ་བ་རུ་གོང་གསལ་ལོ་གཅིག་གི་དུས་ཡུན་ནང་གསར་འགྱུར་གྲངས་864དང་པར་རིས་གྲངས་3618། བརྙན་པར་གྲངས་92། རྩོམ་ཡིག་གྲངས་53བཅས་ཁྱོན་བསྡོམས་གསར་འགྱུར་དང་བརྙན་པར་སོགས་5627བཀོད་ཡོད། ལོ་འཁོར་འདིའི་ནང་ཁྱོན་བསྡོམས་ལྟ་ཀློག་བྱེད་མཁན་གྲངས་1019517་ཙམ་བྱུང་འདུག་ཊུའི་ཊར་དྲ་བ། གཉིས་པ། ཊུའི་ཊར་དྲ་བ་རུ་གསར་འགྱུར་གྲངས་913། འདྲ་པར་གྲངས་2323། བརྙན་པར་གྲངས་105། རྩོམ་ཡིག་གྲངས་57བཅས་ཁྱོན་བསྡོམས་གསར་འགྱུར་དང་འདྲ་པར་སོགས་3448་བཀོད་ཡོད། གོང་གསལ་དུས་ཡུན་ནང་ཁྱོན་བསྡོམས་ཆ་སྙོམས་ཁྱབ་ཚད་ས་ཡ་3754000་ཙམ་བྱུང་ཡོད། ད་ལྟའི་ཆར་རྗེས་འབྲང་པ་མི་གྲངས་41,060་ཙམ་བྱུང་ཡོད། ཙམ་ཡོད། གསུམ་པ། དེ་བཞིན་ཨིན་སི་ཊ་གྷ་རམ་དང་པར་རིས་གྲངས་2899་ཙམ་བཀོད་ཡོད་པ་དང་། བརྙན་ཐུང་གྲངས་92་བཀོད་ཡོད། ལོ་འཁོར་འདིའི་ནང་ཁྱོན་བསྡོམས་ཆ་སྙོམས་ཁྱབ་ཚད་5720་ཙམ་བྱུང་ཡོད། ད་ལྟའི་ཆར་རྗེས་འབྲང་པ་མི་གྲངས་700་ཙམ་ཡོད། བཞི་པ། རྒྱ་སྐད་བརྒྱུད་ལམ་ཚན་པའི་ཡུ་ཊུབ་ནང་བརྙན་པར་གྲངས་89་ཙམ་བཀོད་ཡོད་པ་དང་། ལོ་འཁོར་འདིའི་ནང་ཁྱོན་བསྡོམས་གཟིགས་མཁན་གྲངས་10,894་ཙམ་བྱུང་ཡོད། གཟའ་འཁོར་འདི་ཡི་བོད་ཅེས་པའི་རྒྱ་སྐད་བརྙན་འཕྲིན་རྒྱང་སྲིང་། ལོ་འདིའི་ནང་རྒྱ་སྐད་ཐོག་བརྙན་འཕྲིན་རྒྱང་སྲིང་ཐེངས་53་ཞུས་ཡོད་པ་དང་། ལེ་ཚན་འདིར་སྤྱི་ཚོགས་དྲ་ལམ་ཐོག་ཁྱབ་སྤེལ་ཞུས་ཡོད་པའི་ལོ་འཁོར་འདིའི་ནང་ཁྱོན་བསྡོམས་གཟིགས་མཁན་གྲངས་119,830་ཙམ་བྱུང་ཡོད། བོད་དོན་དང་འབྲེལ་བའི་དཔེ་དེབ་རྩོམ་སྒྱུར་པར་སྐྲུན། བོད་ནས་གསར་འཕྲིན། Tibetan Bulletin། རྒྱ་སྐད་བརྒྱུད་ལམ་ཚན་པ་ནས་རྩོམ་སྒྱུར་པར་སྐྲུན་བྱས་པའི་ཟླ་གཉིས་རེའི་གཞུང་འབྲེལ་རྒྱ་ཡིག་དུས་དེབ་བོད་ནས་གསར་འཕྲིན་ཞེས་པ་འདི་གོང་གསལ་དུས་ཡུན་ནང་དུས་དེབ་ཐེངས་དྲུག་དང་ཐེངས་རེར་དེབ་གྲངས་300་ཙམ་འདོན་སྤེལ་བྱས། དུས་དེབ་དེ་དག་ཨ་རི། ཐའེ་ཝན། རྒྱ་ནག་སྐམ་ས་དང་རྒྱ་རིགས་འབྲེལ་མཐུད་པ་གནས་ཡུལ་རྒྱལ་ཁབ་སོགས་ཀྱི་རྒྱལ་ཁབ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་12་ཙམ་ལ་འགྲེམས་སྤེལ་བྱས་ཡོད། གོང་འཁོད་དུས་ཡུན་ནང་དུས་དེབ་གྲངས་1760་ཙམ་འགྲེམས་སྤེལ་ཞུས་ཡོད། ཡིག་སྒྱུར། དང་པོ། ལོ་འཁོར་འདིའི་ནང་ཉིན་རེའི་བོད་ཕྱི་ནང་གི་ཛ་དྲག་གནས་ཚུལ་གཞུང་འབྲེལ་ཡིག་ཆ་ཁག་འདི་ག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཉིས་མཉམ་རྒྱ་ཡིག་ཏུ་ཕབ་སྒྱུར་ཞུ་བཞིན་ཡོད། གཞན་ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་སྒྲ་འཇུག་སྣེ་ཤན་རྒྱ་ཡིག་ཐོག་ཡོད་པའི་ཡིག་ཆ་རྣམས་འདི་ག་རྒྱ་སྐད་བརྒྱུད་ལམ་ཚན་པ་ནས་རྒྱ་སྒྱུར་དང་བརྙན་ཐུང་ཕྱོགས་སྒྲིག་སོགས་ཞབས་འདེགས་ཞུས་ཡོད། གཉིས་པ། གོང་ས་མཆོག་གི་གལ་ཆེའི་བཀའ་སློབ་དང་གསུང་འཕྲིན་ཁག་གི་བརྙན་ཐུང་མི་འདྲ་བ་གྲངས་55་ཙམ་རྒྱ་སྒྱུར་དང་ཕྱོགས་སྒྲིག་ཞུས་ཏེ་གཞུང་འབྲེལ་དྲ་བ་དང་སྤྱི་ཚོགས་དྲ་ལམ་ཐོག་འདོན་སྤེལ་ཞུས་ཡོད། གསུམ་པ། འདི་ག་རྒྱ་སྐད་བརྒྱུད་ལམ་ཚན་པའི་འགན་འཛིན་ནས་ཕྱི་ལོ་2022་ཟླ་བ་6་པའི་ཚེས་4་ཉིན་རྒྱ་ནག་དམངས་གཙོ་དོན་གཉེར་བ་དང་ཡུ་རོབ་རྒྱ་བོད་མཐུན་ཚོགས་ཀྱིས་སྐོང་ཚོགས་བྱས་པའི་6.4་དོན་རྐྱེན་ལོ་33་འཁོར་བའི་དྲ་ཐོག་རྗེས་དྲན་ཚོགས་འདུར་མཉམ་ཞུགས་བྱས་ཡོད། བཞི་པ། ཕྱི་ལོ་2022་ཟླ་བ་9་པའི་ཚེས་30་ཉིན་ཡུ་རོབ་ཏུ་བཙུགས་པའི་ཡུ་རོབ་ཀྱི་སྐད་གྲགས་དང་རྒྱ་ནག་དམངས་གཙོ་མཉམ་འབྲེལ་ལྷན་ཚོགས་ཀྱིས་གཙོ་གཉེར་བྱས་པའི་དྲ་ཐོག་ཚོགས་འདུའི་ནང་མཉམ་ཞུགས་དང་གཏམ་བཤད་བྱས་ཡོད། ལྔ་པ། ཕྱི་ལོ་2023་ཟླ་བ་3་པའི་ཚེས་8་ཉིན་རྒྱ་ནག་དམངས་གཙོ་དོན་གཉེར་བ་དང་ཡུ་རོབ་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་སྐོང་ཚོགས་བྱས་པའི་གསུམ་བཅུ་དུས་དྲན་ཐེངས་64་པ་དྲ་ཐོག་རྗེས་དྲན་ཚོགས་འདུར་མཉམ་ཞུགས་དང་གཏམ་བཤད་བྱས་ཡོད། དྲུག་པ། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་བརྒྱུད་རྒྱ་སྐད་བརྒྱུད་ལམ་ཚན་པའི་ལས་བྱེད་ཚེ་རིང་སྒྲོལ་མ་ལགས་ཕྱི་ལོ་2022་ཟླ་བ་12་ཚེས་29་ཉིན་ནས་ཕྱི་ལོ་2023་ཟླ་བ་3་པའི་ཚེས་3་བར་ཟླ་གྲངས་གཉིས་རིང་ཐའེ་ཝན་སན་ལི་བརྙན་འཕྲིན་ཁང་དང་ཐའེ་ཝན་དབུས་རླུང་འཕྲིན་ཁང་སོགས་གསར་འགྱུར་བརྒྱུད་ལམ་སྡེ་ཚན་ཁག་གི་ནང་གསར་འགྱུར་བྲིས་རྩོམ་དང་སྙན་སྒྲོན། དེ་བཞིན་རྒྱང་སྲིང་དང་འབྲེལ་བའི་གཞུང་འབྲེལ་ཟབ་སྦྱོང་ནང་མཉམ་ཞུགས་བྱས་ཡོད། གསར་འགོད་འབྲེལ་མཐུད། དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་སྐབས། གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་རྣམ་པ་ རྣམས་ལ་གསར་འགོད་ལག་ཁྱེར། Press Card། མཐུན་འགྱུར་ཞུས་ཡོད། གཉིས་པ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དུས་ཆེན་དང་དུས་དྲན། གལ་ཆེའི་ཚོགས་འདུ་དང་ཚོགས་ཆེན་སོགས་གོ་སྒྲིག་ཞུ་སྐབས་རྡ་ས་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་རྣམས་ལ་མགྲོན་བརྡ་གཏོང་རྒྱུ་མཐུན་འགྱུར་ཞུས་པ་དང་སྦྲགས། བོད་དོན་དང་འབྲེལ་བའི་གནས་ཚུལ་ཡང་ཚགས་ཤོག་དང་བརྙན་འཕྲིན་ཁག་ནང་སྤེལ་ཐུབ་པ་བྱུང་ཡོད། གསུམ་པ། གསར་འགོད་འབྲེལ་མཐུད་ཚན་པས་རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་ལས་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་གསར་འགོད་པ། གཞན་ཡང་གཞུང་དང་གཞུང་ཁོངས་མིན་པའི་འབྲེལ་ཡོད་རྣམས་ལ་བདུན་ཕྲག་རེར་བོད་དོན་དང་འབྲེལ་བའི་གལ་ཆེ་ཁག་ཕྱོགས་སྒྲིག་གིས་དྲ་ཐོག་བརྒྱུད་ཁྱབ་སྤེལ་ཞུས་ཡོད། བཞི་པ། གསར་འགོད་འབྲེལ་མཐུད་ཚན་པས་རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ། གློག་བརྙན་བཟོ་མཁན། རང་དབང་གསར་འགོད་པ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བཅས་དང་ལྷན་དུ་བཅར་འདྲིའམ་གླེང་མོལ་ཞུ་རྒྱུ་གོ་སྒྲིག་མཐུན་འགྱུར་ཞུས་ཡོད། ལྔ་པ། ཕྱི་ལོ་2023ཟླ་བ་3པའི་ཚེས་28ཉིན་ཕྱི་དྲིལ་གསར་འགོད་འབྲེལ་མཐུད་ཚན་པས་ལོ་ལྟར་བཞིན་འདི་ལོ་ཡང་རྡ་ས་ཁུལ་གྱི་གསར་འགྱུར་ལས་ཁང་25ལྷག་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་གསར་འགོད་པ་བཅས་ཁྱོན་མི་གྲངས་65ཙམ་ལ་རྡ་ས་རོ་ཡལ་གསོལ་མགྲོན་ཁང་དུ་གསོལ་སྟོན་རྒྱས་པ་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། དྲུག་པ། ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་བདུན་རེའི་ཧིན་སྐད་ཐོག་Tibet This Week་ལས་རིམ་གྱི་གནས་ཚུལ་ཁག་ཕྱོགས་སྒྲིག་དང་ཕབ་སྒྱུར། སྒྲོག་སྦྱང་བཅས་ཀྱི་ཆེད་དུ་མཐུན་འགྱུར་ཞུས་དང་ཞུ་མུས་ཡིན། འགྲེམས་སྟོན་དང་པོ། ཟླ་བ་5པའི་ཚེས་20ཉིན་མེག་གྷན་ཁྲོམ་རའི་དཀྱིལ་དུ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ནས་ཡུལ་སྐོར་སྤྲོ་འཆམ་པ་དང་མི་མང་རྣམས་ལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ཆགས་ཡུལ་དང་དེ་འབྲེལ་བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས། ཁོར་ཡུག་བཅས་ཀྱི་ངོ་སྤྲོད་ཞུ་ཐུབ་པ་བྱུང་ཡོད། གཉིས་པ། ཟླ་བ་6པ་ཚེས་20སྟེ་འཛམ་གླིང་སྐྱབས་བཅོལ་ཉིན་མོ་བོད་ཀྱི་འགྲེམས་སྟོན་ཁང་ནས་མེས་དབོན་དཔེ་སྟོན་སློབ་གྲྭ་ཉིན་གཅིག་རིང་བཙན་བྱོལ་ནང་དུ་འགྲུལ་བཞུད་བྱས་པའི་བརྗོད་གཞི་གོ་སྒྲིག་དང་། དངོས་བྱུང་གློག་བརྙན་ཞིག་གཟིགས་འབུལ་ཞུས་ཡོད་པའི་ནང་འཛིན་གྲྭ་4པ་ནས་10པ་བར་ཁྱོན་སློབ་ཕྲུག་200ལྷག་མཉམ་ཞུགས་གནང་ཡོད། གསུམ་པ། འགྲེམས་སྟོན་ཁང་ནང་ཟླ་རེའི་བོད་དོན་གཏམ་བཤད་ལས་རིམ་ལས་གཞི་ཁོངས་ཁྱོན་བསྡོམས་མཁས་པ་གྲངས་15མགྲོན་འབོད་དང་གཏམ་བཤད་གནང་ཐུབ་པ་བྱུང་ཡོད། བཞི་པ། འདི་ལོའི་རྒྱལ་སྤྱིའི་ཀོ་ནི་ཧྥ་བུད་མེད་རྐང་སྤོལ་འགྲན་བསྡུར་དེ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་སྒར་དུ་འཚོགས་སྐབས་འགྲེམས་སྟོན་ཁང་ནས་བོད་མིའི་ཉེ་རབས་ལོ་རྒྱུས་དང་གོང་ས་མཆོག་གི་མཛད་པ་འཕྲིན་ལས་སྐོར་པར་རིས་འགྲེམས་སྟོན་ཞུས་ཡོད། ལྔ་པ། ཕྱི་ལོ་2022ཟླ་བ་7པའི་ཚེས་4ནས་4དང་5ཉིན་རྡ་སྟེང་དང་རྡ་ཤོད་བོད་ཁྱིམ་སློབ་གྲྭའི་འཛིན་རིམ་2པ་ནས་12བར་གྱི་སློབ་ཕྲུག་རྣམས་ལ་པར་རིས་བརྒྱུད་སྐུ་ཡི་མཛད་འཕྲིན་མདོར་བསྡུས་ཤིག་འགྲེམས་སྟོན་ཞུས་པ་དང་སྦྲགས། སྐུ་ཡི་ཡང་སྲིད་རྩད་གཅོད་ཀྱི་སྐོར་གློག་བརྙན་ཐུང་ངུ་ཞིག་ཀྱང་སྟོན་ཐུབ་པ་བྱུང་ཡོད། དྲུག་པ། ཕྱི་ལོ་2022ཟླ་བ་9པའི་ཚེས་15ནས་24བར་ཉིན་གྲངས་10ཡི་རིང་ལ་དྭགས་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་འཕྲིན་སྙིང་བསྡུས་ཤིག་པར་རིས་བརྒྱུད་འགྲེམས་སྟོན་དང་། མགོན་པོ་གང་ཉིད་ཀྱི་ཡང་སྲིད་རྩད་གཅོད་ཀྱི་བརྒྱུད་རིམ་ཇི་ཡིན་བརྙན་ཐུང་ཞིག་གོ་སྒྲིག་ཞུས། བདུན་པ། ཟླ་བ་9པ་ཚེས་21ཉིན་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་ནས་དྲ་རྒྱ་བརྒྱུད་Oslo Federation of International Human Rights Museum་ཚོགས་འདུར་མཉམ་ཞུགས་ཞུས། བརྒྱད་པ། ཕྱི་ལོ་2022ཟླ་བ་12ཚེས་7ནས་15ཟླ་བ་ཞེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་དབུ་འཛུགས་ཀྱིས་བོད་ཀྱི་དགོན་སྡེ་ཁག་ལ་དྲ་ཐོག་གནས་མཇལ་Virtual Pilgrimage་གི་ལས་གཞི་དབུ་འཛུགས་གནང་ཡོད་ལ། ད་ལྟའི་ཆར་ཧི་མ་ཅལ་མངའ་སྡེའི་ནང་ཡོད་པའི་དགོན་པ་ཁག་12ལ་དྲ་ཐོག་གནས་མཇལ་གྱི་ལས་གཞི་འགྲོ་མུས་ཡིན། དགུ་པ། སྤྱི་ཟླ་12ཚེས་24དང་25ཉིན་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱ་གར་སློབ་གྲྭ་Adhunik Public School Sidhbari དང་Scholars International School Kangra གཉིས་ལ་འཕགས་བོད་འབྲེལ་བ་དང་བཙན་བྱོལ་དུ་འགྲུལ་བཞུད་ཅེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་ཞུས། 10པ། ཕྱི་ལོ་2022ཟླ་བ་12ཚེས་26ནས་ཕྱི་ལོ་2023ཟླ་བ་དང་པོ་ཚེས་4བར་ཉིན་གྲངས་10ཡི་རིང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་སྐུ་ཡི་ཡང་སྲིད་འགུལ་རིས་གློག་བརྙན། བོད་ཀྱི་ཆོས་དང་རིག་གཞུང་སྐོར་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས། 11སྤྱི་ཟླ་10པའི་ཚེས་27ཉིན་བོད་ཀྱི་འབྲོག་པ་དང་གནའ་རྫས་མཐུན་འགྱུར་བ་དང་ལྷན་གླེང་མོལ་བྱས་པའི་སྐོར་དུས་ཐུང་འགྲེམས་སྟོན་ཞིག་གོ་སྒྲིག་ཞུས། སྐབས་དེར་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ང་ཚོ་འབྲོག་པའི་འཚོ་བ་ཞེས་པའི་བརྗོད་གཞིའི་ཐོག་འཁྲབ་སྟོན་ཞུས་ཡོད། 12སྤྱི་ཟླ་3པའི་ཚེས་13ཉིན་རྩ་ཆེའི་ལམ་བུ་བོད་དོན་དམ་གྱི་བདེ་སྐྱིད་འཚོ་བ་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་ལ། སྐབས་དེར་སྐུ་མགྲོན་དུ་མེག་སི་ཀོ་གྲོས་ཚོགས་འཐུས་མིའི་ཚོགས་ཆུང་གི་གོ་སྒྲིག་སྐུ་ཞབས་སལ་ཝེ་ཏོ་ཁེ་རོ་ཁར་བེ་ར་མཉམ་ཞུགས་གནང་ཡོད། 13ཕྱི་ལོ་2023ཟླ་3པའི་ཚེས་10ཉིན་ཀུ་ལུ་ཁུལ་དུ་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱེད་པ་ཞེས་པའི་བརྗོད་གཞིའི་ཐོག་འགྲེམས་སྟོན་ཞུས། 14ཕྱི་ལོ་2023ཟླ་3པའི་ཚེས་27ཉིན་སིར་མོར་རྫོང་ནང་བོད་དོན་དང་འབྲེལ་བའི་བརྗོད་གཞི་གཉིས་ཀྱི་ཐོག་པར་རིས་ལམ་ནས་འགྲེམས་སྟོན་ཞུས་ཡོད། 15ཕྱི་ལོ་2023ཟླ་2པའི་ཚེས་27ཉིན་ཧྥི་ནིཤ་བོད་ཀྱི་ རིག་གཞུང་ཚོགས་པའི་གོ་སྒྲིག་འོག་འགྲེམས་སྟོན་འགན་འཛིན་ནས་དྲ་ཐོག་བརྒྱུད་ལས་རིམ་དང་མཉམ་ཞུགས་བྱས་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཏོག་ཙམ་ཞུ་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།